ཡ་ཤོང་ནི་མོ་ཚང་མ་ག་ལ་རྒྱུ་ཁུར་གྱི་འཇོག་དོ། སྐྱེས་པ་ཕ་བཟང་པོ་ཚོ། དོ་ཁུར་མེད་ཚེ་ཚང་མ་གི་དོ་ཁུར་གྱི་འཇོག་ཨ་ཤེས་མི་རྣམ་པ། ཁུར་པོ་ཧྲི་རྒྱུ་ཡོད་ན་འདྲ། སི་རིན་ཧྥི་རྒྱུ་ཡོད་ན་འདྲ། རི་ཆེ་ཆུང་ཡོད་ན་འདྲ། བོད་མི་མང་ལོ་ཚོ། ཚང་མ་ག་ལེ་གི་རྡོག་རྩ་གཅིག་སྒྲིལ་གྱི་བཟོ་རོགས་བྱེད་ཨ་ཤ་ཉེ་དགའ་གི་ཚོ། ཁྲིམས་ཕ་རྟེན་འབྲེལ་ཡག་མོ་དེ་འདྲ་བཙལ་དགོས་དུས། ཁ་རུ་ཁྲིམས་ཕ་བསྡུ་ཅོག་ཅི་སྡུག་གང་སྡུག་ཅི་ངན་གང་ངན་བཙལ་བསྡད་མི་ནང་ལ་ཅི་འདྲ་རྒྱ་ཤོག་བཟོ་མི་ཡོད་སྐ་ངས་ཉི་མ་ཨ་ལོ་ཚོ་གནས་མི་ཟེར་ཡིན་གོ། སྐབས་ནས་ཡང་ནང་ལ་བསྟན་རིས་མིན་པ་བཟོ་དགོས་སྐ་ཅི་འདྲ་རྒྱ་ཤོག་བཟོ་མི་ཡོད་སྐ། ངས་འདི་ཁུར་ཆེ་སེ་ཆེ་མི་བོད་ལ་ཆེ་ཆུ་ཡོད་མི་གི་ཁྲིམས་ཕ་ཡིན། བོད་ཉི་མ་ཨ་ལོ་ཚོ་ཡིན་ཡོང་གི་ར་བ་དགོས་ཡིན། ཨོ། ཆེ་སེ་ཆེ་མི་གི་ཁུར་རྟེན་འབྲེལ་ཡག་མོ་ཡིན། ཆེ་ཆུ་བཟང་པོ་ཡོད། ནང་དོན་ཡག་པོ་ཡོད་ངས། ངའི་ཁྲིམས་ཕ་འདི་ལ་ཉི་མ་ཨ་ལོ་ཚོ་ཡོད། ཉི་མ་དོ་དགོང་མེད་ནི་མི་ཚེ་ཤ་ཉེ་དགའ་དགའ་ཚོ་ཤི་ཡང་། སྐྱེས་པ་ཕ་བཟང་པོ་ཚོ་བོད་ཉི་མ་ཨ་ལོ་ཚོ། ད་སྐར་མ་བཞི་མི་ཚོ་མ་གི་བླ་མ་མཁྱེན་བླ་མ་མཁྱེན་བླ་མ་མཁྱེན། མ་རེད་མ་རེད་དེ་ཚོ་དེ། བླ་མ་མཁྱེན་བླ་མ་མཁྱེན་ཡ་ད། དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ་དངོས་གྲུབ་ཀུན་འདུས་བདེ་བ་ཆེན་པོ་ཞིག་བར་ཆད་ཀུན་སེལ་བདུད་འདུལ་གྲུབ་པའི་གསོལ་བ་འདེབས་སོ་ཞིང་། ཕྱི་ནང་གསང་བའི་བར་ཆད་ཞི་བ་བསམ་པ་ལྷུན་གྱིས་འགྲུབ་པར་ཞིག་ཨང་ཧོང་བ་ཙང་གར་པའི་ངོ་ཚ་ཚང་མ་ག་རེ་གི་མཉམ་དུ་སུ་ཁྱོད་རྒྱུ་བ་ཤེས་མི་རྣམ་པ་བོད་ཉི་མ་ཨ་ལོ་ཚོ་ཉི་མ་དོ་དགོང་། ཤུགས་རྒྱབ། ཤེས་མི་རྣམ་པ། ད་མི་མགོ་སྟོང་ཕྲག་ཡི་གྲོགས་ཚ་ཅིག་གི་ད་བོད་ཉི་མ་ཨ་ལོ་ཚོ་ད་ས་བཅག་ན་དེ་གི་བཅག་གི་ཚེ་ན་ད་བ་དེ་རེད། ད་ཤ་ཚི་མི་5000་6000་ཡོད་མེད་ཅི་ཡོད་མ། ཡོད་ན་ནི་ལུག་དགའ་དེ་མེད་ན་ད་ཤེས་མ་གཙོ་བོ་ས་བཅག་མཁན་རེད། ས་མ་བཅག་ན་ཁྱོད་མི་མགོ་ཁྲི་གཅིག་ཡོད་ན་བོད་ཉི་མ་ཨ་ལོ་ཚོ་ཕངས་འདྲི་རེད། སྐད་ཆ་བདེན་པ་ཡིན། ཁྲིམས་ཕ་ད་དེ་འདྲའི་རེད་ཤེས་མི་རྣམ་པ། གཡང་གི་ར་བ་དགོས་རྒྱུ། དེའི་ནང་ནས་ཨང་དང་པོ་བིད་དེ་ང་ལ་ཐོབ་ལེ་རེད་ད། ང་ཅིག་ཁེ་ན། དགའ་སྒྲོན་ཚང་གི་ད་ལོ་2026གི་ནང་ལ་བིད་ཨང་དང་པོ་ཁྲིད་ཡོང་གི་བིད་དེ་ང་གི་ཡིན། ཉི་མ་ཨ་ལོ་ཚང་ཡིན་ངས་དེ་མི་ཚེ་ལ་ཚེ་བོ་བཟོ་འགྲོ་ལེ་རེད། ཨོ་ཡ། ཚང་མ་ག་ལེ་མཉམ་དུ་ཤུགས་རྒྱག་རེ་བ་ཤེས་མི་རྣམ་པ་ད་སྐར་མ་གཉིས་མི་ཚེ་མི་དགོས། བླ་མ་དཀོན་མཆོག་མཁྱེན་བླ་མ་དཀོན་མཆོག་མཁྱེན། བླ་མ་དཀོན་མཆོག་མཁྱེན། དོ་དགོང་གི་ཁྲིམས་ཕ་དེ་ཡིན་གཅིག་མིན་གཉིས་ཁེ་གི་འདུག་བོད་ཉི་མ་ཨ་ལོ་ཚོ། ཚང་མ་མཉམ་དུ་ས་བཅར་བ་ཤེས་མི་རྣམ་པ་བོད་ཁ་ཧྲི་བཟོ་འགོ་བཙུགས་བཟོ་ཚར་དུས་རེད་ལེ། ད་བོད་ཉི་མ་ཨ་ལོ་ཚོ་ད་ང་ཞའོ་ཤིན་ཤིན་སྐྱིད་མི་ཚེ་མེད་འདི་ཕན་ནས་ཀྱི་ཐོས་མ་སོང་ལེ་སོང་ནོ་མ་ཚ་མ་གཏོང་ཨ། ཁོ་ཞའོ་ཤིན་ཤིན་སྟེང་མི་ཚེ་མེད་ན་བི་ཆབ་པ་རྒྱལ་ཆབ་པ་འབའ་ལེ་རེད་ལྟ་བ་ཤེས་མི་རྣམ་པ། དེ་ནི་ལས་གཞི་ཆེ་ཡ་ཐང་ཆེ་ནུས་ཤུགས་ཆེན་པོ་སྤྲོ་མོ་བཙལ་ཡོད་རེད། དོ་ཁུར་མེད་ཚེ་གི་དོ་ཁུར་རྒྱལ་བ་ཤེས་མི་རྣམ་པ། རིན་ཆེན་ཝང་ཧྲ་ཚོ་རིན་ཆེན་ཝང་ཧྲ་ཚོ་བྱུང་དུ་མ་རིན་ཆེན་ཝང་ཧྲ་ཚོ། རིན་ཆེན་ཝང་ཧྲ་ཚོ། སྐར་མ་གཅིག་གཉིས་ཀྱི་མི་ཚོ་བོད་ཉི་མ་ཨ་ལོ་ཚོ་མང་གི་ད། ད་རེད་ཁོ་རེད། ཤ་ཉེ། དེ་སྦོང་སྡོད་ཀྱི་དེ་ཅིག་སྦོང་རོགས་དང་། ཆོས་ཤིག་ཏུ་ན་ཨང་ག་ད་ལྟ་གཉིས་པ་གྲོང་མོ་ཟེར་བ་རེད་འབའ་གི་རེད་ད། ཉི་མ་ཨ་ལོ་ཚོ་ད་སྐར་མ་གཅིག་མི་ཚོ་མང་གི་སྐར་མ་གཅིག་མི་ཚོ་མང་གི་ཤི་མི་ནང་པ། བྱིས་པ་ཕོ་གྲོགས་སྡོད་ཀྱི་ཅི་ཡོད་ལ་མ་རེད་ད་ཁུར་གཡང་གི་ར་བ་དགོས་ཤི་གཡང་གི་ར་བ་དགོས་གི། བོད་ཁ་བ་གངས་ཅན་ལྗོངས་མཐོ་སྒང་གི་ས་ཆ་འདི་ནང་ལ་གཡང་གི་ར་བ་དགོས་གི་ཚོང་ནི། གཡང་གི་ར་བ་དགོས་གི་འཚོ་བ་འདི། མི་ལོ་བརྒྱ་ཕྲག་ནས་སྟོང་ཕྲག་ལ་དེ་ནས་གྲུབ་འབྲས་གཡུ་ལྟར་ཟབ་པ་དང་བརྟན་པོ་ཡོང་བའི་བཀྲ་ཤིས་ཀྱི་ནམ་མཁའ་སྨོན་ལམ་གྱི་ས་གཞི། རྟེན་འབྲེལ་ཡག་པོ་ཡོད་ཨ་ཤ་ཉེ་ཚོ་བོད་ཉི་མ་ཨ་ལོ་ཚང་ཡོད། མི་མགོ་1200་གི་ད་བོད་ཉི་མ་ཨ་ལོ་ཚོ་ད་ཁེ་ན་འདི་ཁེ་རེད་ཕོང་ན་འདི་ཕོང་རེད་དེ། དགའ་སྡུག་མ་ཚ་མེད། ཁྱེད་རྣམ་པ་གི་ལྷོད་ལྷོད་བཟོ་བསྡད་རོགས་བྱེད་ཨ། སེམས་ཚ་བའི་ཚ་བའི་མ་ཚ་བཟང་མ་གོ་བོད་ཉི་མ་ཨ་ལོ་ཚོ་ཁུར། ཞའོ་ཤིན་ཤིན་རེ་རེ་མ་ཚ་རྒྱལ་གྱི་མེད་ན་མཉམ་པའི་ས་བཅུ་ཧ་ཤ་ཉེ་དགའ་དགའ་ཚོ་ཉི་མ་དོ་དགོང་། ལེ་ཅོ་རུ་ལྷམ་བུ་དེ་ཅི་ཡིན་ལེ་ཅོ་རུ་ལྷམ་བུ་དེ་ཅི་བོད་ཉི་མ་ཨ་ལོ་ཚོ། ཁྲ་མོ་ལེན་ལ་ཤི་ཆ་ཡིན་མ་གཏོགས་གི་ཨ་ཁུ་ཅོ་རུ་ལ་དགེ་ཆ་མེད་རེད་ལེ། ཉི་མ་དོ་དགོང་། ཉི་མ་ཨ་ལོ་ཚོ་ཁུར་སྐར་མདའ་ནང་ཁ་བྱེད་དུ་གི་ཟེ་སྐར་མདའ་ནང་ཁ་བྱེད་དུ་གི་ཟེ་ཡིན་ཨ། ཕི་ཁེ་རེད་གི་ལྟ་ཞིང་ཕི་ཁེ་རེད་ཨ་ཤ་ཉེ་དགའ་དགའ། ལྟ་ཞིང་ཕི་ཁེ་རེད་ཨ། དགའ་སྒྲོན་ངེད་གཉིས་ལྟ་ཞིང་ཕི་ཁེ་རེད་ཨ། བོད་ཉི་མ་ཨ་ལོ་ཚོང་རེད་ལྟ་ཞིང་ཕི་ཁེ། ཨོ་ཡ་ཁོ་རེ། དེ་འདྲའི་ར་ཤི་དུ་ད་སྐྱིད་པ་ཕ་བཟང་པོ། ཧོ་ཧྲོས་ཡ་ཟེར་བཀའ་དྲིན་ཆེ་བཀའ་དྲིན་ཆེ། དར་གི་ད་ཆུ་ཚོད་10་པ་རེད་དེ་ཤི་མི་རྣམ་པ། ད་ངས་ཁྲེལ་ཡོད་ལ་ཡིན་གོ། གོ་བ་ལེན་དེ་ལ་ཤི་མི་རྣམ་པ། བོད་ཉི་མ་ཨ་ལོ་ཚོ་ཕངས་ཀྱི་མ་གོ་སྐྱིད་པ་ཕ་བཟང་པོ་ཚོ་ཁྲེལ་ཡོད་ལ་ཡིན་གོ། ཉི་མ་ཨ་ལོ་ཚོ་ངའི་བུ་དེ། བླ་མ་ཡི་དམ་དཀོན་མཆོག་གསུམ་ལ་ཤ་ཚ་ཆེ་བླ་མ་ལ་སོང་། ཡ་ཡེ། ཅི་རེད་འདོད་སྐུ་གི་ཁ་འཆང་སྣ་འཆང་ར་ཅི་ཕོག་འདོད་སྐུ། ཨོ། ཁ་འཆང་སྣ་འཆང་ར་ཅི་ཕོག་དུ་ཡོད་སི་ཀོ། ད་ཆམ་པ་ཕོག་དུ། མགོ་བཙོས་རེད་ཀྱི་ད་ཐེངས་མ་སུ་བརྗེད་རྒྱུ་རེད། རེད་ཨ། ང་ཅི་ཆུ་ཁ་བཙལ་དུ་རྟ་ཁ་ཅི་འཐེན་དུ་རྒྱུ། ཆུ་ཁ་མ་ནི་ཚ་འདན་ཤི་མ་ཞིག་ཅི་ཡོད་ལ་མ། བོད་ཉི་མ་ཨ་ལོ་ཚོ་དགེ་དུ་ཁ་ལ་ཉི་ལྡོག་ཁེར་མ་རེད་འོང་རུ་རྫས་རུ་པ་རྒྱལ་རུ་རྫས་མེད། རེད་རེད་རེད། ཁུ་རུ་ཀི་ལིན་འགྲོ་ལོང་འགྲོ་ཅི་ཡོད་ན་དེ་ཡིན། རེད་རེད་ཨ། གཡང་གི་ར་བ་སྒོ་གི་ལ་ཁུ་རུ་དགའ་ཞེན་གཏོང་མཁན་ཡིན་མོ་མི་ག་ཚད་ཡོད་ན་ད་ཉི་མ་དོ་དགོང་། ཉི་མ་དོ་དགོང་ས་ཆུ་ཤ་ཉེ་དགའ་དགའ་ཚོ་གཡང་གི་ར་བ་སྒོ་གི་ལ་སྒོ་དགའ་ཞེན་གཏོང་མཁན་ཡིན་མོ་སུ་ཡོད་ན། ཡ། ཐེངས་མ་སང་རྗེས་ལ་རེད་གསར་འགྱུར་ལན་ཧྲི་དགའ་སྒྲོན། ཐེངས་མ་སང་རྒྱ་གཉིས་ས་ཁེ་ན་དེ་ཁེ་ལ་ར། ངས་ད་དེ་རེད་དེ་རེད་འགོ་བཙུགས། ཡ། དེ་ནས། ད་བོད་ཉི་མ་ཨ་ལོ་ཚོ། ཡ་ཤ་ཉེ་གི་བདེ་འགྲོ་སྲིད་ང་གེ་དོ་དོ་ཇོ་བོ་ལ་ཞི་སི་སུ་མ་ནི་ཤི་མ་ནང་པ་ཁ་དྲོ། ཉི་མ་ཨ་ལོ་ཚོ་ད་སྐར་མདའ་ནང་ཁ་ཆེ་དུ་གི་ཟི་སྐར་མདའ་ནང་ཁ་ཆེ་དུ་གི་ཟི་སྐྱིད་པ་ཕ་བཟང་པོ། དགའ་ཞེན་ཡ་ས་ཆེ་ལོ་ཨང་དང་པོ་ཕ་བཟང་པོ་སྐྱིད་སང་བདེ་འགྲོ་གཅིག་གི་ཁུར་ལིན་འགྲོ་ལང་འགྲོ་རྒྱུ་ལས་ཡོད་གོ། ཨང་དང་པོ། རྗེ་བཙུན་སྒྲོལ་མ་མགོ་ཡར་བགྲད་ཡོང་དུས་ནི་ཁུ་རུ་སྐྱིད་སང་བདེ་འགྲོ་གཅིག་གི་ཤེས་མེད་ཅིག་བདག་དེ། ཤེས་མི་རྣམ་པ་ཚང་མ་ས་བཅུ། ཉི་མ་ཨ་ལོ་ཚོ་ཕོངས་ཀྱི་མ་གོ་ཐེངས་མ་དང་པོ་དེ་ཁས་ཆེ་ཤོས་དེ་ཤ་ཉེ་དགའ་དགའ་ཚོ་དེ་ནི་ཁུ་ཆུ་བའི་ཤི་བདུད་མོ་ཐ་མ་རེད་འོ། ཉི་མ་དོ་དགོང་ས་སྐྱ་གི་མེད་ནི་མ་ཚོ་ཅུ་ག་ཤེས་མི་རྣམ་པ། རྒྱབ། ཉི་མ་ཨ་ལོ་ཚོ། གང་ཤེས་ཀྱང་གི། ཚང་མ་གི་མཉམ་དུ་གང་ཤེས་མི་འདུག་ཚུལ་ཁྲིམས་ཀྱི་ཤེས་ཤེས། ཕོ་ལྷ་དགྲ་ལྷ་སོགས་ཀྱི་སྐོར་ཕོ་ལྷ་དགྲ་ལྷ་སོགས། སྐྱིད་པ་ཕ་བཟང་པོ་ཚོ་ཕོངས་མ་ཆ་ཨ། སི་རིན་ཧྥི་རྒྱུད་དུ་བའོ་ཧྲི་རྒྱུད་ཡིན་ན་ད་ལྟ་བཅའ་ཁྲིམས་ཁ་ལ་ས་སྐྱ་རུ་བ་ཤ་ཉེ་དགའ་དགའ་ཚོ། ཡ་མི་གྲངས་2000་ཁ་ལ་ཡར་ཕོངས་དུ་མི་གྲངས་2000་ཁ་ལ་ཡར་ཕོངས་དུ་ཤེས་མི་རྣམ་པ། དོ་ཁུར་མེ་ཚེ་གི་བང་ཉིན་བང་ཨ་བང་ས་ཐང་ཆེ་དགའ་ལས་ངས་རེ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 ་ནས་ཧྥན་སི་དགོས་མི་ཐང་ཆེ་ཧྥན་སི་ལ་བ་ཤ་ཉེ་དགའ་དགའ་ཚོ་བོད་ཉི་མ་ཨ་ལོ་ཚོ་ལ་བ། ཤི་པ་ཕོ་ཟེར་གྱི་དུ་འཛི་གི་ང་ཕི་ཀོ་ཤི་དུ་འཛི་གི་ང་ཚུ་ཀོ་ཤི་གི་རེད་བཟང་པོ་བཟང་ལན་ཧ་གོ། ང་ལ་དེ་མེད་ཇི་ཟིག་ཁྱེད་རྣམ་པ་དྲིན་ལན་ཅི་འཕྲོད་མ་དུ་ཁྱེད་རྣམ་པ་དྲ་ཐོག་ནས་འགྲོ་སྡོད་དུ་ངས་ཧྥན་སི་ཁོ་དུ་དྲན་ན་ཧྥན་སི་ངས་ཤེས་མི་རྣམ་པ་ཐང་ཆེ་གི་རྐང་འགྲོ་བརྗེ་རེས་རྫོགས་དུ་ལང་ཚང་ལང་ཚང་རེད་ཨ་ཤེས་མི་རྣམ་པ་ཉི་མ་ཨ་ལོ་ཚང་རེད། བང་ཡིན་བང་བང་ས་ཐང་ཆེ་ག་ལ་ངས་བང་ར་བྲིས་ནས་ཉི་མ་ཨ་ལོ་ཚང་ལ་འོང་བ་ཡ། ཡ་མི་རེ་རེ་གི་ཞའོ་ཤིན་ཆི་རེ་རེ་ས་ཅེ་ཧྭ་ཤ་ཉེ་དགའ་དགའ་ཚོ་མི་རེ་རེ་གི་ཞའོ་ཤིན་ཆི་རེ་རེ། ལིའང་གི་མོ་ཅེ་ཅ་ཡོ། ཤེས་མི་ཉེ་ཤེས་མི་ཉེ་ཞའོ་ཤིན་ཆི་ཅི་རེ་ཚ་ཉེ་ཚ་སུན་ཆི་ཚ་མཉམ་པའི་ཏ་ཁྱོ་རེ་ཤ་ཉེ་དགའ་དགའ་ཚོ། ཤེས་མི་རེ་རེ་ཤེས་མི་རེ་རེ། ཞའོ་ཤིན་ཆི་ཉེ་ཚ་སུན་ཆི་ཚ་མཉམ་པའི་ཏ་ཁྱོ་ར། ཨོ་བོ། ཞའོ་ཤིན་ཆི་ཉེ་ཚ་སོང་། ཕོ་ལྷ་དགྲ་ལྷ་སོགས་ཁོ་ད་བོད་ཉི་མ་ཨ་ལོ་ཚོ་ང་ཁེ་སང་གི། ད་འདྲ་གི་བཅའ་ཁྲིམས་འཇུག་པ་གྲོགས་མོ་ཁོ་དེ་ཕ་ཟུག་པ། ཡང་། རེད་ཐིག་གོ་གང་ཤེས་བཤམས་པ། ཤེས་ཤེས་བཤམས་པ་བཤམས་པ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཚེ་བསོད་ནམས་ཡོད་འགྲོ་གི་རྒྱུ། ད་ནི་ད་དོ་ར་འདུས་སུ་ཡོད་གོ་སུ་གི་སྤྲོ་ཁྲི་ཤེས་ཤེས་སུ་གི་རྒྱ་ཤོག་ཤེས་ཤེས། ཧ་གོ་དུ་ད་ཨ་བཀའ་དྲིན་ཆེ་ཨ་བོད་ཉི་མ་ཨ་ལོ་ཚོ་བཀའ་དྲིན་ཆེ། ད་ཞའོ་ཤིན་ཤིན་སྐྱིད་མི་ཚུ་མ་རྒྱ་ན་ཧ་ལས་པ་གི་བཀའ་དྲིན་ཆེན་པོ་ཡོད་ཨ་དོ་དགོང་། ཕེ་ནེ་སྤྲང་མོ་ཡོད་ཨ་ཕེ་ནེ་སྤྲང་མོ་གང་ཤེས་ཨ་མོ་འདི་བསྟན་མ་ཀི་ཤེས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 ། མཉམ་གཅིག་ཏུ་མཉམ་གཅིག་ཏུ་ཤོད་རྒྱུ་ཨ་ཤ་ཉེ་དགའ་དགའ་ཚོ་བཅའ་ཁྲིམས་དགེ་ལ། པའོ་ཧྲི་ཇི་སི་རིན་ཧྥི་ཇི་རི་ཆི་ཆུ་ཤེན་ཙེ་པུ་ཡོང་ཧྲང་། ཤེན་ཙེ་པུ་ཡོང་ཧྲང་ཤོད་འདི་མོ་ཤེན་ཙེ་པུ་ཡོང་ཧྲང་། གང་ཤེས་ད་གི་སོང་ལེ་འདི་ཁྲི་མོ་འདུག་འདུག་སྟོན་གོ་ཨ། ད་ལྟ་མ་རྒྱལ་ད་ལྟ་མ་རྒྱལ་ཤ་ཉེ་དགའ་དགའ་ཚོ་བོད་ཉི་མ་ཨ་ལོ་ཚོ་བཅའ་ཁྲིམས་གི་དགེ་ལ་ཁོ་སྐར་མདའ་ནང་ཁ་ཆེ་དུ་གི་ཟིག་ཏག་གི་རེའོ། ཕོ་ལྷ་དགྲ་ལྷ་སོགས་སི་རི་ཁོ་རེ། གང་ཤེས་ཅང་ཡོང་གི་སོང་ལེ་འདི་པའོ་ཧྲི་ཇི། ད་ལྟ་མ་རྒྱལ་ད་ལྟ་མ་རྒྱལ་ཅང་ཡོང་གི། བཅའ་ཁྲིམས་གི་དེ་ན་ཕ་བཟང་པོ་དེ་པའོ་ཧྲི་ཇི་དེ་སྐྱིད་གཏོང་ཡོད་ན་བོད་ཉི་མ་ཨ་ལོ་ཚོ། སྐྱོན་མ་རེད་གོ་ཤེས་མི་རྣམ་པ་མཉམ་དུ་ཤོད་རྒྱུ་ཨ་བཅའ་ཁྲིམས་གི་ལ། ཕོ་ལྷ་དགྲ་ལྷ་སོགས་རེད་གང་ཤེས་མི་འདུག་ཚུལ་ཁྲིམས་ཀྱི་དེང་ཤ་འོ་ཆོ་ད་ཝང་ལ་ཡི་ཤོ་བང་ཡིན་བང་ཡི་གི་ཡི་གི་དུ་ཤི་ཡོ་ཧྥན་སི་དུ་ཉི་མི་བུ་ཡོ་ཙོ་འོ་དུ་ཙོ་ཙེ་འོ་དུ་གྲུ་པོ་ལི་མེ་ས་ཨ་ཡི་ད་རྒྱབ། ཉི་མ་ཨ་ལོ་ཚོ་རྒྱབ་ད་ཀོན་ཇེ་རེད་ཁ་ཉི་དགའ་དགའ་ཚོ་ཀོན་ཇེ་རེད་འདི་ཁ་ལ་བཅའ་ཁྲིམས་ཁ་ལ་རྒྱབ་བཅའ་ཁྲིམས་ཁ་ལ་རྒྱབ། པའོ་ཧྲི་ཇི་སི་ནི་ཧྥི་ཇི་རི་ཆི་ཆུ་ཏ་དུ་ཞའོ་དུ་ཀྲོང་དུ་ཡའོ་ཧྲི་མ་ཧྲ་ཧྲི་མ་ཤོང་དུ་མ། སྐྱིད་པ་ཕ་བཟང་པོ་ཚོ་ད་ཡིན་ཤ་ཉེ་དགའ་དགའ་ཚོ་5000་ཁ་ལ་བོད་ཉི་མ་ཨ་ལོ་ཚོ་འགྲོ་ཚར་ཏེ་ཕ་ན་5000་ཁ་ལ་འགྲོ་ཚར་ཏེ་རྒྱབ་ཤི་མི་རྣམ་པ། གཡང་གི་ར་བ་དགོས་གི་གཡང་གི་ར་བ་དགོས་གི་ཁོ་རེ་དུས་ནང་ཡོང་གཡང་གི་ར་བ་དགོས་གི་ད་བོད་ཉི་མ་ཨ་ལོ་ཚོ་ད་གི་དེ་སུ་རེད་ད་ནང་འགྲོ་ཕུ་དེ་མི་དེ། གང་ཤེས་ད་གི། གང་ཤེས་མོ་དེ་ཅང་གི། ད་རྒྱབ་ཤི་མི་རྣམ་པ་བཅའ་ཁྲིམས་གི་ལ་བོད་ཉི་མ་ཨ་ལོ་ཚོ་རྒྱབ། ཁྱོད་ཕོ་ལྷ་རི་རྒྱོ་གི་རྩེ་ལ་སོང་འགྲོ་ཁྱོད་ཕོ་ལྷ་རི་རྒྱོ་གི་རྩེ་ལ་ག་རེ། ཉི་མ་ཨ་ལོ་ཚོ། ཕོ་ལྷ་རི་རྒྱོ་གི་རྩེ་ལ་སོང་འགྲོ་ག་ཤ་ཉེ་དགའ་དགའ་ཁྱོད་བོད་ཉི་མ་ཨ་ལོ་ཚོ་གཡང་གི་ར་བ་དགོས་གི་གི། དུས་ནང་ཡང་ཁྱོད་ལ་ཁ་སེ་དུ་ཁྲོད་ཟླ་གོས་དུ་ཁྲོད་ཤི་མོ་དགའ་མོ་མི་ཚེ་ལ་བདུད་མོ་མ་ཐག་གོ་ད། བཟའ་སོང་ཆང་ཐོ་ཡོང་བ་གོ་གཉིད་ལ་ན་ཚ་མང་ཤུགས་ལ་གོ་ཀ་མང་བསམ་པ་བཟང་པོ་ལ་བར་ཆད་མང་སྐྱོ་སང་དཀར་པོ་ཐང་ཆེན་ཆོས་རྒྱུན་དུ་འགྲུབ་པ་ཤོག་ཤ་ཉེ་དགའ་དགའ་ཚོ་7000་ཁ་ལ་ཟླ་བྱུང་ངེད་ཚོ་ཁྲི་གཅིག་རིང་གི་བོད་ཉི་མ་ཨ་ལོ་ཚོ་ཆད་པ་གྲོགས་མོ་མི་འགོ་ནང་འདྲི་ཁེར་མོ་ཟླ་འོ་ན་ཕང་ཚ་ཐེའུ་ཉག་གི་ཤུགས་རྒྱག་ཤི་མི་རྣམ་པ། བང་ཡིན་བང་ཨ་བང་ས་བང་ས་སོ་ཡི་དུ་ཏག་གི་ཏག་ཅིག་ཧྲོ་གི་མེད་ཉི་མ་ཡིད་ཆེས་ཅ་ཡོ། སྐྱིད་པ་ཕ་བཟང་པོ་ཡོ། 最后40秒，最后40秒，现在上。ད་ཅི་ཡོད་ན་ད་བསྡད་གིར་མོ་ཚོ་ཐུག་ཐག་བཟོ་རེའོ། ཉི་མ་ཨ་ལོ་ཚོ། ད་བསྡད་གིར་མོ་ཚོ་ཐུག་ཐག་བཟོ་རེའོ། 没有声音是不可能下你，声音ཡོད་རེའོ། ད་རྒྱལ་ཁ་ཉི་ཚོ། སྐྱིད་པ་ཕ་བཟང་པོ་ཐུག་ཐག་བཟོ་མ་ཆོག་ཐུག་ཐག་བཟོ་མ་ཆོག་མི་ཚོ་ནང་མོ་ཕ་འདི་གི་ཐུག་ཐག་བཟོ་ལས་ཆག་གི་རེད་འགོ། བོད་ཉི་མ་ཨ་ལོ་ཚོང་གི་འབུ་ཕུ་ལི་ཏར་ཁི་ཏར་ཁི་ཏར་ཁི་རྩེ་ཤོང་གོ་རྩེ་ཤོང་གོ་རྩེ་ཤོང་གོ་ཤ་ཉེ་དགའ་དགའ་ཚོ། ཉི་མ་ཨ་ལོ་ཚོ་རྩེ་ཤོང་། ད་རྒྱབ། 现在上，现在上，现在上，所有的大哥大姐，帅哥美女们， བརྒྱད་སྟོང་ཁ་ལ་འགྲོ་ཚ་དེ་གོ་ཕུ་ན་བརྒྱད་སྟོང་ཁ་ལ། 最后ཐུག་ཐག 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 最后ཐུག་ཐག་སྐྱིད་པ་ཕ་བཟང་པོ་ཚོ། ལ་ལ་རི་ལ་མོ་ལ། 我的榜一哥叫什么哥，给讲。 榜一哥。 网卡的很装饰。远方的过客。远方的过客。 远方的过客 ཟེར་གོ་ཟེར་དེ་ཚང་མ་དགའ་ལས་ཀྱི་གོང་དུ་འཇོག་ང་ཁ་པར་ཅི་ལྟར་ནས་སྤྲོད་དུ། 远方的过客 སུ་རེད་གི། 江哥 སུ་རེད་གི། 西南哥 སུ་རེད་གི། འདི་江野哥 སུ་རེད་གི། 扎西 扎西一众。 远方的过客。 很火，很火的，我的。 红火， 红火。 红火。西部江野。 བོད་ཡིག་སྤོང་བ་ཐམས་ཅད་དགའ་ལས་ངའི་བོད་ཉི་མ་ཨ་ལོ་ཚོ་རེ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 ་ཕོན་སི་ལ་བ། ཕ་བཟང་པོ་ཚོ། 远方的过客 ཟེར་གོ་ཟེར་དེ་མི་མགོ་200གི་གོང་དུ་འཇོག་ཤེས་མི་རྣམ་པ། ད་ཐེངས་མ་དང་པོ་ངེད་ཚོ་ཁེ་ཚ་ལེ་རེད། ཉི་མ་ཨ་ལོ་ཚོང་རེད། ཐེངས་མ་དང་པོ་ངེད་ཚོ་ཁེ་ཚ་ལེ་རེད། ཐེངས་མ་གཉིས་པ་དེ་ཁེ་ནི་ང་ཁེ་ཚ་ལེ་རེད་ཤེས་མི་རྣམ་པ། གཡང་གི་ར་བ་དགོ་གི་གི་ཁ་འཛོན་རྒྱ་བསྟན་སྤུན་རུང་གཡང་གི་ར་བ་དགོ་གི་གི་ཚོང་ནི་ཅུང་ཅུང་ཞིག་ནི་ངེད་ཚོ་ཚོ་འོང་ཟེར་རེད། 远方的过客 ཟེར་གོ་ཟེར། ཁྱོད་ཚོ་གི་ད་ད་ཨ་རེ་རེ་ལས། 远方的过客 ཟེར་གོ་ཟེར་རྒན་ལགས་འདི་ལ་རེད། དེ་ང་ཚང་ཁེ་ནི་ད་རང་གོ་སྐབས་བཙལ་ཡིན། 远方的过客 ཟེར་གོ་ཟེར་རྒན་ལགས་འདི་ལ་ཚང་མ་དགའ་ལས་ཀྱི་དོ་ཁུར་རྒྱོ་ཤེས་མི་རྣམ་པ། 远方的过客 ཟེར་གོ་ཟེར་འདི། འོ་ཡ། 然后榜二谁？དགེ་རྒྱ། 榜二是红火。 红火，红火 ཟེར་གོ་ཟེར་དེ་ལ་ཚང་མ་དགའ་ལས་ཀྱི་གོང་དུ་རྒྱལ་རུ་ཁ་ཉེ་དགའ་དགའ་ཚོ། ཉི་མ་ཨ་ལོ་ཚོ་རེ་红火 ཟེར་གོ་ཟེར་འདི་ལ། 红火 ཟེར་གོ་ཟེར་ལྟ་གི་འདི་ལ་ཚང་མ་དགའ་ལས་ཀྱི་གོང་དུ་ཅི་རྒྱལ་རུ་ཆུ་ཁ་དྲོ་ལངས་ཡོང་། ཁོང་རྣམ་པ་གི་བཀའ་དྲིན་ང་གཡང་གི་ར་བ་དགོ་གི་འདི་རོ་ཅི་བཟོ་འདི་ལ་རེ་གོ། ཉི་མ་ཨ་ལོ་ཚོ་རེ་ང་སྤྲོ་མོ་དགའ་ས་ཡོད་སྤྲོ། བོད་ཉི་མ་ཨ་ལོ་ཚོ་དགའ་ས་ཡོད་སྤྲོ། གོང་མོ་5000ཡིན་ལས་ངའི་བོད་ཉི་མ་ཨ་ལོ་ཚོ་ང་དེ་དགའ། ང་བོད་དེ་སྤྲོ་མོ་དགའ། འོ་ཡ། དེ་ཚང་ནང་ན་ལ་江野 ཟེར་གོ་ཟེར་གི་ལེ་རེ། 江野 ཟེར་གོ་ཟེར་འདི་ལ་ཚང་མ་དགའ་ལས་ཀྱི་གོང་དུ་རྒྱལ་རུ་ཁ་ཉེ་དགའ་དགའ་ཚོ་ཁ་དྲོ་ལོ་རྒྱ། བང་སང་། དེ་ཚང་ནི་ཁོ་རུ། 扎西一众 ཟེར་གོ་ཟེར་གི་ལེ་རེ། ཚང་མ་དགའ་ལས་ཀྱི་གོང་དུ་ཅི་རྒྱལ་རུ་ཞིག་འདི་ལ། 赤诚 ཟེར་གོ་ཟེར་དེ་ལ་ཚང་མ་གི་གོང་དུ་ཅི་རྒྱལ་རུ་ཤེས་མི་རྣམ་པ། 榜一榜二榜三榜四榜五 གི་ཡ་ཐོག་དེ་ལ་མི་མགོ་100རེ་100རེ་གི་གོང་དུ་རྒྱལ་རུ་ཁ་དྲོ་ལོ་རྒྱ། ད་ཁོ་རུ་བརྒྱ་ཆ་100ནང་ནས་བརྒྱ་ཆ་98ང་ཚོ་ལ་ཤིང་དབང་ཡོད་འདུག་ལེ་རེད། བོད་ཉི་མ་ཨ་ལོ་ཚོང་རེད། བརྒྱ་ཆ་100ནང་ནས་བརྒྱ་ཆ་98དེ། ང་ཚོ་ལ་ཤིང་དབང་ཡོད་འདུག་ལེ་ར་ཤ་ཉེ་དགའ་དགའ་ཚོ། ཡ་ཡེ། འགོ་བཙུགས་རེད། རེད། ད་འདི་ང་ཁེ་ན་གྱུར་བི་ངའི་ཁྲ་འགྲོ་ལེ་རེད་གོ། རེད་རེད་རེད། ཁྱོད་རུ་ད་རང་རེད་ང་ཁེ་ན་ད་རང་ང་ལ་གོ་སྐབས་བཙལ་ཡིན་ར། ཨོ་ད་ཁྱོད་རྒྱ་ལ་ག་སེ་ཡིན་འདི་ཁེ་ན་ད་རུང་ང་གཉིས་ཡོང་རྒྱུ་ཅིག་བཟོ་གི་རེད། ཁྱོད་ཀྱི་ཁེ་དཀའ་མོ་རེད་ད། ཨོ་ཡ། རེད་རེད་རེད། བི་དེ་ང་ལ་ཐོ་ཚ་བའི་བརྒྱུད་རིམ་གྱི་ཁྲོད་ནས་ཁྱོད་སེམས་ཐག་མེད་པ་འཇོན་གོ་མེད་པ་འགྱོད་པ་མེད་པ་ཅིག་ངོ་ནས་སྤྲད་གི་རེད་མ་ཚད། ཨ་ནི་བི་དེ་དབང་དང་པོ་དེ་གངས་ཁྲི་པ་དེ་ལ་སྤྲད་རྒྱུ་རེད་ཁྱོད་སེམས་ནང་དེ་འདྲ་ཤོག་ལོ་མ་རེད་ཨ། དགའ་དོ་དགའ་དོ་རྟེན་འབྲེལ་ཡིན། སེམས་ནང་ལ་ཅི་དགའ་དོ། ཨོ་ཡ་ཨོ་ཡ། ཨོ་ཡ་ད་དེ་འདྲ་ཡིན། བོད་ཉི་མ་ཨ་ལོ་ཚོ་ཡིན་ད་རྒྱབ། རྒྱབ་ཤི་མི་ནག་པ་ཤེས་ནི་ཤི་ཅ་ཁྲང་ཅ་ཁྲང་ཅ་ཁྲང་། ཅ་ཁྲང་ཁ་ལི་རྒྱབ་ཅ་ཁྲང་ཁ་ལི་རྒྱབ་གང་ཤེས། གུ་རུ་རིན་པོ་ཤོག་ཕ་བཟང་པོ་ཕོ་ལྷ་དགྲ་ལྷ་སོགས་ཨར་ཀི། ཉི་མ་ཨ་ལོ་ཚོ་ཅི་སེམས་དེ་འདྲ་ཉན་གི་ད་ཤི་ཨང་། ཨང་རྗེ་བཙུན་སྒྲོལ་མ་མགོ་ཡར་འདྲེན་ཡོང་དེ། གང་ཤེས་ཤོང་དེ། ཞེ་ཁྲང་ཁ། གང་ཤེས་ཤིག་གཡག་སང་ཁྱི་ལོ་སོང་ལས་དེ་རི་ཆེ་ཆུ་ཕོ་ལྷ་དགྲ་ལྷ་སོང་འདྲ་དགོས་ཀྱི། བོད་ཉི་མ་ཨ་ལོ་ཚོ་ཚང་མ་དགའ་ལས་ཀྱི་མཉམ་དུ་ཤོད་རྒྱུ་རོ་ཨ་ཤེས་མི་རྣམ་པ། ཚང་མ་དགའ་ལས་ཀྱི་མཉམ་དུ་ཤོད་རྒྱུ་རོ་ཨ། ད་བི་རོ་མི་རོ་འདི་ན་རེད་བི་རོ་མི་རོ་ད། ད་འདི་ཁེ་ནི་ངེད་ཚོ་ཁེ་ཚ་ལེ་རེ་ཤ་ཉེ་དགའ་དགའ་ཚོ་བོད་ཉི་མ་ཨ་ལོ་ཚོ་ཕ་འདི་ཚོ་ར་ཚ་པོ་ཤི་ཤིང་གོ། མི་ཤེས་མི་ཤེས་སེམས་ལྷོད་ལྷོད་ཤི་ཨ། ཡིན་སེམས་ལྷོད་ལྷོད་ཤི་ཨ་ཤ་ཉེ་དགའ་དགའ་ཚོ་སེམས་ལྷོད་ལྷོད། གང་ཤེས་མི་འདུག་ཤི་ཀ་སོང་ལེ་ད་མོ་ཅིང་། བསྟན་འཛིན་རྡོ་རྗེ་བཀའ་དྲིན་ཆེ་སོང་ལེ་ད་དུ་མོ་ཏོ་ཆའོ་ཤིན་ཤིན། ག་ལེ་ཡིན་ཨ་ཤ་ག་ལེ་ཡིན་ཨ་ཤ་ཉེ་དགའ་དགའ་ཚོ། ཅ་ཁྲང་གི་དུ་ན་ཡིན་གཅིག་མིན་གཉིས་ཚང་མ་གི་ས་སྐྱ་རུ་བ་ཅ་ཁྲང་གི་དུ་ན་ལ་བོད་ཉི་མ་ཨ་ལོ་ཚོ། ཅ་ཁྲང་གི་གི་དུ་ན་ལ་ཚང་མ་དགའ་ལས་གི་ས་སྐྱ་རུ་བ་ཤེས་མི་རྣམ་པ། གཡང་གི་ར་བ་དགོ་གི་ཟེར་གྱི་དུ་བོད་གངས་ཅན་གི་ལྗོངས་ལ་འཚོ་བའི་གི་ཁྲོད་ལ་མེད་དུ་མི་རུང་བ་གི་སེམས་ཅན་རེད་ལ་ད་སྒོ་ཟོག་དྲིན་ཆེན་ནོར་བུ། བོད་མི་མང་ཨ་ལོ་ཚོ་དེ་སྔ་བོད་མདོ་དབུས་ཁམས་གསུམ་ལ་འདི་འདྲ་ཁྲིམས་དཔང་གཉིས་འཇིག་རྟེན་བྱ་རྒྱག་ཅིག་གི་བཞག་མྱོང་མ་རེད། རྟེན་འབྲེལ་ཡག་མོ་སྤྲང་མོ་ཡིན་ཤ་ཉེ་དགའ་དགའ་ཚོ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཨ་བོ་ཞི་མོ་དགའ་མོ་འོང་འགྲོ་དགོས་ཀྱི། བཅའ་ཁྲིམས་དེ་ཡིན་གཅིག་མིན་གཉིས་ལན་ཟིག་བཟོ་རོགས་ཨ་ཤི་མི་རྣམ་པ་བཅའ་ཁྲིམས་དེ། མི་རེ་རེ་གི་ཞའོ་ཤིང་ཤིང་རེ་རེ་མི་རེ་རེ་གི་ཞའོ་ཤིང་ཤིང་རེ་རེ་ཤ་ཉེ་དགའ་དགའ་ཚོ། མི་རེ་གི་ཞའོ་ཤིང་ཤིང་རེ་རེ་སེ་ར་རྒྱ་རྒྱ་རེ་ཟླ་བ་ཉི་མ་ཨ་ལོ་ཚོ། ཤི་མི་ང་ཤི་མི་ང་། ཞའོ་ཤིང་ཤིང་སྐྱ་རེ་ཚ་ཉེ་ཡག་ཚ་སུན་ཅི་ཚ་མཉམ་པའི་བསྡད་ཁྱོད་རེ་ཤ་ཉེ་དགའ་དགའ་ཚོ། ཤི་མི་ཡོད་ན་ཤི་མི་བསྡད་ཤི་མི་ཡོད་ན་ཤི་མི་བསྡད་གིར་མོ་ཚོ། བཅའ་ཁྲིམས་མ་ལེན་ན་དཀའ་ལས་ཁག་མོ་བཟོ་ཚ་ལེ་རེ་བཅའ་ཁྲིམས་ཡིན་གཅིག་མིན་གཉིས་ལན་ཟིག་བྱེད་གང་། ཞའོ་ཤིང་ཤིང་སྐྱ་རེ་ཚ་ཉེ་ཡག་ཚ་སུན་ཅི་ཚ་ཡ་ཅི་ཚ་ལྔ་ཅི་ཚ་མཉམ་པའི་བསྡད་ཁྱོད་རེ་ཤ་ཉེ་དགའ་དགའ་ཚོ། སྐྱིད་པ་ཕ་བཟང་བུ་ཚོ་རྒྱག་ཏུ་རྒྱག་ཏུ་ཞའོ་ཤིང་ཤིང་རྒྱག་ཏུ་ཞའོ་ཤིང་ཤིང་རྒྱག་ཏུ་ན་ལ། ཉི་མ་ཨ་ལོ་ཚོ་ཤི་མི་ཡོད་ན་ཤི་མི་སང་རྒྱལ་རོ་ཞེ་ཤི་མི་ཡོད་ན། ཤི་མི་སང་དར་ཁི་ཚོ། གང་ཤེས་ཡོང་མི་དུ་ཅང་གི། ཅི་ཤུ་ཅ་ཡོ་ཅི་ཤུ་ཅ་ཡོ་ཅི་ཤུ་ཅ་ཡོ་སྐྱིད་པ་ཕ་བཟང་བུ་ཚོ་བཅའ་ཁྲིམས་འདི་ཡིན་གཅིག་མིན་གཉིས་ལན་ཟིག་ཤི་མི་ཚོ་ཕོ་ཕོ་བ་ལས་མ་རེད་བ་བཅའ་ཁྲིམས་འདི་ལན་ཟིག་བཟོ་གི་དར་ཁི་འོང་ད་རེད་ད་རེད་ད་རེད། གང་ཤེས་ཡོན་ཧྥང་འདི་ཀོ་ཁི། ཕོ་ལྷ་དགྲ་ལྷ་གི་སོག་གི་ཕོ་ལྷ་དགྲ་ལྷ་གི་སོག་གི་བ་ཡ། ད་སེམས་ལྷོད་ལྷོད་རེད་སེམས་ལྷོད་ལྷོད་རེད། ད་ཁོ་བཅའ་ཁྲིམས་དགེ་ལ་རྒྱོག་ཁ་ཤ་ཉེ་དགའ་དགའ་ཚོ་ལས་གཞི་ཆེན་པོ་ཡོད་ན་ད་འདི་ཕངས་ཀྱི་མ་གོ་མི་ཚེ་ངེད་ཚོ་ཐེངས་མ་དང་པོ་ཕེའུ་ཁྲི་ཁ་ལ་རྒྱལ་ཚ་དེ་ཁ་རུ་འཕྲོ་བརླག་བཟོ་ལེ་རེད་འོ། ཉི་མ་ཨ་ལོ་ཚོང་རེད་འདི་ཁེ་ན་ངེད་ཚོ་མ་རྩ་རྒྱལ་གི་མ་སྒོར་མོ་སྐྱེ་འཕྲོ་བརླག་བཟོ་གི་མ་རེད་ཁེ་རྒྱ་ཁེ་སྐྱིད་པའི་ཁེ་ཞིག་གོ་ཆོག་ལེ་རེད་འོ། ཤ་ཉེ་དགའ་དགའ་ཚོ་ཨ་མ་རེད་འདྲ་ཨ་ད་ཤི་མི་རྣམ་པ་འདྲ་ད་ན་ཨང་གི་དང་པོ་རེ་རེ་རྒྱབ་བོད་ཉི་མ་ཨ་ལོ་ཚོང་འདི་ཁེ་ན་ཁེ་ཚ་ལེ་རེད་འོ། ཅི་ཡོང་རྗེས་ཨ་རྗེས་ཡོང་རྗེས་མང་པོ་ཞིག་ཁྱེད་རྣམ་པ་དང་ན་ཟ་པ་བྱེད་དགོས་རེད། ཐེངས་མ་དང་པོ་ཁེ་ཚ་ཕེའུ་ཁྲི་ཁ་ལ་རྒྱལ་ཚ་རེད་ར། ཉི་མ་ཨ་ལོ་ཚོང་དེ་ནི། འདི་གཅིག་ཕངས་ཁོ་ན་འོང་ཨ་རྗེས་ཡོང་རྗེས་བཟོ་དགོས་རེད། ཡ་ཚང་མ་དགའ་ལས་གྲ་སྒྲིག་བྱེད་གྲ་སྒྲིག་བྱེད། རྩེ་རེད་འདུག་གོ་རྩེ་རེད་འདུག་གོ་ཤ་ཉེ་དགའ་དགའ་ཚོ་རྩེ་རེད་འདུག་གོ། ཉི་མ་ཨ་ལོ་ཚོང་གི། ས། གཉིས། གཅིག་རྒྱབ། ད་རྒྱབ་ད་རྒྱབ་ད་རྒྱབ་བོད་ཉི་མ་ཨ་ལོ་ཚོ་རྒྱབ་བཅའ་ཁྲིམས་དགེ་ལ་དུ་སྐོར་སྐར་མདའ་ནང་ཁ་བཅད་དུ་གི་ཟེར་གང་ཤེས་ཡོན་ཧྥང་དུ་སྐོར་གི་ཕོ་ལ་དགྲ་ལྷ་སོང་དུ་གི་རྒྱུ། ད་རྒྱབ་ཤ་ཉེ་དགའ་དགའ་ཚོ་ཤེ་ཤེ་ཞོ་ཁྲིན་གི། ཀྲོན་ན་ལན་ཀྲུ་པོ་ལུས་སུ་ཀྲུ་པོ་ཀྲོན་ན་ལན་ཀྲུ་པོ་ལུས་སུ་ཀྲུ་པོ་གང་ཤེས་ཀོང་ཧྥང་གང་ཤེས་ཕིང་ཐེ། བེ་སི་དུ་ལིའུ་ལུ་ལུ་ཁུ་ཤ་བེ་སི་དུ་ལིའུ་ལུ་ལུ། ལུ་དཀར་པོ་མོང་ཚ་རྒྱ་བ་ཤི་མི་རྣམ་པ་ལུ་དཀར་པོ། ལས་གཞི་རྒྱལ་གྱི་མེ་མོ་ཐོང་ཆེ་གི་ལུ་དཀར་པོ་མོང་ཚ་རྒྱ་བ། ད་རྒྱབ་ཤི་མི་རྣམ་པ། གང་ཤེས་ཡོད་མོ་དུ་ཨ་བུ་ཅང་ཡོང་། གང་ཤེས་ཡོན་ཧྥང་དུ་ཀོ་ཁི། ཕོ་ལྷ་དགྲ་ལྷ་གི་སོང་འགྲོ་གོ་རྒན་ལགས་རྣམ་པ་སྐྱིད་མོ་དགའ་མོ་འོང་གི་མི་ཚེ་ལ་བདེ་མོ་མ་རེད་ཁོ་ད་ད་དེ། ད་བོད་ཉི་མ་ཨ་ལོ་ཚོ། རི་ཆེ་ཆུང་གི་ཆར་པ་འབབ་པ་འཛོམས་དེ་ད་ཤི་དེ། ད་རྒྱབ། སོ་དུ་ད་ཀ་ད་ཤི་ཧྲོ་གི་མི་ཉི་མ་ཆེ་བ་པོ་ཡོ་ཧྲུ་ཆེ་བ་པོ་ཡོ་ཧྲུ་སྐྱིད་པ་ཕ་བཟང་བུ་ཚོ་ད། ཆེ་བ་པོ་ཡོ་ཧྲུ་ཆེ་བ་པོ་ཡོ་ཧྲུ་ཁ་དགེ་བཀྲ་ཤིས་ཤི་མོ་དགའ་མོ་འོང་ཤ་ཉེ་དགའ་དགའ་ཚོ་ཕང་མ་ཅོ། ད་ཉི་མ་ཨ་ལོ་ཚོ་ད་གི་དེ་གང་ཤེས་ཨ་བོ་ཅང་ཡོང་། སོ་དུ་ད་ཀ་ད་ཤི་ཧྲོ་གི་མི་ཉི་མ་ཡིད་ཆེས་ཅ་ཡོ་ཡིད་ཆེས་ཅ་ཡོ། ཐང་ཆེ་ཚོ་ཆེ་ཤོ་དེ་མ། ཐུག་ཐ་ད་རེའོ་ཉི་མ་ཨ་ལོ་ཚོ་ཐུག་ཐ་ད་རེའོ། ཤ་ཉེ་དགའ་དགའ་ཚོ། ཨ། ཡོང་གི་ར་བ་སྒོ་གི་ད་ཐོ་མོ་ཐོ་འདི་ན་ལ་ཐུག་ཐིའོ། གང་ཤེས་ཤོང་དེ་སོང་ལས་ད་དྲི་མོ་ཏོ་ཏོ། མེ་ཏོག་ཤོ་པོ་རེ་ཤོ་པོ་ཁོ་རེ། ད་ལྟའི་ལེའུ་དེ་དེ་རིང་མི་ཚེ་རེ་མ་ཉི་ད་འགྲོ་གི་ཡང་མོ་བྱོས་ཟེར་བོད་ཉི་མ་ཨ་ལོ་ཚོ། སྐྱིད་པ་ཕ་བཟང་བུ་ཁོ་ཉི་མ་ཨ་ལོ་ཚོ་ད་ཉི་མ་ཏོ་གོ་གོང་ཁྲི་པ་དེ་ལ་རྒྱ་ཤོ་བེ་ཤི་ད། ཡོང་གི་ར་བ་སྒོ་གི་ཁུ་ཁྲིམས་ཧྥང་དེ་ཡག་ཆེ་ཡིན་ས་འགའ་ཤི་མི་རྣམ་པ། ཤི་འགའ་ཤི་མི་རྣམ་པ། སྐྱིད་པ་ཕ་བཟང་བུ་ཚོ་ཕངས་མ་ཆུ་མ་ཚོ་འདི་གཅིག་ཕངས་ན་ཁ་རུ་འོང་ཨ་རྒྱལ་ཡོང་རྒྱལ་གཅིག་བཟོ་དགོས་དུས་རེད། ཁ་རུ་འཕྲོ་བརླག་རེད་ཡོ། ཁ་རུ་འཕྲོ་བརླག་རེད་ཡོ། ང་ཉི་མ་ཨ་ལོ་ཚོ་སྒོར་མོ་རེ་རེ་ཡིན་ན་ཟ་པ་བཟོ་དགོས་མ་ཐུབ་ནི་དགའ་ཁྱེད་རྣམ་པ། ཁེ་རྒྱ་ཁེ་ཆེ་ཁེ་ནི་དགའ་ཐེའོ་ད། མི་མགོ་སུན་ཐོང་སོན་མ་བཟོས་ཚེ་གི་ད་རྒྱའོ་ཤི་མི་རྣམ་པ་ཉི་མ་ཨ་ལོ་ཚོ་ཐོག་ཐ་བཟོ་མ་ཆུ་ཐོག་ཐ་བཟོ་མ་ཆུ། ཐོག་ཐ་བཟོ་མ་ཆུ་སྐྱིད་པ་ཕ་བཟང་བུ་ཚོ་ཐོག་ཐ་བཟོ་མ་ཆུ་ཨ་ཤ་ཉེ་དགའ་དགའ་ཚོ། ཉི་མ་ཨ་ལོ་ཚོ་གང་ཤེས་ཡོད་མོ་ད་བཀྲ་ཤིས་ཡིད་སྒྲོན། གང་ཤེས་སོ་ད་ད་ག་ད་ཆུ་ཧྲོ་གི་མེ་ཉི་མ་ཤེས་ཤེས་ཉི་མ་ད་ཀྲི་ཀྲི། ཁ་དགེ་བཀྲ་ཤིས་ཤི་མོ་དགའ་མོ་འོང་འཁོར་ཁེ་དེ་བོད་ཉི་མ་ཨ་ལོ་ཚོ་ཁེ། ཕོ་ལ་སོ་ཡི་ལ་སོ་དགྲ་ལ་སོ་ཡིད་ཀྱི་ཏོག་ལ་ཁྲ་མོ་སོ། གཡོན་གྱི་གཟི་ལ་ཁྲ་མོ་སོ་པ་གྱི་ལ་ཚེ་ཁྲ་མོ་སོ་ཡུལ་འདི་ན་ཡོད་པའི་ཡ་ལྷ་ཡི་དྭགས་ཐམས་ཅད་ལ་སོ་ཁོ་རེ། ཉི་མ་ཁ་ཚོ་དེ་རིང་གནས་སྐོར་ཆོས་འབྱུང་སྐྱོང་ཆོག་སོན་འདི་འདི་འདྲ་མེད་ན་ཅི་འདྲ་ཡིན་རེད་ཁོ་རེ། བོད་ཉི་མ་ཨ་ལོ་ཚོ་ལས་རྒྱུ་འབྲས་རྫོགས་རྒྱུ་དེ། དཔེ་ཚོ་ཡོད་དགོས་ཀྱི་རེད་ཉི་མ་ཨ་ལོ་ཚོ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཤི་མོ་དགའ་མོ་འོང་མི་ཚེ་ལ་བདེ་མོ་མ་རེད་ཤ་ཉེ་དགའ་དགའ་ཚོ། ད་རེད་དེ། ད་ཁོ་ལས་ཤེས་ཡོད་མི་གི་ལས་ཤེས་རྒྱལ་ལས་ཤེས་མེད་མི་གི་ལོ་དཀར་པོ་ཨ་འདྲ་བརྗེད་གཏོང་བཟོ་རེད་ང་། ཁ་དགེ་ཁ་དགེ་ཁ་དགེ་ཤི་མོ་དགའ་མོ་འོང་མི་ཚེ་ལ་བདེ་མོ་མ་རེད་ཁྱེད་ཚ་རེད་ཤ་ཉེ་དགའ་དགའ་ཚོ། བོད་ཉི་མ་ཨ་ལོ་ཚོ་ཁྱེད་ཚ་ལེ་རེད། དགའ་སྒྲོན་ཚོ་གི་བི་ལ་ངས་ཁྲིད་ཚ་ལེ་རེད་ད། དགའ་སྒྲོན་གི་བི་གསར་པ་ངས་ཁྲིད་ཚ་ལེ་རེད་ཤ་ཉེ་དགའ་དགའ་ཚོ། ཨོ་ཡ། དགའ་སི་རེ་རེ་ཤི་དོ་ཤི་མི་རྣམ་པ་དགའ་སི་རེ་རེ་ཤི་དོ། དེ་ཚང་ནི་ཁུ་རུ། ངས་ཤེས་མི་ཚོ་མ་དགའ་ལེ་ལ་སྨོན་ལམ་རྒྱལ་བ། ཡོན་ཧྥང་དང་ཀོ་ཁི་ཚ་ནི་མ་རྒྱ་ལ་ཨར་ཁི་ཚི་གཡག་སང་ཆི་ལོ་གི་ཡ་ཏོག་དེ་ལ། གྲྭ་རང་དང་པོ་ནི་ལྔ་བ་ཡ་ཏོག་དེ་ལ་ཚོ་མ་དགའ་ལེ་གི་མི་མགོ་200་200་གི་བཀའ་འགྲོ་གི་རྒྱལ་རུ་ཤི་དོ། ཁ་དྲོ་ལོ་རྒྱ་ཤ་ཉེ་དགའ་དགའ་ཚོ་ཁོང་རྣམ་པ་གི་བཀའ་དྲིན་ང་། དགའ་སྒྲོན་གི་བུ་ལེ་དེ་ཁྲི་རྒྱུ་རང་འགྲོ་ལེ་རེད་ཡོན་ཧྥང་དང་ཀོ་ཁི་ཚ་ནི། ཨ་བོ་ཅང་ཡོང་ཚ་དེ་ནི་མི་ཚོ་མ་དགའ་ལེ་ལ་བཀའ་འགྲོ་གི་རྒྱལ་རུ་ཤི་དོ་ཁ་དྲོ་ལོ་རྒྱ་ཤ་ཉེ་དགའ་དགའ་ཚོ། གཡག་སང་ཁྱི་ལོ་གུ་རུ་རིན་པོ་ཆེ་ཁ་ཐོག་བཞག་དེམ་གི་ལ་དེ་ཡ་ཐོག་དེ་ལ་ཚང་མ་དགའ་ལེ། མི་ལྔ་མི་200་200་གི་རྐང་འགྲོ་ཆེ་རྒྱལ་རོགས་ཤིག་མི་རྣམ་པ། མི་མགོ་2800་གི་དེང་སང་ངས་བཀྲ་ཤིས་སྨོན་ཡང་བཀྲ་ཤིས་ཀྱི་ཁ་གཡང་འབོད་ཁྱེད་རྣམ་པ་ལ། ཉི་མ་ཨ་ལོ་ཚང་། ཨར་གི་ཙི་ན་ལ། རི་ན་བྱམས་པ་རྫོགས་དེ་མི་གུ་རུ་རིན་པོ་ཁ་ཐོག་བཞག་དེ་སེ་ཤ་ན་བྱམས་པ་རྫོགས་དེ་མི་ནང་མོ་ཅིག་གི་ལེ། འདི་ཡ་ཐོག་དེ་ལ་ཚང་མ་དགའ་ལེ་གི་མི་མགོ་50་ཚ་100་ཚ་200་ཚ། རྐང་འགྲོ་བཟོ་ཆ་ཏོ་ཆུན་ཏོ་གི་ཅིག་བཟོ་རུ་དུ་ཡང་ལྷག་པར་དུ་ཁོ་རུ། བང་ཡིན་བང་ཨ་བང་སང་སང་དེ་ལ་ཏུ་རུ་བསྟན་ཏེ་རྐང་འགྲོ་ཅིག་བཟོ་དགོས་ར་ཤ་ཉེ་དགའ་གི་ཚོ་ཡན་ཧྥང་དུ་ཀོ་ཁུ་དུ་དུ་སོ། ཉི་མ་ཨ་ལོ་ཚོ་ཁོང་རྣམ་པ་བཀའ་དྲིན་ཁེ་འགྲོ་ལེ་རེད། བང་སང་ཨོ། བང་སང་རེད། བང་སང་དེ་ལྟར་གི་དེ་粉丝12000་ཡོད་མི་དེ་རེད། 粉丝12000་ཡོད་མི་དེ་རེད་གི་དེ་ནང་རྒྱུད་ངུ་ཚོ་དེ་སྐད་མི་ཆོན་ཨ། ནང་རྒྱུད་ངུ་ཚོ་འཚོ་བའི་ཁྲོད་ལ་རྒྱ་ཡིག་རྒྱ་སྐད་མི་ཤེས་ནས་དཀའ་ངལ་འཕྲད་སྡོད་མི་ག་ཚད་ཡོད། བང་སང་དེ་ཞོལ་ཤེས་རིག་ཅིག་མཛད་ཡོང་གི་ལེ་དེ། གྲྭ་རིན་དང་པོ་གསུམ་པ་དེ་粉丝12000་གི་ལེ། དེ་ལ་རྐང་འགྲོ་བྱེད་དོ་རྒྱ་ཡིག་རྒྱ་སྐད་སློབ་ཁྲིད་བཟོ་ས་རེད་ཤ་ཉེ་དགའ་གི་ཚོ། བོད་ཉི་མ་ཨ་ལོ་ཚང་རེད། རྒྱ་ཡིག་རྒྱ་སྐད་སློབ་ཁྲིད་བྱེད་ནི་མི་ལོ་8་གྲོགས་ཚ་གི། ཁུ་རུ་དེ་འདྲ་ཞིག་འཚོ་བ་བྱེད་བསྡད་ཡོད་རེད། 电车འདྲ་བྲལ་མེད་དུས་ཚོད། ཨོ་ཡ། ད་འདྲ་བྲལ་མེད་ཡོད་ན་ཚང་མ་དགའ་ལེ་གི་རྒྱ་ཡིག་རྒྱ་སྐད་སྦྱོང་དྲན་མི། རྒྱ་ཡིག་རྒྱ་སྐད་སྦྱོང་དྲན་མི་ཡིན་ན་ཟླ་བ་རེ་ལ་སྒོར་མོ་25་མ་ཚོ་མ་སྒོར་མོ་25་ནི། ཅི། དེ་འདྲའི་རེད་ལེ་ཡག་དེ་ནི། ལོ་གཅིག་ལ་50། ལོ་གཅིག 155། ལོ་གཅིག་ལ་155་ཟེར་གྱི་རེད། ཚང་མ་དགའ་ལེ་གི་ན་ལ་སྐད་འཕྲིན་འབྲེལ་བ་ཞིག་ཤ་ཉེ་དགའ་གི་ཚོ། རྒྱ་ཡིག་རྒྱ་སྐད་སྦྱོང་སོང་མི་སུ་ཡོད་ན་ཚང་མ་དགའ་ལེ་གི་ན་སྐད་འཕྲིན་འབྲེལ་བ་ཞིག་ཁར་ཐུག་གི་རུ། སློབ་ཕྲུག་གི་ཚོགས་པ་ནང་ལ་བོད་འབྲི་ཆོག་རེད། བོད་སྐད་དང་བོད་ཡིག་དེ་དུས་ནམ་ཡང་བརྗེད་ལོ་མ་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གསུང་ཡོད་རེད་ལེ། ཡིན་ན་ཡང་རྒྱ་ཡིག་རྒྱ་སྐད་དེ་ཤེས་ན་ཁྱོད་རང་གི་འཇོན་ཐང་དེ་གཟི་བརྗིད་རེད་ཟེར་ཤ་ཉེ་དགའ་གི་ཚོ། རྒྱ་ཡིག་དང་རྒྱ་སྐད་མ་ཤེས་ན་སྤྱི་ཚོགས་ལ་འགྲོ་དགོས་ན་མྱི་ལ་སྐྱོན་ཆ་རེད་དགོས་ན་དཀའ་མོ་གི་ལེ། ང་དང་ང་ནང་ད། ཚང་མ་དགའ་ལེ་གི་འདི་ན་སྐད་འཕྲིན་འབྲེལ་བ་བྱེད་ཤེས་མི་རྣམ་པ། ཨོ་ཡ་ད་རེད་ད་རེད། འདི་ཨ། ཨོ་ཡོ་ད་དེ་འདྲ་བྱ། པར་རྒྱོབ། པར་རྒྱོབ་པར་རྒྱོབ་ཤེས་མི་རྣམ་པ་པར་རྒྱོབ་པར་རྒྱོབ། ལྔ། བཞི། གསུམ། གཉིས། གཅིག་ཨོ་ཡ། ཨོ་ཡ་ད་དེ་ཡིན། ཨོ་ཡ། ཡ་ཨ་ཡེ་དགའ་སྒྲོན་མ། བོད་ཉི་མ་ཨ་ལོ་ཚོ་ད་བུའི་ཅི་འདྲ་ཅིག་ཁྲིད་ཡོང་ན། ད་ལོ་གཉིས་ཀྱི་ཚོགས་ནས་བུ་དེ་ང་གི་མི་ཁྲིད་འགྲོ་ལེ་ཡིན་ག་ཡེ་སྤྲོ་མ་ལོང་ཨ། རེད་རེད་རེད། དགའ་དོ་དགའ་དོ་སྤྲོ་ཆེ་ལ་འོ། སྤྲོ་མ་ལོང་སེམས་ནང་མ་སྐྱོ་བསམ་པ་མ་ཕངས། ད་དགའ་དོ་དགའ་དོ། ད་ངས་གི་ང་རང་གི་ཤེས་མི་རྣམ་པ་དང་ཁྱོད་རང་གི་ཤེས་མི་རྣམ་པ་ལ་བཀྲ་ཤིས་ཀྱི་ཁ་གཡང་ཅིག་བརྗོད་འོང་ཨ། ཡ་ཡ། བཀའ་དྲིན་ཆེ། ཡན་ཧྥང་དུ་ཀོ་ཁི་ལྟ་གི། མི་མགོ་2000་3000་ཅིག་གི་ཚང་མ་དགའ་ལེ་གི་ཡན་ཧྥང་དུ་ཀོ་ཁི་མཛད་དགོས་ཟེར་དེ་དུ། ཨ་བུ་ཅང་ཡོང་མཛད་དགོས་ཟེར་དེ་དུ་བང་སང་དེ། ཨོ་བཀྲ་ཤིས་ཡིད་སྒྲོན་མཛད་དགོས་ཟེར་ར་དུ་ཨ་འདི་རྒན་ལགས་འདིར་ཅི་མཛད་གི། ལིའུ་ཆི་ཀའོ་མི་སྐལ་བཟང་དེ་ཁ་ཉིན་ཧོ་ཧོ། ལིའུ་ཆི་སྐལ་བཟང་ད་ཐེན་ཐེན་ཀི་བོ་ཀྲི་ཁྲི་དེ་གི་ལྟ་གི་གཡག་སང་ཆི་ལོ། ཚང་མ་དགའ་ལེ་ལ་དོ་ཁུར་གྱི་རྒྱལ་རོགས་ཤེས་མི་རྣམ་པ་ཁ་དགེ་བཀྲ་ཤིས། འདི་ད་ག་འདི་ནི་ང་དེ་རིང་། ཨོ། ཆི་དེ་ཚོ་ཚང་མ་ལ་ཨང་རྒྱ་ནང་ནས་གནང་ཞིག་ཤ་ཉེ་དགའ་དགའ་ཚོ། ལྷག་འགྲོ་ཡ་ཚེ་རིང་ཅི་རྣམ་པ། བཀའ་དྲིན་ཆེ། ག་གི་བརྙན་རྫོགས་གི་དེ་ང་རྒྱ་ཡིག་ཤེས་མ་ཤེས་ནས་འདུག་རྣམ་པ་རེད། ད་བརྙན་འབུ་གི་ན་ཨ། ད་དཀར་པོ་ཉིན་མོ་བདེ་ལེགས་འདི་ངའི་རྣམ་པ་ཚང་མ་ལ་ད་ཤེས་ཀྱི་བརྗོད་འོང་ནི་ཡིན། ལོ་གསར་པ་ནང་གི་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ། མཛད་འཕྲིན་དར་རྒྱས་ཡོང་བའི་གི་རྟེན་འབྲེལ་ཡིན། ད་དེ་རིང་རེ་ཡིན་ན་ཁུ་རུ་སྐབས་སུ་བབས་པའི་གི་དང་དུས་སུ་བབས་པའི་གི་ཆར། ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཟེར་གྱི་དེ་མི་ལོ་སྟོང་ཕྲག་མང་པོ་བརྒྱུད་རིམ་གྱི་ཁྲོད་ནས་མི་ལོ་བརྒྱ་ཕྲག་མང་པོ་བརྒྱུད་རིམ་གྱི་ཁྲོད་ནས་དངོས་གནས་དྲང་གནས་ཀྱི་གཡང་གི་ར་བ་སྒོ་གི་ལ་འཚོ་བ་བརྟེན་ནས་ཁ་ཟས་རོལ་ནས་བསྡད་ཡོད་མི་གི་མཐོ་སྒང་གི་མི་བོ་ཆུང་ཆུང་རེད། དེ་རིང་དེ་ནས་དེ་ལ་དགའ་བ་དང་དགུན་གྱི་སྒང་ནས་དེ་ཁྲིམས་ཕག་དེ་ཡག་ཏུ་རྫོགས་ནས་གངས་ཕྲུག་དཔལ་ལྡན་གྱི་ཞི་མི་ཚང་མ་དགའ་ལས་ཀྱི་རི་ཆེ་ཆེ་འགོག་གི་ཁོ་བ་ཆུང་ཆུང་འགོག་གི་བ་མོ་ད་རྒྱ་ཤོག་གཅིག་མི་འདྲ་ལ་གང་མི་ཐད་ལས་ཀྱི་བཟོས་དེ་ཤ་ཉེ་དགའ་དགའ་ཚོ་དེ་ལ་བཀའ་དྲིན་ཡིན་པ་ངོ་ཤེས། སྐུ་དྲིན་ཡིན་པ་དོན་ཐོག་དེ་ནས་དེ་སྔ་ཡང་ཁྱེད་རྣམ་པ་དེ་འདྲ་དགའ་ཞེན་གཏོང་མཁན་ཡིན་ལེ་རེད་དེ། ད་རུང་ཡང་ཕྱི་ནང་འཛམ་གླིང་ཞི་བདེ་ཡོང་བ་དང་སྒོས་སུ་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་སྐུ་ཚེ་བརྟན་ཅིང་མཛད་འཕྲིན་རྒྱས་པ་དང་། ཡང་ལྷག་པར་དུ་བོད་ཁ་བ་གངས་ཅན་ལྗོངས་ཀྱི་ས་ཆ་འདི་ན་ལ་གཡང་གི་ར་བ་སྒོ་གི་འཚོ་གནས་བྱས་ནས། དེ་ནས་མི་ལོ་བརྒྱ་ཕྲག་དང་སྟོང་ཕྲག་མང་པོ་ལ་ད་རུང་གི་འཚོ་གནས་འདི་གནས་ཐུབ་པ་དང་གཏན་འཁེལ་ཡོད་ཐུབ་པ། དེ་ནས་མཐོ་སྒང་གི་ས་ཆ་དང་འབྲོག་ཟས་དྭངས་མ་གི་ཁ་ཟས་འདི་དུས་ཡོང་ནས་ཡོང་དུ་རྣམ་པར་རྒྱལ་བའི་གི་བཀྲ་ཤིས་ཀྱི་ནམ་མཁའ་གི་སྨོན་ལམ་གི་ས་གི་ཆ་ཟེར་ནས་ཞུ་རྒྱུ་ཡིན། སོ་ཏོ་བདེ་ལེགས་སུ་གྱུར་ཅིག་ཐོ་གནམ་འཕང་གཡེང་བའི་མཁའ་དབྱིངས་སུ་ས་གཞི་སེར་པོའི་སེར་ཆེན་གྱི་གདན་སྟེང་། ད་སེར་ཆེན་ཉི་མ་ཤར་བའི་འོག་རོལ་ནས་ཕྱི་དགའ་ལོངས་སྤྱོད་ལྷ་ཡུལ་དང་འདྲ་བའི་ཉེ་འབྲེལ་དང་ཡིད་བདེ་འདུས་པའི་དབུས་སུ། རིགས་བཟང་གི་གྲོགས་པོ་དང་གྲོགས་མོ་རྣམ་པ། ད་དེ་རིང་ང་གི་ཐད་གཏོང་ལ་བཞུགས་ཡོད་པའི་གི་སྤུན་ཟླ་རྣམ་པ། ཁྱེད་རྣམ་པ་སྐུ་ཁམས་བཟང་ཟེར། དེ་རྒྱ་གར་ཡུལ་ནས་ཆོས་ཤིག་དར། ཆོས་མ་དར་གོང་ནས་སྤོས་ཤིག་དར། སྤོས་དྲི་བཟང་ཆོས་ཀྱི་སྣ་འདྲེན་ཡིན། ཆོས་དྲི་བཟང་མ་ཉམས་བརྟན་པར་དར། སྨད་རྒྱ་ནག་ཡུལ་ནས་རྒྱུ་ཞིག་དར། རྒྱུ་མ་དར་གོང་ནས་དར་ཞིག་དར། དར་དཀར་པོ་རྒྱུ་ཡི་སྣ་འདྲེན་ཡིན། རྒྱུ་རིན་ཆེན་མ་ཉམས་བརྟན་པར་དར། བོད་གངས་ཅན་ལྗོངས་ནས་གླུ་ཞིག་ལྟ། གླུ་མ་དར་གོང་ནས་ཆང་ཞིག་ལྟ། ཆང་ཨ་རོགས་གླུ་ཡི་སྣ་འདྲེན་ཡིན། ཆང་དྲི་ཞིམ་མ་མྱངས་བསྟན་པར་ལྟ། ངས་རྒྱ་ནས་ཡོང་བའི་རྒྱ་དར་དཀར་པོ་འདི། རྒྱ་དར་གོས་ཆེ་བའི་དར་དཀར་ཡིན། རྒྱ་ལས་དབང་ཅན་གྱི་ཐག་པ་རེད། བོད་དབང་ཐང་ཅན་གྱི་ཉེས་པ་ལོས་ཡིན། ཤ་ཉེ་དགའ་དགའ་ཚོ། ཉི་མ་ཨ་ལོ་ཚོ་ནད་མེད་ཟེར་ཡིན། ད་ངས་དེ་རིང་ལྷ་དར་དཀར་པོ་འདི་ཡི་ལོ་རྒྱུས་ཀྱི་བཤད་ན། སྣེ་མོ་གཡས་ལ་ཤེལ་གྱི་ཁ་ཚ་འཛོམས་པའི་ལྷ་དར་དཀར་པོ་ཡིན། སྣེ་མོ་གཡོན་ལ་ནོར་བུ་ལག་པད་འཛོམས་པའི་ལྷ་དར་དཀར་པོ་ཡིན། འདི་སྤྱི་ལ་བཀྲ་ཤིས་རྟགས་བརྒྱད་འཛོམས་པའི་ལྷ་དར་དཀར་པོ་ཡིན། བར་ལ་འབྲུག་སེང་ཁ་སྤྲོད་འཛོམས་པའི་ལྷ་དར་དཀར་པོ་ཡིན། འདི་ལྷ་དར་དཀར་པོ་འདི་ཁ་གང་ཡོད། ཁ་ཚག་གཡས་ལ་གྲི་གང་ཡོད། ཁ་ཚག་གཡོན་ལ་ཡང་གྲི་གང་ཡོད། དར་དཀར་པོ་དར་སྣེ་མ་བྱས་ཏེ་ཐོག་ནང་ཁེ་ཡིན་གི་དར་སྣེ་ཡིན། དར་དཀར་པོ་དར་ཁེ་མ་བྱས་ཏེ་ཐོག་ནང་ཁེ་ཡིན་གི་དར་ཁེ་ཡིན། ད་འདི་སྔོན་ལ་གཙང་ཆབ་ཆུ་ཡིས་བཏགས། བར་ལ་ཟེ་མ་རློན་གི་བཏགས། ཐ་མ་ཕྱི་ཡི་ནོར་གྱིས་བཏགས། འདི་ཁ་རྗེ་ལྟ་བུའི་དར་དཀར་ཡིན། དབང་ཐང་ལྟ་བུའི་དར་དཀར་ཡིན། འདི་ལྷ་བླ་མ་ལ་འབུལ་ན་བྱིན་རླབས་ཆེ། གང་དཔོན་པོ་ལ་འབུལ་ན་ངོ་སོ་མཐོ། གྲོགས་ཁྱེད་ཚོ་ལ་འབུལ་ན་བསོད་ནམས་ཆེན་པོ་ཡོད། ད་འདི་ནི་ཁྱེད་རྣམ་པ་གང་གི་བསྡུར་སོ། ཁྱེད་རྣམ་པ་ག་སོང་ས་ལ་བཀྲ་ཤིས། ག་སྡོད་ས་ལ་དོན་འགྲུབ། སྟོད་རྒྱ་གར་རྒྱལ་པོ་ཆོས་དབྱིངས་འཁོར་བའི་བཀྲ་ཤིས་ཤོག། སྨད་རྒྱ་ནག་རྒྱལ་པོའི་རྒྱུ་དབྱིངས་འཁོར་བའི་བཀྲ་ཤིས་ཤོག། བར་དབུས་གཙང་རི་བཞི་ལོངས་སྤྱོད་འཕེལ་བའི་བཀྲ་ཤིས་ཤོག། རབ་ཏུ་མཛེས་པའི་བཀྲ་ཤིས་ལྷ་དར་དཀར་པོ་འདི། བསམ་དོན་འགྲུབ་པ་ང་གངས་ཕྲུག་དཔལ་ལྡན་གྱི་ཞི་མི་རྣམས་ཀྱི་མགུལ་དུ་གསོལ། ཉིན་མོ་བདེ་ལེགས། མཚན་བདེ་ལེགས། ཉིན་མོ་གང་ཡང་བདེ་ལེགས་ཤིག། ཉིན་མཚན་རྟག་ཏུ་བདེ་ལེགས་པའི་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། མི་ལ་ཚེ་ཡི་བཀྲ་ཤིས་ཤོག། ཕྱུགས་ལ་གཡང་གི་བཀྲ་ཤིས་ཤོག། ཟས་ལ་བཅུད་ཀྱི་བཀྲ་ཤིས་ཤོག། ཕུན་སུམ་ཚོགས་པའི་བཀྲ་ཤིས་ཤོག། འདོད་དགུར་ཕྱྭ་གཡང་དཔལ་འབྱོར་ཀུན་འདུས་ཤིང་། གནས་ལ་གཡང་ཆགས་མི་ལ་བསོད་ནམས་འཕེལ། ཚེ་རིང་ནད་མེད་བདེ་སྐྱིད་ཕུན་ཚོགས་ཀྱི། བཀྲ་ཤིས་དགེ་མཚན་ཡུལ་དུ་གནས་གྱུར་ཅིག། ཁ་དགེ་བཀྲ་ཤིས་ཤ་ཉེ་དགའ་དགའ་ཚོ། ཉི་མ་ཨ་ལོ་ཚོ་འདི་ད་ཀ་འདི་བླ་མ་རྩ་ཆེན་པོ་སྤྲང་མོ་གི་གནང་ཞིག། ཤ་ཉེ་དགའ་དགའ་ཚོ། སྨོན་ལམ་འབྲི་ནི་འབྲི་ལུགས་འདྲ་ས་མེད། ཁ་དགེ་ཞི་མོ་དགའ་མོ་ཤ་ཉེ་དགའ་དགའ་ཚོ། མི་ཚེ་ལ་བདེ་མོ་མ་རེད། བོད་ཉི་མ་ཨ་ལོ་ཚོ་ང་དོ་དགོང་། དྲ་ལམ་དང་པོ་གཉིས་པ་གསུམ་པ་བཞི་པ་དེ་ཚོ་འདི་འདྲ་རྒྱ་རེ་རྒྱ་རེ་དོ་ག་བཟོ་ཡོད་རོ། ཤ་ཉེ་དགའ་དགའ་བཀའ་དྲིན་ཆེ། ད་དེ་རིང་ངེད་ཚོ་གཡང་གི་ར་བ་སྒོ་བཞི་གི་ནང་ནས། དེ་ནས་ཟོ་ཟེར་གྱི་དེ། ཟས་རིན་ལས་མ་དེ་ཤི་འོང་ན་ཟ་ཆོག་རྒྱུ། དེ་ནས་གཡག་ལ་གཡག་ཟེར་དགུན་ལ་དགུན་ཟེར་ཟེར་མ་འདྲ། གཡག་ལ་དཀར་ཟེར་དགུན་ལ་དམར་ཟེར་ཟེར་མ་འདྲ། ཁོས་ཟོ་སེམས་ཅན་ཟེར་གྱི་དེ། བཀའ་དྲིན་ཆེན་པོ་ག་འདྲ་ཡིན། ང་ཚོ་མཐོ་སྒང་གི་ས་ཆ་འཚོ་བའི་ཁྲོད་ལ། བོད་ཉི་མ་ཨ་ལོ་ཚོ་གནས་མི་སེམས་ཡིན་དགོ། དེ་ཚོ་ཚང་མ་བཀའ་དྲིན་ཡིན་པ་ངོ་ཤེས་གི་རེད། སྐུ་དྲིན་ཡིན་པ་དོན་ཐོག་གི་རེད། ཁ་ནས་ཤ་ཟ། ཁྲག་ཐོན། དེ་ནས་ཞོ་འོ་མ་ཐོན། དེ་ལ་ཅི་རིགས་ཁི་རིགས་ཀྱི་གནས་སྐབས་ཙམ་རེད་མི་ཚེ་མཐའ་མཐུན་ལ་དེ་ལ་བཀའ་དྲིན་ཡིན་པ་མི་ཤེས་མ། དེ་མི་ལ་རྒྱུ་ལྡོག་མེད་ལེ་རེད། བོད་ཉི་མ་ཨ་ལོ་ཚོ་གནས་མི་སེམས་ཡིན། ང་ཚོ་རྒྱ་ཡིག་ལ་གྲོང་ཁྱེར་ཆེན་པོ་ཅི་འདྲ་ནང་ལ་སོན་ན་གོང་མོ་ཁུ་རུ་བརྒྱ་ཟོ་སྟོང་ཟོ་སྤྲད་བསྡད་ན་གི། ཞོ་འོ་མ་གི་ནུས་པ་ཚ་ཨང་གི། ཤ་མང་གི་ནུས་པ་ཚ་ཨང་གི། ཤ་ཉེ་དགའ་དགའ་ཚོ་སྐད་ཆ་བདེན་པ་ཡིན། ཉི་མ་ཨ་ལོ་ཚོ། རྒྱུ་མཚན་དེ་གི་ཆེད་དུ་ང་ཚོ་མཐོ་སྒང་གི་ས་ཆ་འདི་ན་ལ་ཁ་ཟས་གཙང་མ་འདི་དེ་སྔ་ཡང་མི་ལོ་བརྒྱ་ཕྲག་མང་པོ་ལ་གནས་ཡོད་རེད། ད་རུང་ཡང་མུ་མཐུད་ནས་གཡང་གི་ར་བ་སྒོ་བཞི་གི་འཚོ་གནས་འདི་མི་ལོ་བརྒྱ་ཕྲག་སྟོང་ཕྲག་ལ་གནས་ཐུབ་པའི་གི་ངའི་བཀྲ་ཤིས་ཀྱི་ནམ་མཁའ་དང་སྨོན་ལམ་གྱི་ས་གཞི་རྟེན་འབྲེལ་ཡིན། རྟེན་འབྲེལ་ཡག་མོ་དྲང་མོ་རེད་དེ། ཤ་ཉེ་དགའ་དགའ་ཚོ། ཁ་ཚོན་དེ་རིང་བོད་ཟླ་དང་པོ་གི་བོད་ཚེས་19་15་ང་གངས་ཕྲུག་དཔལ་ལྡན་ག་ས་ག་ལ་ཆོས་འབྱིན་ཆུང་ཆུང་སོན་དེ་ཚེ་དེ་གི་ཁུ་རུ་འབྲས་བུ་བྱིན་རླབས་ཅི་འདྲ་རེ་ཡིན་ན། བོད་ཉི་མ་ཨ་ལོ་ཚོ་དོ་དགོང་ཐད་གཏོང་གི་ལམ་ཁ་ནས་ད་གི་ད་ཅི་ཁེར་མ་ཞིག་ང་འོང་རོགས་ཞིག་ང་རོགས་པ་རྒྱལ་རོགས་ཟེར་མི་འདྲ་མི་སྡུག་ཅིག་ལས་ཉི་མ་ཨ་ལོ་ཚོ་མ་བརྫི། ཝང་ལོ་མ་ས་ད་ཝང་ལོ་ཤ་ཉེ། ཨོ་ཆུ་ཚོད་སྐྱེ་བ་རྒན་ནི་རེད་བརྫི་བརྫི་ཡིན་ནས། མི་སྡུག་ཅིག་ལས་ང་རོགས་པ་རྒྱལ་རོགས་མ་བརྫི་ཤ་ཉེ་དགའ་དགའ་ཚོ། ཁུ་རུ་ལས་དང་བཀོད་པ་གཅིག་གི་ཕུད། ཕུད་ཁ་བ་འབའ་འབའ་ར་སེ་ར་རྒྱ་རྒྱ་ར་ཞིག་གི་ཐིག་ལེ། ཉི་མ་ཨ་ལོ་ཚོ། ཁ་དགེ་བཀྲ་ཤིས་ཤ་ཉེ་དགའ་དགའ་ཚོ། བཀའ་དྲིན་ཡིན་པ་ངོ་ཤེས། སྐུ་དྲིན་ཡིན་པ་དོན་ཐོག་ལས་དབང་ལ་སེ། ཁ་ཡི་ཧྲང་མ་སེ་བུ་ཡོང་ཧྲང་བུ་ཡོང་ཧྲང་། ད་ལྟ་སྒོར་མོ་གཅིག་གི་རྩ་བ་གྱི་མ་བརྗེད། བརྗེད་དགོས་ལུས་དུས་ཚོད་ལ་ཚང་མ་དགའ་ལས་ཀྱི་བརྗེད་ཚར་ལེ་རེད། སྤྲོ་ཁྲི་བཟོ་ཚར་ལེ་རེད། བང་ཡིན་བང་ཨ་བང་སང་དུ་སོགས་བོད་ཉི་མ་ཨ་ལོ་ཚོ། ད་ང་གངས་ཕྲུག་དཔལ་ལྡན་ལ་ཡིད་ཆེས་དང་ང་གངས་ཕྲུག་དཔལ་ལྡན་ལ་རྒྱབ་སྐྱོར་བཟོ་འདོད་ཡོད་མི་ཡོད་ན། བང་ཡིན་བང་ཨ་བང་སང་བང་སོ་བང་བོ་དུ་སོགས་གྲྭ་རང་དང་པོ་ནས་ལྔ་བ་ཡ་ཐོག་ཚེ་ལ་མི་50་མི་ཚེ་མེད་ན་མི་100་ཡིན་མི་200་ཡིན་ན་ཚང་མ་དགའ་ལས་ཀྱི་དཔང་རོགས་རྒྱལ་རོགས་ཤ་ཉེ་དགའ་དགའ། ཁ་དྲོ་ལོང་ཉོ། ཚང་མ་ཡང་བཀའ་དྲིན་ཆེ། གཉིས་པ་གསུམ་པ་དུ་སོགས་ཚང་མ་ལ་བཀའ་འགྲོ་རེ་རེ་རྒྱལ་རོགས། དེ་ནས་དེ་འདྲ་ཡིན་ཡང་ལྷག་པར་དུ་ད་དེ་རིང་ཁ་ཚང་། གངས་ཕྲུག་དཔལ་ལྡན་ཀིར་གི་གཙོ་ཕིང་དང་པོ་ཁ་ཚང་ཁ་ཉེ་པོ། ད་དེ་རིང་ཉི་མ་གཉིས་སྔ་མིན་རེད། ཉི་མ་གཉིས་སྔ་མིན། རང་ལམ་རང་འཚོ་རྫས་ག་ཟིག་གི་གླུ་དབྱངས་གསར་པ་འདི། ཚང་མ་དགའ་ལས་ཀྱི་འདི་ལ་སྙིང་མ་རྒྱ་མེད་མི་ཡོད་ན། དྲ་གྲོགས་གསར་པ་ཡོད་ན། གངས་ཕྲུག་དཔལ་ལྡན་ལ་དགའ་ཞེན་དང་དུང་ཞེན་ཡོད་ན། ཡང་ཁ་ཤས་ཀྱིས་གླུ་དབྱངས་གསར་པ་ཀི་ཡོད་ལས་མི་རིགས་མང་ཡོད་ཡོད་ས་ཀྱི་རེད། ཚང་མ་དགའ་ལས་ཀྱི་འདི། ཚུར་ཁ་ཤས་ཀྱིས་དུས་གླུ་དབྱངས་འདི་ཀྱིས་ཉན། ཡག་པོ་འགའ་སྤྲད་ན་ཚང་མ་གི་འདི་ལ་སྙིང་མ་ཞིག་རྒྱལ་རོགས་ཤ་ཉེ་དགའ་དགའ་ཚོ། ཨ་ན་སྙིང་མ་རྒྱལ་རོགས་དགའ་དགའ་གི་ཚང་མ་ཚུར་རྒྱལ་རོགས་བཀའ་དྲིན་ཆེ་དེ། ད་དགའ་དྲིན་ཚོ་བི་ངས་ཁྲིད་ཚར་ལེ་རེད། ཤ་ཉེ་དགའ་དགའ་ཚོ། ཉི་མ་ཨ་ལོ་ཚོང་རེད་ཨ་ར། འདྲེ་ཞིག་སྙིང་ཟུར་དཀར་དཀར་དེ་དམར་དམར་ལ་འདྲེ་ཅིག་རྒྱལ་རོགས་ཤིག་མི་གནང་པ། ཚེ་བསོད་ནམས་ཡོད་རྒྱུ་ལས་དབང་ཐང་ཡོད་རྒྱུ་ཐང་ཅིག་དགའ་ལེ། དེ་ལ་ཁོ་རུས་སྐར་མ་མོ་ཙི་ཅིག་རིན་པ་ཅིག་དགོས་མ་རེད། རེད་ལེ། ཁྱེད་རྣམ་པ་སེམས་ཁམས་སྤྲོ་དོ་ཟིག་ཡོད། གླུ་འདི་གླུ་ཚིག་ནང་དོན་ཡག་པོ་ཡོད། ལག་པ་གྲོང་ཐུག་ཡོག་མགོ་སྔས་ཐུག་གོ་སང་ལོང་ཆི་གཏོང་འདུག་གླུ་འདི་གླུ་ཚིག་ག་འདྲིན་གི། ཉི་མ་ཨ་ལོ་ཚོ་གླུ་ཚིག་ཡག་པོ་ཡོད། དུས་རབས་21པ་སྤྱི་ཚོགས་ནང་ལ་མཁོ་བའི་གླུ་ཚིག་ཅིག་ཡོད། རང་ལམ་རང་གིས་འཚོལ་དུ་འགྲོ་ཟེར། ཤ་ནི་མི་ལ་མ་ཤི་མགོ་བོ་གཞན་ལ་མ་སྒུར་ཟེར། རང་གི་ཁ་ཕྱོགས་རང་གི་མདུན་དུ་འཚོལ་ནས་འགྲོ་གི་རེད་ཟེར། ཤ་ཉེ་དགའ་དགའ་ཚོ་རེད། འདྲེ་ཞིག་སྙིང་རྗེ་མ་མ་ཅིག་གིས་ནས་ཁུར་ཕན་ལོན་དུ་ཕུལ་ན། ཅི་རྒྱལ་སོང་ན་ཚང་མ་དགའ་ལས་ཀྱི་བཟང་ཐོག་རེ་རེ་རྒྱབ་དེ་འདྲ་ཞིག་བྱེད་རོགས་ཞིག་ཤ་ཉེ་དགའ་དགའ་ཚོ། བཀྲ་ཤིས་བདེ་ལེགས། མ་དགའ་གི་དྲ་ལམ་དང་པོ་གཉིས་པ་ཡ་ཨ་ཡེ། ཁོ་ར་རྒྱག་གི་རོགས་ཅིག་ཚང་མ་གི་བཀའ་དྲིན་ཆེ་ཞིག་མི་ནང་པ་ཁ་དྲོ། ཡ་ལགས་སོ་བཀའ་དྲིན་ཆེ་ཨ་བོ། ཡག་ཤོས་ཡག་ཤོས་རི་བོ་ཆེ་སྐལ་བཟང་བཀའ་དྲིན་ཆེ་རྒན་ལགས། རི་བོ་ཆེ་སྐལ་བཟང་མཛེས་དགའ་ཟེར་དེ་དྲ་རང་ག་ཚད་རིང་གི་ཤ་ཉེ་དགའ་དགའ་ཚོ། རི་བོ་ཆེ་སྐལ་བཟང་མཛེས་དགའ་ཟེར་དེ་དྲ་རང་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་རེད། དེ་ག་ལས་ཚང་མ་གི་གང་འགྲོ་རྒྱལ་རོགས་ཤེས་ཨ། ཁ་དྲོ་ཁ་དྲོ། མ་རྒྱ་གི་དོ་ཁོ་རྒྱ་གཉིས་པ་དེ་གི་གཉིས་པ་དེ་ལ་100་100་གསུམ་པ་དེ་ལ་100། དྲ་རང་དང་པོ་དེ་འདྲ་ཡིན་ན་ཡོན་ཧྥང་དང་ཀོ་ཁི་མཛེས་དགའ་ཟེར་དེ་རྒན་ལགས་དེ་གི་དོ་དགོང་སྤྲང་མོ་རྒྱ་ཡི་རེད་གོ། ཚང་མ་གི་གང་འགྲོ་རྒྱལ་དགོས་རོགས། ཨ་པོ་ཅང་ཡོང་མཛེས་དགའ་ཟེར་དེ་ཚང་མ་གི་གང་འགྲོ་ཅིག་རྒྱལ་དགོས་རོགས། དྲ་རང་གསུམ་པ་དེ་འདྲ་ཡིན་ན་ཁྱེད་རྣམ་པ་ནམ་རྒྱུན་རྒྱ་ཡིག་རྒྱ་སྐད་སློབ་སྦྱོང་བཟོ་མོས་མོས་བཟོ་བསམ་མོ་ཨེ་ཡོད། ང་དང་ང་ནང་ལྟར་རྒྱ་ཡིག་རྒྱ་སྐད་ཡག་མོ་མི་ཤེས་མ་ཨེ་ཡོད། དྲ་རང་གསུམ་པ་དེ་ཚང་མ་དགའ་ལས་ཀྱི་དོ་ཁུར་རྒྱོབ། བང་སང་དེ་ཚང་མ་གི་དོ་ཁུར་རྒྱོབ་དང་དེ་ནང་ལ་སློབ་ཁྲིད་འབྲེལ་བ་བཟོ་ཆོག་རེད། ཟླ་རེ་ལ་སློབ་ཡོན་སྒོར་མོ་25་ཁེ་རེ་རེད། ཤ་ཉེ་དགའ་དགའ་ཚོ། སྒོར་མོ་25་ཅི་ཞིག་ཟིན་མི་དྲན་ལ་རེད་འདི་ལས་ཡག་ཚང་མ་དྲ་ལམ་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་རེ་རྒྱག་རྒྱུ་རུ་བཀའ་དྲིན་ཆེ། ཚང་མ་ང་ལ་དགའ་བ་དུང་བ་ཅིག་ཅང་ཅང་རེད། བདེ་འགྲོ་སྲིད་རོགས་པ་རྒྱག་རོགས་བས་དེ་ཡིན་ན་ཡང་ཅི་ཕ་མ་ད་ཅི་བྱུང་མ་དེ་ག་ག་གི་རེད་ལས། དེ་ཁྱེད་རྣམ་པ་གི་དོ་ཁུར་རེ་རྒྱག་རྒྱུ་རུ་ཅིག་ངོ་ཚ་བའི་འདུག་ན་བཀའ་དྲིན་ཆེ་ཞུ་མི་རྣམ་པ། ཚང་མ་གི་དོ་ཁུར་རེ་རྒྱག་རྒྱུ་རུ་ཅིག་དྲ་ལམ་དང་པོ་གཉིས་པ་གསུམ་པ་དེ་ཚོ་ཚང་མ་ལ་དོ་ཁུར་རྒྱག་རྒྱུ་རུ་ཅིག་བཀའ་དྲིན་ཆེ། ཐུགས་རྗེ་ཆེ། བདེ་འགྲོ་སྲིད་ལུས་ཅི་རྒྱག་འདུག་གི་དེ་ཚང་མ་དོ་ཁུར་བཟོ་རྒྱུ་རུ་ཅིག་ག་ག་གི་བཀའ་དྲིན་ཆེ། བདེ་འགྲོ་སྲིད། བ་དུ་ཕང་གི་ཕང་དེ་ཁ་ལ་སྐད་འགག་དེ་རྒྱུ་འཕྲོ་ལས་དོ་དགོང་། དུ་ཙེ་ད་ཚ་པོ་དེ་ཕ་འཁྲུ་ཡག་རེད། ཤ་ཚ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཚང་མ་ཡང་མ་དོ་ཁུར་བཟོ་རྒྱུ་རུ་ཅིག་ཤ་ཉེ་གི་བཀའ་དྲིན་ཆེ། དུ་སོགས་ཚང་མ་ལ། ཨ་ཀྱེ་བ་དུ། ཨའོ། ད་ཐེངས་དང་པོ་ག་འདི་ཁྲིད་ཡོང་ས་ག་འདི་ཁྲིད་འཇུག་ས་ག་ཐེངས་དང་པོ་ཨེ། ངོ་མ་ངས་ཤི་ས་མི་དང་ཨེ། ཁྱོད་ཐེངས་དང་པོ་ཁྲིད་ཡོང་དུས་བུ་སྤུ་ཏོག་ཡག་མོ་འདྲ་འདི་ད་འདི་སྤྲད་དྲ་ལས་མ་ཐེངས་གཉིས་པ་དེ་དང་པོ་ཁྲིད་ཅིག་བཟོ། མགོ་གཡོག་གི་དྲན་དེ་འདྲ་སོང་ན་མཐོང་མ་གི་ཁྱོད། དགའ་དོ་དགའ་དོ་དེ་འགྲོ་སོ་དེ་འདྲ་ལ་ཅི་ལན་ལན་ལི་བཙལ་དུ་མི་དགའ་གི་དེ་ཐེངས་དང་པོ་དེ་ཁོ་སོ་སོ་རི་ཡག་པོ་གི་ཡིན་ན་ཅི་དོན། སོ་རི་ཡག་པོ་གི་མེད་ན་ཅི་དོན། གང་ལྟར་ངེད་ཚོ་ཤེས་མི་ཐང་ཆད་ཀྱི་རྟེན་འབྲེལ་ཞིག་དེ་དེ་རྒྱ་ཟེར་རེད། དེ་པི་དེ་ཡིན་གཅིག་མིན་གཉིས་ང་ཐོག་གི་དྲན་ཚང་མ་གི་རྒྱ་ཤོག་བཟོ་དེ་རེད། ཁྱོད་ཨང་དང་པོ་པི་དེ་ཁྲིད་དགོས་རེད། གཅིག་ནས། གཉིས་ནས་པི་དེ་ཁྲིད་ཚར་དུས་ཉི་མ་གསུམ་གོང་དུ་ཁོ་ཀྲི་ཀྲི་དེ་ཕ་རྒྱ་ཚོ་ཡོད་ཚར་དུས། འོ་མ་དེ་ཁོ་རེ་གཡག་རྒན་སྟོན་ཞིག་ནུ་མ་ཟེར་གྱི་དེ་ཁོ་རེ་ནུ་དེ་ལོག་ལ་ཐོན་མོ་ཟེར་གྱི། འོ་མ་ཟེར་གྱི་དེ་ཁོ་རེ་ཨ་ར། འོ་འདི་ཁེར་མ་ཡོད་མོ་རྫོ་གྱི་ཁོ་ན་ཡོད་ཆོག་ང་ལ་དོན་ཡིན་གཙོ་ཕིང་ཁྲོ་འོ་རེ་ཉི་མ་དེ་རིང་ནས་འགོ་ཚུགས་གངས་ཕྲུག་པ་དེ་བ་ལ་རེད་སི་པི་འདི། ཨོ་ཡ། ངས་ཚོ་ཁོ་སྣེ་ལེན་ཡིན་སི་འོ་མ་ཡོད་སི་མེད་ཚོ་ཁྱོད་རུ། དོ་རོ་ན་པི་དེ་འདི་གཙོ་ཕིང་ཁྲོ་དོན་ཡིན་ནོ་ལ་ཁོ་རེ། རེད་རེད་རེད། ཡོད་ཡོད་ངས། དཔུང་རྟགས་དེ་འདྲ་ཞིག་བཀབ་དགོས། ཨོ་ང་གི་ཀོང་ཀོང་དེ་སུ་འདྲ་ཆེ་གོ་དེ་འགྲོ་སི་ཡ་ངོ་མ། ད་ཚོ་ང་ཡིད་ཆེས་ཡོད་ཁྱོད་གི་གོ། ཁྲིན་ཧྥ་དོ་རོ་དེ་འདྲ་ཅིག་ལས་འདི་དྲན་ངས་དེ་གོང་རྒྱ་ཟིན། ཉི་མ་ཨ་ལོ་ཚོ། ཨ་མ་ཞི་མི་རྣམ་པ་བདེ་འགྲོ་སི། ང་དོ་དགོང་བོད་ཉི་མ་ཨ་ལོ་ཚོ་མི་གཅིག་གི་སྒོར་མོ་5000་བཞེངས་ཡོད་ནས་ང་དེ་དགའ་ཆེ། ང་རྟེན་འབྲེལ་སྤྲང་མོ་ཡོད་དེ། རྟེན་འབྲེལ་སྤྲང་མོ་ཡིན། ང་རོ་ཆུང་ཆུང་གོང་ནས་འབྲོག་པ་བལྟས་བསྡད་མི་གི་བུ་གཉེར་རེད་ལེ། རེད་རེད། ད་ལོ་82་གཅིག་ལ་ཕྱི་གྲོང་ཁྱེར་ནང་ཆང་གྱི་ཅུང་ཅུང་རེད་འགྲོ་དུ་འབྲོག་པ་ལྟ་རྒྱུ་གི་གོ་སྐབས་སྤྲང་མོ་མི་རེད་དུ། ངེད་ཚོ་ཁྱིམ་ནང་ལ་ཟོག་རྒྱག་གྲབས་བྱོས་ད་ལྟ། ཁྱེད་ཚོ་ཁྱིམ་ནང་ལས། ཨོ། བོད་ཉི་མ་ཨ་ལོ་ཚོ་ཡིན་ཨ་མ་ཁོང་དུ་བལྟས་དེར། ངས་ཁྱོད་སྐྱེ་ས་ཁྱིམ་ནང་ཟོག་མེད་ནོ་དྲན་གོ་ངེས་ག་ཟོག་ཡོད་རེད་ག་ཟོག་ཡོད་ངས་ཁྱེད་ངེད་ཚོ་ཁྱིམ་ནང་མེད་ཁྲིད་འགྲོ་ལས་ཟེར་ནི་མི་ཚོ་ཟོག་ཟོག་མེད་ནི་ངེད་ཚོ་ཁྱིམ་ནང་མེད་པི་ཁེར་མ་ཁྲིད་འགྲོ་ག་ད་གི་རེད། རེད་རེད་རེད། དོ་ཙི་དོ་ཨ་བོ། ཉི་མ་ཨ་ལོ་ཚོ་ཁྲིད་འགྲོ་ཉི་ད་ཡར་རེད་ཚ་ཁྲིད་འགྲོ་ཤེས་མ་ཚ་རེད་ཅེ་ལ་མེད། ང་དགུ་ཚོད་ཡོད་ས་མ་གཏོགས་ཤེས་མ་ཚ་རེད་ཅེ་ལ་མེད། ཡར་རེད་ཚ་ཁྲིད་འགྲོ་ལེ། ཡར་ཆེན་པོ་སྤྲང་མོ་ཚ་ལི་ཤི་ཡར་གི་འོ་མ་མ་ཚ་ཡོ་མ་གོ་སྣོན་གི་རེད་གོ། གོ་དེ་ལེ། ཨོ། ད་འདྲེ་རེད་དེ། དགའ་སྤྲོ། སྐད་ར་དོ་དགའ་དུ་འདྲ་ད་དུ་གོ། སྐད་འགོ་ལེ་ད་ཁོ་ཡོད་ལེ་མ་ཆུ་རུ་ཕོང་གི་ཕོང་། ཕང་གི་ཕང་དེ་ག་ལ་སྐད་འགག་ད་ཁྱི་མིན་པ། གྲལ་རིམ་དང་པོ་གཉིས་པ་གསུམ་པ་ཚང་མ་ལ་ཁོང་ཁྲོ་རྒྱག་དགོས་རེད་བ། ཤ་ཉེ་དགའ་དགའ་ཚོ་ཉི་མ་ཨ་ལོ་ཚོ། གསུམ་པ་བཞི་པ་ལྔ་པ་ལ་ལ། ད་དུ་ཚོ་ཁྱེད་རྣམ་པ་རྒྱ་ཡིག་དུ་ཚོ་སྙན་ངག་གི་རེ་རེ་དང་འབུག་ད་དེ་ནི་ཡིན་ན་ཡང་ང་གི་རྒྱ་ཡིག་ཤེས་ལ་མ་ཤ་ཉེ་གེ་དེ་དགོངས་པའམ་ཚང་མ་འགྲོ་ལེ་མི་སྲིད། བཀའ་དྲིན་ཆེ། ཚང་མ་ཡང་མ་བདེན་ཆེ་སྲིད། བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚང་མ་མི་འདའ་རྒྱ་རེ་རྒྱ་རེ་གི་དོ་ཁོ་རེ་བཟོ་ཤོག་རོགས་ཅི་ཤེས་མི་རྣམ་པ་ཁ་དྲོ་བཀྲ་ཤིས། ཡ་ཡོན་ཧྥང་དུ་ཀོ་ཁི། ཡོན་ཧྥང་དུ་ཀོ་ཁི་མི་100་གི་ཀོང་རུ་རྒྱོ་དུ། ཡོན་ཧྥང་དུ་ཀོ་ཁི་དུ་དེ་བང་ཨ་དེ་བང་ཨ། བང་ཨ་དེ་དུ་ཡོན་ཧྥང་ཀོ་ཁི་གཉིས་མི་100་ཀོང་རུ་རྒྱོ་དུ་ཧ་ཡོ་བང་སང་། ང་བང་ཡིག་འདི་ལས་ཤ་ཉེ་གི་བང་ཡིག་དེ་ལ་1425་དང་དེ་ན་མི་100་གི་རྒྱ་རོ་ཅི་ར་ཤི་མི་རྣམ་པ་དོ་ཁོ་རེ། དེ་ནས་དེ་ཚང་དེ་ན་ཁའི་མགོ་པ་ཡོང་དུ་ད་ལན་ང་ཚོ་དེ་ལ་40་མི་ཙམ་ལ་དེ་100་དེ་ཟུར་རོ་ཅིག་ཤ་ཉེ་གི་བཀའ་དྲིན་གྱི་བདེན་འགྲོ་སྲིད་ཡ། ང་ལ་ཅི་མ་རྒྱག་ན་མི་ཅུང་དེ་ཚང་དེ་ན་156་ད་ལས། ཆུ་ཚོད་ཐོག་གཉིས་ཐེག་བརྒྱད་བརྒྱད་ཐེག་བརྒྱད་བརྒྱད་ཐེག་བདུན་གྱི་ལས་ད་ལས་དེ་ལ་མི་མགོ་རྒྱག་གི་དོ་ཁོ་རེ་ཟུར་རོ་ཅིག་ཡ་ཅི་པ་ཕ་ས་པ་བུ་མོ་ཚོ་ཅི་རྣམ་པ་ཆེད་དུ་ཙེག་ད་བདེན་འགྲོ་སྲིད། ཚང་མ་གི་དེ་དོ་ཁོ་རེ་ཟུར་རོ་ཅིག་དེ་ཚོ་འགྲོ་གི་ད་ང་ལ། གངས་ཁྲོད་པ་དེ་གླུ་གསར་པ་ཏི་ཡིག་གི་གཙོ་ཕན་རེད་ཨེ་ཤེས་མི་རྣམ་པར། ང་རང་གི་གླུ་གསར་པ་རང་ལ་རང་ཚོ་མཛད་དགོས་ཟེར་ཏེ་ཁྱེད་རྣམ་པ་མཐོང་མ་སོང་ན་དེ་དོན་རྩ་རེ་རེ་རྒྱག་དགོས་རོགས་བྱེད་ཨ། ཏི་ཡིག་གི་གཙོ་ བཀའ་དྲིན་ཆེ། བདེན་ཆེ་སྲིད་རྫོགས་གི་ལ་རེད་ལེ། བང་ཡིག་བང་བང་སང་། ཨོ་ཡ་ཡིན། བཀའ་དྲིན་ཆེ། དེ་ནས་དེ་འདྲ་ཡིན། ང་མ་འོ་མོ་མོ་ཅི། མ་ཁེ་ན་ཆེ་ད་ཅུང་མ་དེ་ཤ་ཉེ་གི་བདེན་འགྲོ་སྲིད་ད་དུ་གོ། བདེན་འགྲོ་སྲིད་ད། ཁྱེད་རྣམ་པ་བཀའ་དྲིན་ཆེ་ཨ། རོགས་པ་དུ་སོ་རྒྱ་ཅི་བཀའ་དྲིན་ཆེ་ཐུགས། ཨའོ། དེ་ནས་དོ་དགོང་དེ་འདྲ་ཡིན་མ་ལེ། དེ་ནས་དོ་དགོང་དེ་འདྲ་ཡིན་རེད་ད། དོ་དགོང་དེ་འདྲ་ཡིན། ཨོ་ད་ཅི་བརྗེད་ཀྱི་ཡོད་ད་ཤིང་ཕི་ཁེ་བརྗེད་ཚར་དུས། ཉི་མ་ཨ་ལོ་ཚོ་ནི་མི་སེ་ཡིན་དགོ་ངེས། མ་ཨ་མོ་མོ་སྐུ་ཐོག་རི་ནི་ཤོང་སི་མེད་ཀྱི་རྗེ་རུ་རྫོ་ད་ང་ད་ན་འགྲོ་ཀྱི་རྗེ་ཕོང་དེ་ནི་སོང་ཉི་ན་མ་ཁྲེག་གི་ན་མ་དགོ་ཚ་ཚོས། ཅི་ཙི་ཨ་ཧོ། མ་ཨ་མོ་ལྷ་ས་ལ་འགི་ལེ། ངས་ད་ཤིང་ཕི་ཁེ་ཆུང་ཆུང་གི། རྗེ་རེད་ལེ། ང་སྐད་དེ་འདི་རྫུན་ནི། ངའི་ན་མ་ཚོས་ཁྲེལ་ཡོད་ལེ་སོང་ཉིན་ཕྱི་དྲོ། ན་མ་ན་ཚོ་ཁྲེལ་ནས། ཨོ། ཡ་ཡ། ང་མེ་ཏོག་སྤྲད་ཅིག་གི་བོད་ཉི་མ་ལོ་ཚོ་གི། ང་ད་གོ་ཁ་སང་ན་མ་འདི་ན་མི་མང་པོ་སྤྲང་མོ་འགའ་ཚང་མ་དགའ་ལེ་རེད་གི་ཟིག་གོ་གི་བཟོ་ལེ་ངས། ཉི་མ་ལོ་ཚོ་བཟོ་ལེ། ཡ་ཡ། དེ་མི་ཏོག་མི་ཐར་བསྡད་ཟིག་རྒྱ་གར་ནང་ལེ། ད་ལམ་དང་པོ་གཉིས་པ་གསུམ་པ་དེ་ཚོ་དོ་ཁུར་རེ་བཟོ་རྒྱུ་རུ་ཁ་ཉིན་གི་བཀའ་དྲིན་ཆེ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཡ་ཚེ་རིང་། པི་ནོང་ཇི། བཀའ་དྲིན་ཆེ། ཁྱིམ་རྣམ་པ་ད་བོད་ཉི་མ་ཨ་ལོ་ཚོ་དོ་དགོང་དགའ་ལེ་ར་ར་ཚེ་ཚོད་དགའ་མ་གྲོགས་ཚེ་སེ་ནང་ཡོད་ཀྱི་ནོ་བཀའ་དྲིན་ཆེ། ཤིང་གྲལ་རིམ་དང་པོ་གཉིས་པ་དེ་ཚོ་ཚང་མ་ལ་དོ་ཁུར་རེ་རེ་རྒྱུ་རུ་ཁ་དྲོ་ལོང་ཡོང་ཤ་ཉེ་དགའ་གི་ཚོ། ངེད་ཚོ་གྲལ་རིམ་དང་པོ་དེ་ཁུར་རྒྱ་ཡིག་རྒྱ་སྐད་སློབ་སྦྱོང་བཟོ་སོང་མི་ཡོད་ན་དེ་གྲལ་རིམ་དང་པོ་དེ་རེད་ཤ་ཉེ་དགའ་གི་ཚོ། དོ་ཁུར་རྒྱུ་དེ་ན་ལ་འབྲེལ་གཏུག་བྱེད་དུ་ཟླ་བ་རེ་ལ་ལྷུང་ཡང་སྒོར་མོ་25་མི་ཚོ་བོད་ཉི་མ་ཨ་ལོ་དགོས་མ་རེད། འོ་དེ་ནི་ཡག་པོ་ཡོད་ར། ཡ། ཧྲ་ལི་ཧྲི་ལི་ར་ཅི་ཡོད། ཅ་ལག་ང་ལེ། ཅ་ལག་ར་ཅུང་ཅུང་བཙོང་མ་དེ་ཧྲ་ལི་ཧྲི་ལི་ར་ཅི་ཡོད། ཅ་ལག་བཙོང་དུ་མེད་ང་གི། ཅ་ལག་ཅི་བཙོང་དུ་ཅི་རེད་སྐྱིད་པ་ཕ་བཟང་པོ་ཚོ་ཡང་ནང་འགྲོ་ནི་ཡ་རྒྱུ་མི་འགྲོ། ག་ནི། ལྷ་ས་རྩ་ཚར་ནང་འགྲོ་ནས་གང་ཕོང་དགོས་ལ། ང་ཁྱི་ནང་ཡར་ཕུ་ཤོག་ན་ཧམ་ཟེར། ཁྱོད་ཆང་ནས་ནམ་ཅི་ཤོང་རེད་ནི། ཁྱོད་ལན་གྱི་ར་ཅི་རེད་མ་དེ་ཨ་གི་ཁང་མ་དེ་གནས་སྐོར་ཆུང་གི་ཅུང་ཅོག་སོན་དེ་ཟེར་དེ་འདྲེ་བོ་ཁུ་རི་དེ་རིང་། ཁ་མི་ཁ་མི་ཆོག་མོང་ལེ་ཁ་མི་ཆོག་མོང་ལེ་ཇེ་དོག་ཇེ་དོག་རེད་འོ་ད། དེ་རེད་ད་ཤི་ཕི་ཀི་ད་ཟེར་ཁེ་དེ་གེ་མོ། སུ་ལ། དགའ་དྲན་དུ་ད་ཟི། ཉི་མ་ཨ་ལོ་ཚོང་ཡོད་ཁྱེད་ཚོང་ལ་ལྟ་ཡོད། ལྟ་འོ། ཁྱེད་ནང་ལྟ་ཡོད། འོ། ཁྱོད་ན་ཡོད་དུ་ཡ། ལ་འོ། ད་ཏི་ལི་ཁྲི་རྒྱུ་ཡོད་མི་དེ་འདྲ་ཡོད། ཏི་ལི་འགྲོས་རྒྱུ་ཡོད་མི་དེ་འདྲ། དགོན་མ་རྫོ་ལེ། ཨོ་དགོན་མ་ཏི་ལི་ལྟོ་ཨ་ནོར་ཏི་ལི། དགོན་མ་འོ། དགོན་མ་འོ། ད་ད་ཕོ་ཨ་ནོར་ཏི་ལི་ཏི་ལི་འགྲོས་རྒྱུ་ཡོད་མི་དེ་འདྲ་ཡོད་ད། དེ་མི་ཤེས་ང་ཁྱེད་ཁྱེད་ལ་དགོན་མ་ཕོ་ཨ་ནོར་ཏི་ལི་འགྲོས་རྒྱུ་དེ་ངས་མ་དེ། དགོན་མ་ལོ་ཆུང་ཆུང་ཡོད་ཡོད། འོ་དགོན་མ་ལོ་ཆུང་ཆུང་འོ། ཡ་ལོ་ད་ཚ་ད་པོ་ཡོད་དགོན་མ། ཁྱོད་ཚོ་ལོ་བ་ལག་གི་ཉག་ལ་ཁྱོད་ཚོ་གོ་ལོ། བ་ལག་གི་ཉག་རྫོ་དུས། ད་ལོ་ལྔ་རེ་ཟིན་གྱི་རོ་བ་ཅག་དར་ཟིན་སོ། ལ་དུ་དྲོ་རེ་རེ་ཏི་པའོ་ཉག་བ་ལག་བ་ལག་ཉག་མཐོ་མོ་ང་གི་ཤེས་གོ་གེ་མ་ཡིན་ཏི་ན། མཐོ་མོ་བོད་ཉི་མ་ལ་ཚོ་ཏི་ལ། བེ་བི་འབྲི་བ་རྫོ་ཡ་ཙི་ད་ར། དུ་རྫོ་ལེ། ངི་གེ་རྡ་ས་ནི་ཏི་བི་ལ་ཏི་པའོ་རྫོ་ལེ། ཏི་པའོ། བ་ལ། ཐོ་མོ། དེ་ནི་ད་རྒོད་མ་མ་རེད་ནི། རྒོད་མ་རེད་ཚ་ཅི་མི་ལོ་ཨ་ར་མ་རྒན་རེད་ཚ་ལེ་རེད། དེ་ནི་ཅ་ཅ་གོ་ནི་ཡ་ངོ་ཚ་ཅིག་འདུག་སྐད་གྲགས་པ་དེ་ངོ་ཚ་ཅིག་ད་རྗེས་ལེ། དུ་ཆ་གོ་ཚ་རྫུའོ། ད་ཏི་པུ་ཚ་རྗེས་མི་དེ་འདྲ་དགོས། ང་གཡང་གི་ར་བ་སྒོ་གི་ཅི་རོགས་གི་ད་ལོ་ལོ་གསར་པ་ནང་གཡང་གི་ར་བ་སྒོ་གི་གཡང་གི་ར་བ་སྒོ་གི་རྫོ་དུ་ཀི་རི། རྟ། ལུག་ཟོག་དེ་ནང་རི་ལས་ཡ། ཟོག་རོགས་ཚ་ལེ་རི་ང་། ས་ཚ་ནི། དགའ་སྒྲ་ཚ་ནི་རོགས་ཚ་དེ་ང་། ང་ཅི་ར། ཉི་མ་ཨ་ལོ་ཚོ་རོགས་ཚ་དེ། ངོ་མ་ཤེས་སི་ནི་ཁོ། བོད་ཉི་མ་ཨ་ལོ་ཚོ་ཁེ་དེ་ཅོ་ཨོ་ཡིན་ཤ་འོ་དོ་ཅ་རི་མ། བོད་ཉི་མ་ཨ་ལོ་ཚོ་རྫོ་ན། ཨོ། ད་ཁ་ཚོ་སོང་ན་རྒྱ་སྒྲོག་ཆོད་དུ་དེ་ནང་ནས་ཡ་སི་ཤི་སི་རྫོ་དེ་ད་ལོ། ཉི་མ་ཚོ་ངོ་མ་ཤེས་སི་ནི་ཟེ། འཇའ་ཐང་ཇོ་རིན་པོ་མ་ཤི་ཨ་རི་ཞིང་ཅོག་ཁྲ་ཁྲ་ཁྲི་ཁྲི་ཚོ་འཛོམས་ལེ་དྲ་ཡི་ལང་ཁ་ནས་རྫུན་རྫོ་ཕེབས་མི་སུ་ཡོད་རེད། ཤི་མཐའ་ལ་བསོད་ནམས་མི་གཏོང་མ་འདྲ་ཡོད་ན་རྫུན་རྫོ་གི་རྒྱུ་རེད་ལ་ཡ། ད་རྒན་རྒྱ་ཚོ་ད་དེ་གཉིས་ཀ་ཨ་ར། དེ་ནས་ཁོར་ཚོ་ཁེ་དེ་ང་སོ་ཅི་རོ་དེ་ཡ། ཤི་མི་རྣམ་པ་ཧ་གོ་ཡི་ག་འགྲོ་པ་སྡིག་ཅི་ཚོ་ད། ད་ཁྱེད་ཚོ་ལ་སོ་ཡོད། སོ། བོད་ཉི་མ་ལ་སོ་མ་ཨ་མོ་སོ་ས་ ངས་ཡེ་མོ་ལ་ཡེ་མོ་སོ་ཡེ་ད་ཅི་མི་ཉེ་བ་ངས་ཅོ་ལ། མ་རེད་སོ་སོ་སྤྲུལ་རེད་དགོས་སོ་སོ་སྤྲུལ། སོ་སོ་སྤྲོ་ཡིན་ན་ཡེ་ད་ཅི་མི་ཉེ། རྗེས་ལ་ཡིན་ན་ང་གཉིས་གསར་འགྱུར་ལེན་ཧྲིལ་གྱི་རྗེས་ང་སྐད་དེ་བརྫུས་ན་བོད་ཉི་མ་ལ་སོ་ཁྱེད་ཚོ་ཐེངས་མ་དང་པོ་གི་བི་དེ་ང་སྤྲད་དགོས། ངས་སོ་ཐེངས་མ་དང་པོ་བི་ནང་ཁྲབ་ངས་ཆ་ཤེས། དེ་ནང་ཁྲིད་ཤེས་ནི་དེ་སྤྲད་དགོས། དགའ་སྒྲོན་ཁ་དེ་འདྲའི་སྤྲད་ཀྱང་ཤེས་རེད། ཨ་ར་ན་ཅི་ཅི་དགའ་སྒྲོན་ངོ་མ་བསྟན་ཆགས་ལེ། ད་ང་ན་ཡོད་མ་ཅི་ད་དེ་རིང་ཚེས་པ་15་ལ་བོད་ཉི་མ་ཨ་ལོ་ཚོང་རེད། ད་ཅི་ནི་བལྟས་ཆགས་ཡོད་འགྲོ་མ་ཤེས་ང་གི་ཤེས་ལ་ཤེས། ཨེ་འཛོང་ནི་ཁི་ཁྱོད་འཇའ་གེ་ཡོད་ས་ལང་གི། དགའ་སྒྲོན་ཁྱོད་ར་སེ་རོགས་མི་འགུག་གོ་ཁྱོད་སེ་རོགས་ཆེ་ཆེ་ནི་མ་ཡིན་ནོ་མི་ཁག་དེ་རེད་མི་ཚོ། བོད་ཉི་མ་ཨ་ལོ་ཚོ་ཉི་ཁོ་པ་ནི་ང་ཁྲོ། དེ་རོགས་བྲིས་མ་དྲ་ག་འཕྲོ་པ་དེ་ང་དེ་རོགས་བྲིས་མ་དྲ་ཁྱེད་ཀྱི་བྲིས་དྲ་ང་དེ་ཡུ་གེ་འདུག་ངས་ཁྱོད་དེ་ཡུ་རྫོ་འདུག་དགའ་སྒྲོན་ནི་དགའ་སྒྲོན་སེ་རོགས་བོད་ཉི་མ་ཨ་ལོ་ཚོ་མང་གི། ག་འཛོ་བ་འགྲོ་རྒྱུ་དེ་པ་དེ་འདུག་སེ་སྤྲོད་སེ། བོད་ཉི་མ་ཨ་ལོ་ཚོ་ནི་མི་རེད་མོ་རེད་ད་ཁྱོད་དགའ་སྒྲོན་ཁྱོད་ཚ་མོ་རེད་འདུག་ད་ལྟ་ཁ་པར་རྒྱག་རྒྱུ་བྲིས་འདུག་ཡ་ཡ། ཡ་ཡ། དོན་རྫོགས་ཅི་བཟོ་གི་རེད། དེ་ནས་ང་གཉིས་ཀྱི་རྗེས་ན་དེ་ང་མ་རེད་ཅིག་རྗེས་ང་བི་ཉན་རོགས་ལེ་རེད་དེ་ཅི། 他说的，他说的真的是哦，那好那好。དེ་ཁྱ་གོ་ཆུ་ལ། དེ་བི་ཅིག་དགོས་ཁྱོད་ལྟ་དེ་ཅུ་འཕྲ་རྗེས་སུ་མ་གི། ཡ། ཁྱོད་ཨ་ལོ་ཕ་སུང་གོ་ཕ་ལོ་དུ་ལི་པོ་ཁྱོད་ལྟ་གོ་ཕ་སུང་གོ། ང་ཁྱེད་ནི་རྫོགས་རྒྱུ་འོ་ཤེས་ཤེས་མི་ནང་པ། ཡ། ལག་པ་ཨ་ཚོ་ཅི་ར། གཏོར་གཏོར་གཏོར་ལག་པ་སེང་གི་འུ་པ། ཡོད། རྩི་དྭངས་མ་རེད་པ། རྩི་དྭངས་མ་ཡིན་ས་ལང་གི་ཨ་བག་ཉོས་ཤག་ད་ཁོ་ད་དྲོ་རྫོགས་མི་ཆོག་རྩི་དྭངས་མ་མ། ད་ཁོ་ག་འདྲ་བ་ཁྱོད་ག་རེ་བོད་ལ་བི་ཏྲི་ཅི་འདུག་ཨ་འདི་སེང་གི་འདི་ཅི་ཙི་སྐྱོ་གི་ཡོད་རོ་ཏྲི་ཅི་བཟོ་རེད། རྫོགས་ཡ་རྫོགས་ཡ། ཨ་འདི་སེང་གི་འདི་བོད་ཉི་མ་ལོ་ཚོ་ཁྲི་ཉིས་ཁ་དེ་མི་དགོས་དེ་ནི་ད་ཕ་སོང་། དེ་མི་དགོས་ད་ཕ་སོང་། ཁྲི་ཉིས་འདི་བོད་ལ་བི་ཏྲི་ཅི་ཉི་ཤ་ལ་འདུག་དེ་མི་དགོས་ཟེར་ར་དེ་མི་དགོས་ད་ཕ་སོང་གོ་ག་ན། མི་ཆང་ནས་ཕ་ཏོ་ཆོ་ཁམ་ཏ་ཆུ་མི་ད་ད། ཆང་ནས་ཕ་ཏོ། ཡེ། གོ་ཅི། དེ་ཁམ་ལོ། དེ་མི་དགོས། དེ་མི་ཐོག་ད་ཁྱོད་དགོས་ཚོ་ད་ཁྱོད་རྣམ་པ་ཁྱོད་དགོས་ཚོ། ཚེ་འདས་ལུས་ལ་འགྲོ་གར་ཕ་མ་འགྲོ་སྐད་ལ་ཡག་གོན་ཞིག་ཟེར་བོད་ཉི་མ་ལོ་མ་ཁྱོད་ཁུར་ཐོན་པ་ཤོག་མི་དགོས་ཟེར་ལེ། ཁྱོད་མི་དགོས་ཟེར་ལེ་ཨ་ཡི་མ་དགོས་ནི་བ་ཡ། དེ་མི་དགོས། ཚང་མ་ཞུང་རྣམ་པ་ཁྱོད་དགོས་ཚོ་ངི་གེ་ཁེ་ཐེན་ཁྱོད་དགོས་ཚོ་ཞིག་མི་རྣམ་པ་ལྷ་ཡ་ཁོ་ང་ཁོ་ཁེ་ཐེན་པི་ཆོང་དགོས་ཟེར་ང་ཁེ་ཐེན་ཁྱོད་དགོས་ཚོ། ཞིག་མི་རྣམ་པ་ལྷ་པི་ཆོང་དེ་བཟོ་ལི་རྒྱུ་རང་གི་ཁྲོད་ནས་ཨ་རི་མ་འོ་མ་ཁྱོད་ཉན་ཨ་ཁྱོད་རི་སྐད་ཆ་མ་ཚ་མི་ཉན་པེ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 ་བཤད་མ་སྡོད། པི་ཆོང་དེ་རྒྱ་ལ་ག་སོ་ང་རོགས་ཐི་ན། ཉི་མ་དེ་ཉི་མ་ནི་འགོ་ཚུགས་ཐེངས་མ་དང་པོ་མི་ཁྲ་འོང་པའི་སྐབས་སུ་བི་དེ་ང་ལ་སྤྲད་དགོས་ལ་རེད་གོ། ང་ཁྱོད་རྗེས་ལ་ཤོག་ང་གི་བལྟས་ཡང་རྗེས་ལ་འོང་མ་གི་ནི་ངས་བལྟས་ཤེས་ཀྱི་མ་ར། མ་བརྫི་མ་བརྫི་མ་བརྫི། ད་ངས་ཁྱོད་ཡིད་ཆེས་བཟོ་ལེ་རེད། ཁྱེད་ཚོ་ཟོག་ག་ཚད་ཡོད་ཟེར་ཅི་མི་ཤེས། དེ་ནང་ནས་ད་ཐེངས་དང་པོ་བི་ཅིག་ཁྲིད་རེད་ལེ་ཡ། དེ་ངའི་བི་རེད་འགྲོ་ལེ་རེད། རེད་ཚར་དུས། བི་དེ་ཐེངས་མ་དང་པོ་ཁྲིད་ཡོང་དུས་སྤྲི་བཟོ་ཅིག་ཡོད་རྒྱུ་རེད་ལེ། དེ་ཕུ་ཡོད་ཀྱི་བི་དེ་ལ་སྤྲང་མོ་ལོ་མ་གོ་མ་སུ་ལྟོ་བ་ཟིག་ཤར་ལ་ཉེན་ཁ་ཡོད་རེད། ཉི་མ་གསུམ་རེད་ཚར་དུས། ཤེས་ད་དེ་ཚོ་ང་གི་ཤེས། ང་གི་ཤེས། བི་ཆང་ཁྲལ་ཆ་དགོས་ཆ་མི་དགོས་ང་གི་ཤེས། དེ་ངས་ཟེར་ཕུ་དེ་ཕུ་འདི་གི་རང་རྒྱུད་སྤྲང་མོ་ཅིག་གི། ཨོ་ཡ། ཉི་མ་གསུམ་ཕི་གི་ཚར་དུས་ལོ་འཁོར་ཟླ་བ་12་ཞག་ནང་360་ལ་འོ་མ་ཐིགས་པ་ཅིག་མི་དགོས་རྫོང་ན་ཡོད་གཙོ་ཕིང་འཕྲོག་དགོས། ཚང་མ་ཁུ་རུ་མནན་དགོས། བི་དེ་ཆེན་པོ་ཚ་དགོས་ངས། ཚེའུ་བཟོ་དགོས་ངས་དེ་བི་དེ། ཨོ་ཡ། བོད་ཉི་མ་ལོ་ཚོ་ཚེའུ་བཟོ་ཡི། དེ་རིང་ཚེས་པ་15་རེད། ངས་དེ་ཚེའུ་བཟོ་ཡི། ཨོ་ཡ། བི་གཉིས་ཚེའུ་བཟོ་ཡི་དེ། ཁྱོད་ལ་དེ་ནས་བཟོ་འོ་བ། འོ། འོ་ཟེར་ར། འོ། ཨོ་ཡ། ང་ཁེ་དེ་ནས་ཁྱོད་ཀ་བཟོ་ཙེ་ཚེའུ་ཅིག་གོ་གོ་དེ་འབུ་ཙེ་འབུ་དགོ་ང་ལ། འབུ་ཚོ་ཅི་ཟིག་འབྲུ། འབྲུ། ཚེའུ་ཞིག་གོང་དུ་ཆུ་ལེ་རེ་ངེས། ཚེའུ་ཤོར་ཤོར་ཆོག་ལེ། ཡ། ལ་ཤོ་ཨོ་རི། ཡ་དགའ་དུས་མེད། ཞུ་བ་རྣམ་པ། ངས་ཁྱོད་བི་ཆུང་དེ་ཁེ་དེ་ནར་གི་ལོ་གཅིག་རེད་ཚར་དུས་ངས་ཤ་དྲ་གྲོ་ང་ཆུ་ནང་མི་ཁྲིད་འགྲོ་ལེ་ཡོང་གོ། ཁྱིམ་ནང་ལེ། ཨོ། དེ་སོ་ཁྱོད་ག་ན་འདི་རྒྱ་ན་དེ་སོ་ང་གི་སྒོ་རྫས་དོ་དེ། ང་གི་སྒོ་རྫས་དོ་དེ་ཚེའུ་བི་གོ། ཨོ་ཁྱོད་ཡ་དེ་གུ་ལེ་རེད་དེ། ཁྱོད་གི་ཡ་དེ་གུ་ལེ། ཡང་འདི་གི་དེ་སི་ཆ་གོ་དེ་ང་གི་ལྟ་གོ། ཡ། འོན་ཀྱང་ཉི་མ་སང་ཉིན་ནས་ཚེའུ་བེ་གི་ཚོ་ལོ་གཉིས་གོ་གོ། བོད་ཉི་མ་ཨ་ལོ་ཚོ་ག་འཐེན་ཤ་ཡི་པ་པ་ག་ན་འཐེན་ན་ན་ར་ར་ཡི་མོ་རེད། ཤི་པ་ཕ་བཟང་པོ་གསར་འགྱུར་ལན་ཧྲི་ཅི་རྗེས། རྫོང་ནག་ཁ་ཁུར་ཐེངས་མ་དང་པོ་ཨར། ལོ་གཅིག་རེད་ཚར་དུས་ངའི་དགའ་སྒྲོན་ཚ་ནི་བི་གཅིག་ཆུ་རུ་ཚ་ནི་བི་གཅིག་ངའི་བི་གཉིས་དེ་ངའི་འདེམས་ཁོལ་ཁྲི་མ་ངའི་ཤི་པ་པོ་བོད་ཉི་མ་ཨ་ལོ་ཚོ་མི་སྙིང་ཁོ་ཚེའུ་བཟོ་ཡིན། སྙིང་རེད་ཀི་ན། ཕོ་བའི་སྙིང་རེད་ཀི་ན་ངའི་སྙིང་ཁོ་ལྷ་ཡག་བཟོ་ང་ལ་ཡིན་ལྷ་ཡག་ལྷ་ཡག་ཟེར་ཆི་ཟེར། ལྷ་ཡག་མི་ཤེས་ནི་ཆུ་ཡག་ཆུ་ཡག་ཟེར་རེད། ཐུ་ཡག་ཐུ་ཡག་བཟོ་ལེར་ཆེ་རོགས། ང་གི་སང་ཐུ་ཡག་བཟོ་ལ། འོ་ཐུ་ཡག་བཟོ་ང་ལ་ཡིན་སྙིང་ཁོ། འབའ་ལ་ཞེ་རྩི་པ་ཏོ་ལེ་མེ། རི་ལྷ་ཞེ་ཞེ་ངོ་ལེ། བོད་ཉི་མ། ད་འགོ་བཙོས་རེད་དེ། བོད་ཉི་མ་ཨ་ལོ་ཚི་ཀར་གི་ཁྱུར་བསོད་ནམས་ཡག་མོ་གཏོང་མི་སྐུར། ཚེ་འདི་ཞིག་འགལ་བ་མེད་གི་ཟེ་ལས་ཀ་ལས་རྒྱུ་གོ་སང་ཉིན་གི་ཨ་རི་ཐེངས་མ་དང་པོ་ཁྲི་ཟིན་འདི་མ་ཨ་འདི་རེད་ཚོ། བུ་ཞིག་བུ་ཞིག་དེ་འདྲ་ལས་མང་གོ། ག་རེ་མ་ག་རེ་རེད་ཟེར། ད་ཅི་ཕི་པུ་ཏོག་ཡོད་མི་འདྲ་ཡང་མོ་མ་འདྲ་འགི་ནི་དེ་སྤྲད་མི་དྲ་དྲ་འདྲ་བྱས། ཐེངས་མ་དང་པོ་ཨ་འདི་ཁྲི་ཟི་མ་ཨ་འདི་ཁྲི་ཟི་རེད་ཟེར་མི་རེད་རྫོ་མི་ཆོག་གི། ཐེངས་མ་དང་པོ་ཁུར་ཡང་མོ་གི་ཁྲི་བ་ན་དེ་སྤྲད་གི། བདུད་མོ་གི་ཁྲི་བ་ན་དེ་སྤྲད་གི། ཁུར་ཕི་ཐེངས་མ་དང་པོ་ཁྲི་ཡོང་གི་དེ་སྤྲད་གི། ཁྱེད་ཚོ་གི་ནང་ནས། ཁྱོད་གི་བཤད་མི་ཆོག་ཨ། མི་ཚེ་ལ་འཛམ་བུ་གླིང་ཨེར། ངས་ཚེས་པ་15་ལ་དེ་རིང་རྐང་ཚིག་ངས་དེ་ཚེ་བོ་བཟོ་གི་འགྲོ་རྫོ་ངས་རྒྱལ་དུ་ལ་རི་ཟ་རོ། ཟ་རོ་ཟི་ཡ་ཅི་གྲོང་ལས་ས་འདི་ཕ་དེ་རུ། བོད་ཉི་མ་ཨ་ལོ་ཚོང་རེད། ཨ་རོ་ཡེ་མི་རྣམ་པ་ཀ་རོ་པ་དེ་གི་རྒན་རྒྱ་ཚོང་ད་ལ། བི་ཅི་ང་མི་ཁྱེད་ནང་ཚུར་ཁྲིད་ངས་དེ་ཤ་ལས་ཤིག་འདེང་རྗེས་ང་བི་དེ་ཡག་མི་ཚོགས་ཤ་མི་ལོ་སྡོད་ཚེ་དེ་སེ་ང་ཤི་འགྲོ་དགོས་ཅི་ཤེས། ངས་སྐད་ཆ་བདེན་པ་ཡིན། དེ་ཤི་ལ་ཅོ་ཙི་རེད་པ་རེད། བོད་ཉི་མ་ཨ་ལོ་ཚོ་ང་གོང་ཁྲོས་པ་དེ་དེ་སྔ་ལྟ་མ་རེད་པོ་ལ། མི་ཡི་ས་མཐའ་ལ་འགྲོ་དུས་གོང་མོ་བདུན་གྱི་དེ་སྔ་མི་ཚོ་བོད་ཉི་མ་ཨ་ལོ་ཚོ་ཕོ་ཕོ་ནི་བཙལ་གྱི་མེད། སོ་ཁེར་མ་ཁེ་སོ་སྐྱེ་གི་ཐོས་མ་ཐེ། ད་མདང་དེ་རིང་ཁ་ཚོ་ཁ་ལ་ཟ་གྱི་ནི་རོ་དུ་རྒྱ་ལ་གན་གྱི་ནི་ཉེ་དུ་ཅི་ཚོ་སོ་སྐྱེ་སོ་སོ་སྐྱེ་དགོས་རེད། ངས་ཚེ་བོ་བཟོ་ཡིན། གོང་དུ་ཚེ་བོ་བཟོ་རྒྱུ་ཡིན། ད་ངས་ཤེས་མི་ནང་པ་ཚང་མ་དགའ་ལས་ཀི་དགའ་སྒྲོན་གི་བི་དེ་ང་སྤྲད་ཡོད་ནི་ངས་ཅི་འདྲི་བཟོ་ས་ཤེས་ཚང་མ་བཟོས་དགོས་ད། ད་རྗེས་ལས་ཡིན། རྗེས་བོད་ཉི་མ་ལོ་ཚོ་ང་ལེན་ས་བཙལ་ནང་ལས་ཡིན་པས། ཁྱོད་གཙོ་ཕིང་འཕྲོག་གི་རེད། གོང་ཁྲོས་པ་དེ་བི་ཐེངས་མ་དང་པོ་ཁྱོད་ཚོ་བི་ཁྲི་ཞིག་ནར། གོང་ཁྲོས་པ་དེ་ཁྱོད་བི་འདི་རེད། ཉི་མ་དེ་རིང་ནས་འགོ་ཚུགས་ངས་ཚོང་གི་ནུ་མ་ཐུབ་པ་ཅིག་ཡོད་མི་འགྲོ་རྫོང་ན་ཡོད་ཡོད་གི་གཙོ་ཕིང་ནང་ངོག་གི་རེད། ཡེ་ད་སེ། ཅར་མ་ཡོ་གུ་ད་ཡི་བ་བ། ད་མི་ད་ཆུ་རུ་ཤེས་ཡིན་གྱི་མེད་ནི་རྒྱུག་རྫོགས་ལ་མི། ཁ་ཡོ་པུ་ཧུ་ས་ནི་གི་ཉོ་ན་འོ་ཡ་ཅུ་ཅུ་མ་འཛུལ་བ་ཡིན་ག་ཡོ། དྲན་ད། ད་ཧྥང་ཧྲང་ནི་ཅུང་ཧྥང་ནང་ལི་ཏོ་ཁི་ཡིར་མ། ཚེ་བོ་བས་ཡ་ན་ག་ན་ཚེ་བོ་བས་ན་ཙིག་པ་མ་ནི་ཤི་མི་རྣམ་པ། རྒྱབ་འཛོམས་ཡོངས་རྫོགས་དེ་གང་གི་རྗེས་པར་རྒྱག་གི་ཨོ་རི་ཤི་མི་རྣམ་པ། ང་སང་ཁེ་དེ་ན་ཛོ་གི་རི་ག་འཕྲོག་པ་དེ་གི་ཉི་མ་སང་ཉི་མ་འབར་ཚེ་བོ་འགྲོ་སྡོད་ས་མེད། ཁྱོད་ང་ལ་སོ་སྐྱ་སྤྲད་ཡོད་ན་ངའི་ཚེ་བོ་མི་ཚེ་མ་ཚ་འགྲོ་སྡོད་ས་མེད། འོ་ཡ། རྒྱབ་འཛོམས་འོ་ན་གི་རྗེས་པར་རྒྱག་ཤི་མི་རྣམ་པ་ལྷ་ཡ། བོད་ཉི་མ་ལོ་ཚོ་མེད། རྒྱབ་སོང་། བུ། པི་ཕོ་ཡི་ཉིན་རོ་དེ་ད་ཁོ་རེ་ཉི་མ་ལོ་ཚོ་ཉིན་ཁོ་ངས་ལ་ཡོག་བཟོ་ཞུ་གོ། ཁོང་འདྲ་བའི་ཤང་གི་རེད། ཤང་གི་ཡོད་སྲིད་འགའ་དེ་གསོལ་རས་འོང་ཐུང་ཡོད་སྲིད་མི་འདྲ་ཅིག་འགའ་ཡོད་ཉི་མ་ལོ། སུ་ལ། ཉི་མ་ལོ་ཚོ། སུ་ལ། དེ་ང་དགའ་ཤོས་དགའ་ཤོས་ཁྱེད་ཚོ་ལ་རྟ་ཡོད་ན་རྟ་དེ་ལ་འགྲོས་བརྗོད་མི་དེ་འདྲ་ཡོད་ན་དེ་རྒྱལ་སོང་ཞིག་རྩིས་མེད་ཟེར་ལེ། ཨོ་ཡ། ངའི་སེ་རྟ་རེད་འུ། ཡ། ཨོ་རེད། ངས་ཁྱོད་རྫོ། ཡ། འོན་ཀྱང་ང་གི་སྲིན་པོ་མོ་རྫོ་གི་ང་གི་རྫོ་མོ། རྟ་སྲིན་པོ་མོ་སྲིན་པོ་མོ་ཟེར་ན་ཧ་གོ་ད། གོ་མི་ད། དེ་འདྲའི་རྡ་ས་ནས་རྟ་འཆི་ཐུབ་ཏོ་རྟ་སྨྱོན་འབུམ་དེ་ན་མ་ཆི་རྫོ་ལ། རྟ་སྨྱོན་ཆུང་མ་རྫོ་ལ་རེད་དེ་རྟ་སྨྱོན་ཆུང་མ། ཨོ་སྨྱོན་ཆུང་མ་སྨྱོན་ཆུང་མ་འུ་རྫོ་གི་ང་གི་རྫོ་མོ་རེད། ད་སྨྱོན་ཆུང་མ་ཅི་ཅི་རེད་ད། ད་སྨྱོན་ཆུང་མ་ཅི་ཅི་ཡོད་ཉི་སེ་ཚེ་རུ་ཟོམ་ཅི་འདོད་དུ་མི་གི། ད་རྟ་དགུ་དགུ་རེད་ཤེས་པ་ཕོ་གི་ཆེ་རྒྱུ། ཕ་མི་ཏོ་མི་ཐར་འདོད་མི་རྟ་དགུ་དགུ་རེད། ཧེ་སོང་ནི་ཆེ་བི་ཇེ། ཧེ་སོང་ནི་ཆེ་བི་ཇེ། ལྡན་སོང་ནི། ཐེན་སོང་ནི་ཟེར་ན། ཧེ་སོང་ནི། བོ་སོང་ཟེར། བེན་སོང་ནི་ཟེར་ན། ལྡན་སོང་ཟེར་གི་མ་ལྡན། ཧེ་སོང་ནི་ཆེ་བི་ཇེ། ད་ཅི་ཁ་ཕི་ཙང་དུ་གོ་མི་འདུག་ཕི་འདི་གོ་བ་ལེན་མི་འདུག་ཅི་ཟེར། ད་ཆི་མ་ར་ཐེན་ཕེན་སོང་ཆེ་བི་ཇེ། ཆི་མ་ད་ང་ས་ཁ་ཕོང་དེ་ནོ། ཤི་པ་ཕོ་ཕ་བཟང་བུ་མོ་སྒེར་ཤོག་ཏུ་བོད་ཉི་མ་ལོ་ཚོ་ཙི་ཧོ་ཅི་ད་ཀོང་ག་ལ་གནས་མ་ཐོག་ནི་དེ་ཕུ་ལ་ལེན་དེ་ཁྲོ་ལོ་ར། དེ་ནི་དེབ་དེ་འཆི་མ་ཐག་ཏུ་འོ་ན་ཁྱོད་ལ་དགོས་ལབ་པ། ད་དེ་སོ་ཁྱོད་རུ་སེམས་ཁྲལ་གནས་མི་དགོས། ལྟ་དགོས་འོ་ན་ཁྱོད་ཁྱོད་ཀྱི་ལན་ཁྱོད་ལབ་པ། ཨོ་ཁྱོད་ལས་རེད། ཨ་རོ། བོད་ཉི་མ་ལོ་ཚོར་ཁྱོད་འོ་རྡོ་རྗེ་དགྲ་འདུལ་ཁྱི་སྤྲེལ་ལས་རེད་བྱས་རིག་གི། ཡང་མོ་སྤྲང་མོ་སྐྱིད་དུ་མ་འདྲ་ལས་བྱེད་དུ་ཁོས་འོ་འདི་ཤི་ལ་ཁ་ཞིག་སྤྲད་མ་མོ་ཚོ། འཛོམས་སུ་ཐུག་གི་མི་ལེན་དེ་དུས། ཚེ་སྲིད་མ་ཉི་མ་གི་རྩ་ལ་ཅི་འགྲོ་འགྲོ་འགྲོ་ས་མི་ཉན་ལེ་རེད་འོ་གོ། དགོས། ཕོ་རེད་དུ་མོ་རེད། དེ་ང་རྫོགས་ཀྱི་མི་འདུག་ཕ་ཅན་མཐོ་མོ་ཡིན་ས་འོ། མཐོ་མོ་ཡིན་ས་འོ་ལྷང་ཡིན་ས་འོ་ཤི་མི་རྣམ་པ། ད་བདེན་ཆེན་གྱིས་ད་ག་ལེ་རེད། ད་ཁྱེད་ད་ག་ས་གྲོགས་ཀྱི་མཐོ་མོ་ཡིན་ན། མཐོ་མོ་ཡིན་ས་འོ་ལྷང་ཡིན་ས་འོ། མཐོ་མོ་ཡིན་ས་འོ་གྲོགས། མཐོ་མོ་ཡིན་ས་འོ་ཆུང་ཆུང་མ་རེད་འོ། གོམ་པ་ཡེ་ལོས་རེད་གོམ་པ་ཡག་མོ་རྗེས་རེད། གོམ་པ་རྗེས་ས་འོ་ལེ་ས་བོ་མ་ལ་མ་ད་འདྲ་མ་རེད། རྟ་སྒྲོག་མེད་རྟ་སྒྲོག་རྟ་སྒྲོག་ཁྱོད་དེ་དགའ་ཡིན་ཁོ་ཆོ་ལྷ་ངམ་ཚོ་ལ། ད་ངེད་གཉིས་རྟ་དོན་དག་ལ་ཐུག་ས་མི་གི་རྟ་མི་དགོས་མི་དགོས་ཅི་དེ་ཤི་ཁོ་རྟ། དེ་ནི་ཅི་གོ། དེ་ཟོ་རྗེས་ཟོ་རྗེས་བི་རྗེས་བི། ལ། ཉི་མ་ལོ་ཚོ་རྗེས། ད་ངེད་གཉིས་རྟ་དོན་དག་ལ་ཐུག་ས་མི་གི་དུས་ཚོད་འཕྲོ་བརླག་མི་བྱེད་བི་རྗེས་བི། བོད་ཉི་མ་ལོ་ཚོ་ངས་ངེད་ཚོ་ཕྱི་ནང་ནས་ཁྱོད་གྲི་པོ་བཟོ་ངས་ཐད་གཏོང་ནང་ཁ་ལ་འདྲི་བྱེད་ཡོད་གཟུ་ཉེ་བསྡད་ང་ཕོང་དེ་ན། སོང་ན་དེ་ནང་ནས་ཁུར་ཕོ་འགི་ནི་འདྲ་མོ་འགི་ནི་འདྲ་ཡ་སེ་ཤེ་སེ་ཤེ་ག་འདི་ཚེའོ་ཞིག་ཟེར་ངས་དེ་ཚེའོ་བཟོ། ང་ཡ་ཁྱོད་རྒྱ། ལ་ཁྱོད་ང་གི་ཁྱོད་ག་རེ་བཙོ་གི་རེ་ཁྱོད་གི་པི་དགོས་སེམས་སེ། པི་དགོས་པི། པི་ནང་ནས་ཁྱེད་ཚོ་ད་ཡོད་ན་དེ་ནང་ནས་ད་ལོ་པི་ཐེངས་མ་དང་པོ་ཅིག་ཁྲེའུ་རེ་ལ་ཡ། དེ་པི་དེ་ང་དགོས། ཚེ་བོ་བི་གི་སི་ལ་ཁྱོད་གི། ཨོ་ཚེ་བོ་བས་ངའི་ཁྲིན་འགྲོ་ལེ་ཡར་རེད་ཚ་དུས་ལོ་གཅིག་རེད་ཚ་དུས་ངའི་ཕ་ཡུལ་ཁྲིན་འགྲོ་ལེ་རེད། ཁོང་ཚོ་དེ་ནི་ས་པན་འགྲོ་རུ་སུ་མ་ར་གོ་དེ་སོ། ལོ་གཅིག་མ་རེད་པོ་ཁྱེད་ཚོ་ཁྱི་ནང་ལ་སོ་རུ་བཟོ་ཨར་ཁེ་ཚེ་འབྲི་དེ་འོ་མ་མ་ཚ་མི་ཤོ་སྣན་གི་ལེ་རེད་གོ། དེ་ཁྱོད་སྣ་ཡུ་རྒྱུ་ཚེ་བཟོ་དགོས་གོ། འོ་མ་ཤོ་མ་གོ་མ་ཚ་ཁོ་ཕོ་གཏོང་འདྲི་རེད་གོ། ཨོ་དེ་ང་དབང་ཆ་ཡོད་ལེ་རེད། ལོ་གཅིག་རེད་ཚ་དེ་ནི་ང་ཚོ་ཁྱི་ནང་ཟ་མ་བཞིན་རྒྱུ་ཡོད་རྩ་ཟིན་སོང་བཞིན་རྒྱུ་ངའི་ཁྲིན་འགྲོ་ཡིན། བོད་ཉི་མ་ལོ་ཡིན། ཁྱེད་མི་རྣམ་པ་རྒྱབ་འཛོམས་ཐམས་ཅད་གང་གི་རྗེས་པར་རྒྱག་ཤོག་ཁྱེད་མི་རྣམ་པ་དེ་བོད་ཉི་མ་ལོ་ཚོ་དགའ་དྲི་ཧྲང་པའི་ཕེ་ཤོང་ཡོད་དེ་འདྲ་ཅིག་དགའ་དྲི་ཆེ་ཡ་དེ་འདྲ་ཅིག་གཏོང་རྩེ་འོག་དང་པོ་ཆེ་ཚོང་ས་འགྲོ་པི་དེ་ཚོས་ཀ་དེང་སང་དགའ་དྲན་ཚོང་ས་འགྲོ་པི་ཅིག་དེ་ཁ་ཤ་དྲ་ཀྲོང་ལྡན་ཁོལ་མི་ཁ་འགྲོ་ལ་ངའི་བོད་ཉི་མ་ལོ་ཚོ་ཡིན་པི་ཉིད་དེ། དེ་ད་ཅི་མ་ཇི་ལེ། ཡ་རྒྱག་དགོས་ཤོག་བསྟན་རྒྱུ་ལས་སུ་རེད་ལེ། ང་རེད་སངས་རྒྱས་ལས་ཧྲ་རེད། ང་ཁེ་དེ་ནི་ཁྱོད་ཀ་ང་གི་རྫོ་གི་རེད་ལ་སོ་དེ་ཁྱེད་རོགས་ཅི་དོན་ཚེ་བོ་ཅི་ཁྱོད་ཚེ་ན་བི་གོ་ཨ། དགའ་དུས་མ་ཚ་བོད་ཉི་མ་ལོ་ཚོ་མེད་ཨ་འདི་གང་ཨོ་ཡ་དེ་ནི་ཤོག་ད་ཤོག་རྒྱག་ལ་རྒྱག་རོ་སི་ཤེས་དུ་ཅི་ཆེ་ལེ། ཁྱོད་ཀོ་ཁྱོད་འགྲོ་གི་ད་ཤོག་གི་ད་གི། 现在是加成加成，避免避免是。བོད་ཉི་མ་ཨ་ལོ་ཚོ་ད་པི་ཅི་ལེན་ས་དེ་པི་ཅི་ལེན་ནས་ཤ་ཉེ་དགའ་དགའ་ཚོ་པི་ཏེ་ལ་རུ་པ་པི་ཅི་ཤོད་རྒྱབ་ཤེས་མི་རྣམ་པ། པི་ཏེ་ལ་རུ་པ་པི་ཅི་སྐྱིད་པ་ཕ་བཟང་པོ་ཚོ་དེ་རིང་བོད་ཚེས་15་ལ་ད་བོད་ཉི་མ་ཨ་ལོ་ཚོ་ངས་འཁྲབ་སྟོན་འདྲ་མི་འདྲ་སྣེ་གཅིག་ཉི་མ་ཨ་ལོ་ཚོ་མེད་ངས་དེ་རིང་གི་ལས་ཀ་འདི་ཡིན་གཅིག་མིན་གཉིས་སེམས་གཅིག་བློ་གཅིག་གི་ལས་ཀ་ཡིན། ཤ་ཉེ་དགའ་དགའ་ཚོ་རྟེན་འབྲེལ་ཡག་མོ་སྤྲོ་མོ་ཡིན། གཡང་གི་ར་བ་དགོས་རྒྱུ་ད་བོད་ཉི་མ་ཨ་ལོ་ཚོ་སོ་འོད་དུ་ལྟ་ག་ལྟ་ཅིག་ཧྲོ་གི་མེད་ཉི་མ་ཆེན་བ་པོ་ཡོད་ཧྲོ་བ་ཕ་བཟང་པོ་ཚོ་ཐེངས་མ་དང་པོ་དེ། ཐེངས་མ་དང་པོ་དེ་ཕང་གི་མ་གོ་ཨ་ཤ་ཉེ་དགའ་དགའ་ཚོ་ཐེངས་མ་དང་པོ་དེ། ཐེངས་མ་དང་པོ་དེ་ཕང་གི་མ་གོ་ད་ད་ཁེ་ལི་ཁི་ཤི་ཝང་སྤྲང་མོ་ཡོད་ཨ། ངའི་བོད་ཉི་མ་ཨ་ལོ་ཚོ་ག་རེ། ཤ་ཉེ་དགའ་དགའ་ཚོ་ཚོང་པ་དགའ་ལས་ཀྱི་མཉམ་དུ་ཤོད་ཀྱི་རྒྱལ་རོ་བྱེད་དུ་ཁ་དྲོ་ལོ་རྒྱ་མོ་མགོ་2000་གྲོགས་ཚོ་ག་ད་བོད་ཉི་མ་ཨ་ལོ་ཚོ། སོ་དུ་ད་ག་ད་ཅི་ཤོད་ཀྱི་མི་ཉི་མ་ཐེངས་མ་དང་པོ་དེ་ཕང་གི་མ་གོ་ཨ་ང་ཐེངས་མ་དང་པོ་དེ་ཕང་གི་མ་གོ་ཨ་ཤི་མི་རྣམ་པ། ཕ་ནི་ཤ་ཚ་རྒྱ་ཆུང་ཤ་ཚ་རྒྱ་ཆུང་ཤི་མི་རྣམ་པ་མཉམ་དུ་ཤོད་རྒྱོ་ཨ་མཉམ་དུ་ཤོད་རྒྱོ་ཨ། པང་ཡིན་པང་ཨ་པང་ས་པང་ས་སོ་དུ་ད་ག་ད་ཅི་ཤོད་ཀྱི་མི་ཉི་མ་ཀྲི་གི་ཁྲིན་ཧྥ་ཡུ་ཏན་ལྟ་ཤོག་ནི་མ། ཉི་མ་ཨ་ལོ་ཚོ་པི་ཏེ་ལ་ཁ་ཡ་པི་ཆི་རོག་གི་དེ་པི་ཏེ་ལ་ཁ་ཡ་པི་ཆི་རོག་གི་དེ་ཁོ་རེ། རྟེན་འབྲེལ་སྤྲང་མོ་ཡིན་རྟེན་འབྲེལ་སྤྲང་མོ་ད་ངི་མ་ལྟ་ཐོག་ཐོག་དགའ་ཉི་མ་ཨ་ལོ་ཚོ་ཤི་དེ་ལྟ་ཐོག་ཐོག་དགའ། པི་ཏི་ཁ་ཡ་པི་ཆི་རོག་ན། ལྟ་ཐོག་ཐོག་དགའ་ཤི་ད་ཤ་ཉེ་དགའ་དགའ་ཚོ་ལྟ་ཐོག་ཐོག་དགའ། ལྟ་ཐོག་ཐོག་དགའ་ཤི་ད་ཤི་མི་རྣམ་པ་ཅ་ཁྲང་དགེ་ལ་ལྟ་བ་ཅ་ཁྲང་དགེ་ལ། བོད་ཉི་མ་ཨ་ལོ་ཚོ་ཁོ་ཀ་མདའ་ནང་ཁ་བཅད་དེ་གི་ཚེ་ཅ་ཁྲང་དགེ་ལ་ལྟ་བ་ཅ་ཁྲང་དགེ་ལ་གང་ཤེས་ཤོད་ཧྲང་གི། ཅ་ཁྲང་དགེ་ལ་ལྟ་བ་ཤི་མི་རྣམ་པ་ཅ་ཁྲང་དགེ་ལ་ལྟ་བ་ཅ་ཁྲང་དགེ་ལ་ལྟ་བ་སྐྱིད་པ་ཕ་བཟང་པོ་ཚོ་ཕང་མ་ཆེ་ཨ། ཉི་མ་ཨ་ལོ་ཚོ་39་གི་ཞའོ་ཤིན་ཤིན། མི་རེ་རེ་གི་ཞའོ་ཤིན་ཤིན་གསར་པ་རེ་རེ་མི་རེ་རེ་གི་ཞའོ་ཤིན་ཤིན་གསར་པ་རེ་རེ་མི་རེ་གི་ཞའོ་ཤིན་ཤིན་རེ་རེ་བཏབ་དུ། ཞའོ་ཤིན་ཤིན་རེ་རེ་བཏབ་དུ་མི་རེ་རེ་གི་ཞའོ་ཤིན་ཤིན་རེ་རེ་བཏབ་དུ་ཕོ་ལྷ་དགྲ་ལྷ་སོང་རེ་གི་ཅི་གང་ཤེས་འོང་དུ་རོ་ཆེ་བཀའ་བཟང་། བཀའ་དྲིན་ཆེ་ཨ་ཀོ་ཚེ་བསོད་ནམས་ཡོད་ཀྱི་ལས་དབང་ཐོག་ཡོད་ཀྱི་ཕོ་ལྷ་དགྲ་ལྷ་སོང་རེ་གི་ཅི་ཁྱོད་ཀྱི་ང་དུས་ནམ་ཡང་ཐུགས་ཁུར་དུ་རྒྱ་ཆོ་བྱེད་དགོས་དུ་སེམས་ནས་ཡོད་ཤ་ཉེ། བཀའ་དྲིན་ཆེ་མི་རེ་རེ་གི་ཞའོ་ཤིན་ཤིན་རེ་རེ་བོད་ཉི་མ་ཨ་ལོ་ཚོ་ཕང་མ་ཆེ་པི་ཏི་གི་རུ་པ་པི་ཅི་རོག་གི་དེ་ཕ་བཟང་པོ། ཉི་མ་ཨ་ལོ་ཚོ་ཕང་ཉི་མ་ཐེའོ། འདི་ཐེངས་མ་དང་པོ་དེ་ཁེ་ན་དེ་བརྒྱ་ཆ་88་ངེས་ཚིག་ཁེ་ཚ་ལེན་ཉི་མ་ཨ་ལོ་ཚོ་ཡིན། ཐེངས་མ་དང་པོ་དེ་ངེས་ཚིག་ཁེ་ན། ཧོ་ཡ། བཀའ་དྲིན་ཆེ་བློ་གྲོས་ཨ་བོ་ཕོ་ལྷ་དགྲ་ལྷ་སོགས་རུ་འགུལ་རྒྱུ་ད་ནང་རྒྱུད་ཟོ་ལུ་རྩིས་ཡོད་མོ་ཟོ་ལུ་དགའ་བ་དང་དུང་བ་ཡོད་མོ་ཡོད་ན་ད་ཉི་མ་དོ་དགོང་མ་འཆུག་ཤ་ཉེ་དགའ་དགའ་ཚོ་ནང་རྒྱུད་ཟོ་ལུ་དགའ་བ་དང་དུང་བ་ཡོད་མོ་ག་ཚད་ཡོད་ན་ད་ཉི་མ་དོ་དགོང་མ་འཆུག་སྐྱིད་པ་ཕ་བཟང་པོ་ཚོ་བོད་ཉི་མ་ཨ་ལོ་ཚོ་ངས་ཤེས་ན་ཤ་རྒྱུ་མ་རེད་འོ་ཟ་རྒྱུ་མ་རེད་ཁུར་ཚེ་འོ་བཟོ་འགྲོ་རེད་པི་ཏི་བོད་ཉི་མ་ཨ་ལོ་ཚོ་རེད་པི་ཏི་ཉི་ཟོ་ཡི་ད་ད་གི་ད་ཅི་ཧྲུལ་གི་མེད་ཉི་མ་ཅ་ཡོ། ཉི་མ་ཨ་ལོ་ཚོ་འདི་འདྲ་ཁྲིམས་ཧྥ་འཇིག་རྟེན་མྱི་གི་ལས་ཉི་མ་འཇིག་རྟེན་མྱི་གི་རྟེན་འབྲེལ་ཡོད་མོ་སྤྲང་མོ་ཡིན། བཅའ་ཁྲིམས་ལེན་ཚ་དེ་བཅའ་ཁྲིམས་ལེན་ཚ་དེ་ཤ་ཉེ་དགའ་དགའ་ཚོ་ད་ལྟ་མ་བརྗེད་ཨ། བའོ་ཧྲི་རྒྱུད་སི་རིན་ཧྥི་རྒྱུད་རི་ཆེ་ཆུང་རྟག་ཏུ་ཞོག་ཏུ་གྲོང་དུ་སྐྱེ་ཡོད་ན་ད་ལྟ་མ་བརྗེད་ཤ་ཉེ་དགའ་དགའ་ཚོ་ལས་ཤི་ཆེ་ཡ་ཐང་ཆེ། མི་མགོ་2000་ཡོད་གྲོགས་ཚོ་གི་ད་ལྟ་མ་བརྗེད་ངེད་ཚོ་གི་བཅའ་ཁྲིམས་ལེན་ཚ་ལེ་རེད། སང་ཨ་ཡིད་རྫོགས་འདི་ཁོ་སྐར་མདའ་ནང་ཁ་བཅད་དེ་གི་ཟི་ད་བོད་ཉི་མ་ཨ་ལོ་ཚོ་ལྟ་བ། སྐྱིད་པ་ཕ་བཟང་པོ་ཚོ་ཕང་གི་མ་གོ་ཨ་གཡག་སང་ཁྱི་ལོ། ཕོ་ལྷ་དགྲ་ལྷ་སོང་རུ་གི་རྒྱུ། ས། ཨ། ཡི། རྒྱབ། ད་རྒྱབ་ཉི་མ་ཨ་ལོ་ཚོ་རྒྱབ་ཤ་ཉེ་དགའ་དགའ་ཚོ་ད་ཕང་མ་ཅི། ད་རྒྱབ་ད་རྒྱབ། ཤན་ཙེ་རི་ཆི་ཆུ་པའོ་ཧྲི་ཇི་སི་རི་ཧྥི་ཇི་རྟག་ཏུ་ཞའོ་ཏུ་ཀྲོང་དུ། ཡའོ་ཧྲི་མོ་ཧྲ་ཧྲི་མོ་ཤོང་དུ་མ་ཤན་ཙེ་ཧྲ། ཏེང་ཤ་པང་ཡིན་པང་ཨ་པང་ས་པང་ས་ངས་དེ་སྔ་ལ་ཧྥན་སི་ལ་ཟེར་ད་རུང་ཡིན་མུ་མཐུད་ནས་རེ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 ་ཁུར་ཡ་ཧྥན་སི་ལ་བ་བཀའ་དྲིན་ཆེ་གཡག་སང་ཁྱི་ལོ་ཕོ་ལྷ་དགྲ་ལྷ་སོགས་འདྲ་གི་རྒྱུ། གང་ཤེས་མོ་དུ་ཞོན་ལན་ཧྭ་ཤེ་ཤེ། སྐྱིད་པ་ཕ་བཟང་པོ་ཚོ་ཕང་མ་ཆེ་ཁ་དྲོ་ལངས་ཡོང་ཁ་དྲོ་ལངས་ཡོང་སྐྱིད་པ་ཕ་བཟང་པོ་ཚོ་ཁ་དྲོ་ལངས་ཡོང་ཕང་མ་ཆེ་ཕང་མ་ཆེ། ཐེངས་མ་དང་པོ་དེ་ཡིན་གཅིག་མིན་གཉིས་ན་ཤ་ལས་ཤེ་ཁོ་ན་ཤ་ན་ཤ། ཏུས་མེད་ལེ་ལོ་ཏུས་མེད་ལེ་ལོ་ཤོང་དུ་མ་ཏུས་མེད་ལེ་ལོ་ཏུས་མེད་ལེ་ལོ་ཤན་ཙེ་ཧྲང་ཤན་ཙེ་ཧྲང་ཤན་ཙེ་ཧྲི་ཅ་ཁྲང་པའོ་ཧྲི་ཇི་རི་ཆི་ཆུ་ཤན་ཙེ་ཧྲང་ཤོང་དུ་མ། པའོ་ཧྲི་ཇི་རི་ཆི་ཆུ་སི་རིན་ཧྥི་ཇི་རྟག་ཏུ་ཞོག་ཏུ་གྲོང་དུ་ཅི་ཡོད་ན་ད་ལྟ་གི་དེ་ཉི་མ་ཨ་ལོ་ཚོ་ལྟ་གི་དེ་ཨ་འདི་ཁ་ལ་ཨ་འདི་ཁ་ལ་ལྟ་གི་རེ་ཤ་ཉེ་དགའ་གི་ཤན་ཙེ་ཤི་ཡོད་ཅ་ཁྲང་ཅ་ཁྲང་ཅ་ཁྲང་ཏུས་མེད་ཡོད་སི་ཆེན་དོ་ཤོང་དུ་མ་ཧྲ། ཉི་མ་ཨ་ལོ་ཚོ་ཕང་མ་ཆེ་ཕང་མ་ཆེ་ཤ་ཉེ་དགའ་དགའ་ཚོ། མཉམ་དུ་ཤོད་རྒྱོ་དོ་མཉམ་དུ་ཤོད་རྒྱོ་དོ་ཨ་འདི་ཁ་ལ་ཨ་འདི་ཁ་ལ་རྟག་ཏུ་ཅ་ཁྲང་གི་ལ། ཅ་ཁྲང་གི་ལ་རྟག་ཏུ་ཅ་ཁྲང་གི་ལ་ཤོང་དུ་མ། ཅ་ཁྲང་གི་ལ་ལྟ་གི་ཐེབས་ཁོ་ཉི་མ་ཨ་ལོ་ཚོ་4000། 4000་དུ་3800་ད་ཆད་པ་སྣེ་གཅིག་བོད་ཉི་མ་ཨ་ལོ་ཚོ་མང་གི་ཤ་ཉེ་དགའ་དགའ་ཚོ་ཆད་པ་སྤྲང་མོ་སྣེ་གཅིག་མང་གི། ད་རྒྱོ་ད་རྒྱོ་ཤོང་དུ་མ། སི་རི་ཧྥི་ཇི་ཡོད་མི་ཡོད། སི་རི་ཧྥི་ཇི་ཡོད་མི་ཡོད། སི་རི་ཧྥི་ཇི་ཡོད་མི་ཡོད་ཤོང་དུ་མ། སི་རི་ཧྥི་ཇི་ཡོད་མི་ཡོད། ཉི་མ་ཨ་ལོ་ཚོ་ཁ་དྲོ་ལོ་ཡོང་། སི་རི་ཧྥི་ཇི་པའོ་ཧྲི་ཇི་ཡོད་དུ་ཧོ་ཤན་ཙེ་ཧྲང་ཁ་དྲོ་ལོ་ཡོང་ཁ་དྲོ་ལོ་ཡོང་། པའོ་ཧྲི་ཇི་སི་རི་ཧྥི་ཇི་ཡོད་དུ་ཧོ་ཤན་ཙེ་ཧྲང་ཤོང་དུ་མ། ཤན་ཙེ་ཧྲང་ཤན་ཙེ་ཧྲང་། ཙའི་ཕུ་ཧྲང་དུ་ཧོ་ཀུན་ཕུ་ཧྲང་ཀུན་ཕུ་ཧྲང་ཤོང་དུ་མ། ཀྲི་གི་ཧྲི་ཏི་ཡི་པ་ཏི་ཡི་པ་ཡི་ཏི་ཡི་ཡན་ཤ་ཤོང་དུ་མ། ཁྲ་རྒྱུད་པུ་ཏ་ཡ་འོ་མི་ཧྲི་སི་ཆེན་ཏུས་མེད་ཧྲི་ཝུ་ཆེན། ཉི་མ་ཨ་ལོ་ཚོ་རི་ཆི་ཆུ་གཉིས་མི་ཚོ་ཆད་པ་མང་གི། རི་ཆི་ཆུ་གཉིས་མི་ཚོ་ཆད་པ་མང་གི། ཚང་མ་གི་ས་ཁྱུ་དུ་མི་རིགས་ཀྱི་ཤེས་མེད་རེ་རེ་རྒྱབ་ཏུ་སྐྱིད་པ་ཕ་བཟང་པོ་དུ་སྤྲང་མོ་མེད་ན་ཉི་མ་ཨ་ལོ་ཚོ། མི་རིགས་ཀྱི་ཤེས་མེད་རེ་རེ་ཆད་པ་འབའ་འབའ་ཆེད་དུ། མི་རིགས་ཀྱི་ཤེས་མེད་རེ་རེ། མི་རིགས་ཀྱི་ཤེས་མེད་རེ་རེ་ཆད་པ་འབའ་འབའ་ཆེད་དུ། རི་ཆི་ཆུ་པའོ་ཧྲི་ཇི་ཡོད་དུ་ཧོ་ཤན་ཙེ་ཧྲང་། རི་ཆི་ཆུ་པའོ་ཧྲི་ཇི་ཡོད་དུ་ཧོ། རི་ཆི་ཆུ་པའོ་ཧྲི་ཇི་ཡོད་དུ་ཧོ། བླ་མ་ཆེན་བླ་མ་ཆེན། ཉི་མ་ཨ་ལོ་ཚོ་རྒྱག་གི་དེ་རྒྱག་གི་དེ་ད་རེ་ཁ། ད་རེ་ཁ་ལ་རྒྱག་གི་དེ་ཤ་ཉེ་དགའ་དགའ་ཚོ་ད་རེ་ཁ་ལ་རྒྱག་གི་དེ། གཙང་ལགས་མ། སོ་དུ་ད་གི་ད་ཅི་ཧྲོ་གི་མི་ཉི་མ་ཧྲིའུ་ཐ། ཕོང་ཚ་དེ་ཁོ་རེ། ཉི་མ་ཨ་ལོ་ཐེངས་མ་དང་པོ་ཕོང་ཐེའོ། ལྷོད་ལྷོད་ཡིན་ཨ་སྡོད་ཨ། སྡོད་ས་དེ་ཡོང་སྡོད་ཀྱི་བཟོ་གི་ས་འགྲོ་གི་ཅི་རེད་གི། ཅི་རེད་གི། ཨ་ཡ། ཐེངས་མ་དང་པོ་དེ་ཕོང་དེ་ཤེས་མ་རེད་ཨ། ཤ་ཉེ་དགའ་དགའ་ཚོ་ད་རུང་གོ་སྐབས་ཅི་ཡོད་རེད་ཨ། བོད་ཉི་མ་ཨ་ལོ་ཚོ་རེད་ད་བིད་ཅི་རོགས་ཚ་དེ་བིད་ཅི་ཁ་ཡ་ཅི་རོགས་གི་ཐེའོ། ཉི་མ་དོ་དགོང་ཉི་མ་ཨ་ལོ་ཚོ་རོགས་གི་ཐེའོ། སྡོད་ཨ། སེམས་པའི་ལྷོད་ལྷོད་ལ་ཆེ་ཡོང་རྒྱུ་ཅི་ཤེས་ཨ་ཁུ་ཁ་བཙོང་། འདི་ཨ། པའོ་ནི་ཤོག་ར། ལ་ངོ་མ་ ཡ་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 ཡ། འཛམ་བུ་གླིང་ཡ་ཡ་ཡ་ཅོ་ཅི་ལིག་ད་འགོ་ཚུགས། འགོ་ཚུགས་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 ད་ཅེ་མོ། ཅེ་མོ་འགོ་ཚུགས་ཉི་མ་ཨ་ལོ་ཚོ་ཚུགས། འགོ་ཚུགས། ད་ཅག་ཡ། ཉི་མ་ཨ་ལོ་ཚོ་རྒྱབ་བཅའ་ཁྲིམས་ཁ་ལ་རྒྱབ་བཅའ་ཁྲིམས་ཁ་ལ་རྒྱབ་བཅའ་ཁྲིམས་ཁ་ལ་རྒྱབ། སོ་དར་མ་རེད། བཅའ་ཁྲིམས་ཁ་ལ་རྒྱབ་ཤོག་དེ་མ་ཤོད། ཉི་མ་ཨ་ལོ་ཚོ་རྒྱབ། དར་ཁྱེད་ཚོ། བཀྲ་ཤིས་ཀུན་དགའ་ལོ་བུ་ཤོང་འདི། ཡག་སང་ཁྱེད་ལོ་ཕོ་ལྷ་དགྲ་ལྷ་སོང་ནི་དགོས་འདི་ཡ། ཤོག་དང་། ད་ཤོག་དང་ཡ། ངའི་བུ་ཉི་མ་ཨ་ལོ་ཚོ་ཐེ་ནང་ཁ་ཤི་དུ་དགོས་ཟེར་ཀྱང་ནི་སྣང་ཤེས་དུ་དགོངས། སོ་དུ་ཤོང་འདི་མ་ཤོད། སྐྱིད་པ་ཕ་བཟང་པོ་ཚོ་ཕངས་མ་ཅི་ཨ། གོ་སྐབས་ཁེར་མ་ཅི་སྤྲད་རོགས་གོ་སྐབས་ཁེར་མ་ཅི་སྤྲད་རོགས་འདི་ཕངས་ན་ང་ཕངས་ཚ་ཐིའུ་ཤི་མི་རྣམ་པ། ཉི་མ་ཨ་ལོ་ཚོ་གང་ཤེས་ཤོན་ལེན་ཧོ། ད་ཁྱེད་རྣམ་པ་གི་ལས་ཤེས་ཆེ་ཆེ་ཆུང་ཆུང་སྐྱེ་ཡོད་ན་འདི་ཁ་ལ་ས་སྐྱེ་རོགས་ཤ་ཨ་ཤ་ཉེ་དགའ་དགའ་ཚོ། ད་ལྟ་ལས་ཤེས་ཆེ་ཡ་ཐོང་ཆེ་མ་བརྗེད་ཤེས་མེད་ཀི་ཁ་ལ་ལྟ་ཡོད་ན་ད་ལྟ་མ་བརྗེད་ད་ལྟ་མ་བརྗེད། ཤེས་མེད་ཀི་ཁ་ལ་ལྟ་ཡོད་ན་ད་ལྟ་མ་བརྗེད་ད་ལྟ་མ་བརྗེད་ཤེས་མི་རྣམ་པ་ད་ལྟ་མ་བརྗེད། ཤེས་མེད་ཀི་ཁ་ལ་ལྟ་ཡོད་ན་ད་ལྟ་མ་བརྗེད་ཨ་ད་ལྟ་མ་བརྗེད་ཨ། ཨ་ཡ། པའོ་ཧྲི་ཇི་སི་རིན་ཧྥེ་ཇི་རི་ཆེ་ཆུ་ཐོང་ཆེ་ད་ལྟ་མ་བརྗེད་ཨ་ཤེས་མི་རྣམ་པ། རྐང་རྗེན་དགེ་ལ་རྒྱོ་ཨ་བོད་ཉི་མ་ཨ་ལོ་ཚོ་རྐང་མདའ་ནང་ཁ་ཤེད་དུ་དགོས་ཟེར་རྐང་རྗེན་དགེ་ལ། རྐང་རྗེན་དགེ་ལ་རྒྱོ་ཨ་ཤེས་མི་རྣམ་པ། བཅའ་ཁྲིམས་དུ་ལེན་གི་རེད་བཅའ་ཁྲིམས་དུ་ལེན་གི་རེད་སེམས་པའི་ཚབ་ཆེན་འགྲོ་ཚུགས་ང་ཨ་སུའི་སྔ་མ་སེམས་པའི་ཚབ་དེ་ད་རེས་ལྷོད་ལྷོད་བྱེད་ཡང་ཤེས་མི་རྣམ་པ་ངའི་ཚབ་ཏུ་ཚ་ཤེས་དྲང་མོ་བཟོ་ཚ་ཤེས་མི་རྣམ་པ་ས་ཤེས་དྲང་མོ་ལེན་སུ་མང་གི་ང་དེ་སྔ་བི་གཅིག་ཁེ་ཚ་ལེ་རེད་དགའ་སྒྲོན་ཚ་ནི་བི་གཅིག་རོགས་ཚ་ལེ་རེད། འོ་ཡ། ད་མ་འོ་མོ་ཚ་ནི་བི་གཅིག་རོགས་ཅི་ཚོ་དེ་ལ་རེད་ཤ་ཉེ་དགའ་དགའ་ཚོ། ཉི་མ་ཨ་ལོ་ཚོ་བི་དེ་ར་རུ་པ་བི་གཅིག་སྐྱིད་པ་ཕ་བཟང་པོ་ཚོ་ངའི་ཤ་ནི་བི་དེ་ཉི་ཚེ་འོ་བོད་ཉི་མ་ཨ་ལོ་ཚོ་བཟོ་འགྲོ་ལེ། རྒྱབ། ཤ་ཉེ་དགའ་དགའ་ཚོ་བཅའ་ཁྲིམས་ཁ་ལ་ཤེས་མེད་ང་ཤེས་མེད་ང་། ཞའོ་ཤིན་ཤིན་20་ཚ་10་རེད་ཚ་30་ཚ་80་རེད། ཞའོ་ཤིན་ཤིན་8་དེ་རེད་ལ་5་རེད་ཚ། 10་རེད་ཚ་20་ཚ་30་ཚ་80་རེད་ཤ་ཉེ་དགའ་དགའ་ཚོ། ད་རུང་ཤེས་མེད་བཞི་ཤེས་མེད་བཞི་ཤེས་མེད་བཞི། ཨོ་ཤེས་མེད་གསུམ་དགོས་དུ་ཤེས་མེད་གསུམ། ཤེས་མེད་གསུམ་ཤེས་མེད་གསུམ་ཤ་ཉེ་དགའ་དགའ་ཚོ་བཅའ་ཁྲིམས་ཁ་ལ། བཅའ་ཁྲིམས་ཁ་འདི་ནང་ལ་ལས་ཤེས་ཆེ་ལ་ལ་ཅི་རྒྱལ་རོགས་བྱེད་ཨ་ཨོ་ཡ། ཨོ་ཨོ། གང་ཤེས་དབང་མོ་མེད་ཉིན་བོད་ཉི་མ་ཨ་ལོ་ཚོ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཨོ་ཡ། བཅའ་ཁྲིམས་རོགས་ཚ་དེ་ཨ་ཤ་ཉེ་དགའ་དགའ་ཚོ། བཅའ་ཁྲིམས་དེ་རོགས་ཚ་དེ་ད་ཀམ་ཀྲང་མོ་ལས་ཀ་ཏོ་ཚ་ལེ་རེད་ད་ཁུ་རེད། ད་ཁུ་བཅའ་ཁྲིམས་དགེ་ལ་དེ་བོད་ཉི་མ་ཨ་ལོ་ཚོ་ཕ་ཁུ་བསོད་ནམས་གཏོང་འོང་པས་མེད་དུ་གི་ཟེར་བསོད་ནམས་གཏོང་འོང་པས་མེད་དུ་གི་ཟེར་ཏའོ་ཁ་ཤེས་མི་རྣམ་པ། གནས་ཀྲང་མོ་མང་གི་དེ་5000་གྲོགས་སུ་གི་དེ་སྐར་མ། སྐར་མ་5000། སྒོར་མོ་400་ཡི་གྲོགས་སུ་རེད་བོད་ཉི་མ་ཨ་སུ་མ་ཨ་མ་ཨ་སུ་སྔ་མ། སྒོར་མོ་480་ཚ་ཆིང་གི་ལ། དེ་ནས་མི་2000་3000་གཅིག་ངོས་ནས་སྒོར་མོ་480་ཀྲང་མོ་ཅི་རེད་མིན་གི་ལེ། ངས་ཁྲིམས་མེད་སྐད་ཆ་བཤད་ལེ་མེད་ཨ། མི་རེ་རེ་ངོས་ནས་སྒོར་མོ་100་རྫོགས་དེ་ཀྲང་མོ་རེད་ལེ་ཡ་ཉི་མ་ཨ་ལོ་ཚོང་། ད་འདི་བཅའ་ཁྲིམས་དགེ་ལ་སང་ཨ་ཡི་བཟོ་དེ་ཚང་མ་དགའ་ལེ་གི་མཉམ་དུ་ཤོད་རྒྱལ་རོ་ཨ་ཤ་ཉེ་དགའ་དགའ་ཚོ། ཡོང་འདྲ་ད་བྱུང་གི་མ་ཨ་མོ་གི་2000་ཁ་ལ་100་བྱུང་། ད་རིང་ཕངས་མ་ཆག་སྐྱིད་པ་ཕ་བཟང་པོ་ཚོ་བོད་ཉི་མ་ཨ་ལོ་ཚོ་འདི་ཕངས་ན་ང་ཕངས་ཐི་ཡོ། གེ་ཡི་ཙི་ཅི་ཤོད་བྱུང་འདི་མ་ཁ་དྲོ་ལོ་རྒྱ་ཉི་མ་ཨ་ལོ་ཚོ་欢迎666大哥666大哥今天晚上能不能帮忙下阿哥光见装模偷菜挺ཕ་བཟང་པོ་བོད་ཉི་མ་ཨ་ལོ་ཚོ་ཐོས་ཚ་ཐི། དོ་དགོང་ཀོང་ཇན་ཀྲང་མོ་ཐོས་ཐེའུ་ད་ཀ་ད་ཅེ་ཐང་ཆེ་ཡོད་ནི་རྗེ་རུ་ཤི་མོ། རྒྱབ་ད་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 རྒྱབ། ཤེན་ད་བཅའ་ཁྲིམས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 ། བཅའ་ཁྲིམས་རེད་ད་བཅའ་ཁྲིམས་རེད་ཤ་ཉེ་དགའ་དགའ་ཚོ་ད་རྒྱབ། སི་རིན་ཧྥེ་གི་རི་ཆི་ཆུ་ཏག་ཏུ་ཞའོ་ད་ཀྲུང་དུ་ཅེ་ཡོད་ན་ད་རྒྱབ་ཤ་ཉེ་དགའ་དགའ་ཚོ་ཉི་མ་ཨ་ལོ་ཚོ་གང་ཤེས་བོད་ཕྲུག་ཁྱོད་ཕོ་ལྷ་རི་རྒྱབ་དགའ་གི་རྩེ་ལ་སོ་ཁ་རེད། གང་ཤེས་དབང་མོ་སོང་ལེ་ད་རི་ཆི་ཆུ་ད་རྒྱབ་ད་རྒྱབ་ཤེན་ད་བཅའ་ཁྲིམས་བཅའ་ཁྲིམས། བཅའ་ཁྲིམས་ཁ་ལ་རྒྱབ་བཅའ་ཁྲིམས་ཁ་ལ་རྒྱབ་ཤ་ཉེ་དགའ་དགའ་ཚོ་འདི་ན་ཕེ་བོ་དོ་ལུ་རེད་དོ་རེད་དོ་ལུ། གྲི་གཏོང་ཁ་ལ་འགྲོ་ཚ་དེ་ཕ་ན་4000་བཙལ་ཞིག་ཤ་ཉེ་དགའ་དགའ་ཚོ་ཡིད་དུ་ཡོང་ས་གི་ད་རྒྱབ་ད་རྒྱབ་ཤེན་ཙེ། ཤེན་ཙེ་ཧྲང་སོ་དུ་ད་ག་ད་ཅི་ཧྲོ་གི་མི་ཉི་མ་བོད་ཉི་མ་ཨ་ལོ་ཚོ་ཤེན་ཙེ་ཧྲང་། ཤེན་ཙེ་སོ་དུ་ད་ག་ད་ཅི་ཧྲོ་གི་མི་ཉི་མ་ཤེན་ཙེ་ཧྲང་ཤེན་ཙེ་ཧྲང་། ཤེན་ཙེ་ཧྲང་ཤོ་འདི་མོ་རི་ཆི་ཆུ་པའོ་ཧྲི་ཇི་སི་རིན་ཧྥེ་གི་ཏག་ཏུ་ཞའོ་དུ། ཡའོ་ཧྲ་མོ་ཧྲང་ཧྲ་མོ་ཤོ་འདི་མོ་ཙེ་ཡོ་མོ་ཡོ་པའོ་ཧྲི་ཇི་ཙེ་ཡོ་མོ་ཡོ་པའོ་ཧྲི་ཇི། བང་ཡིན་བང་ཨ་བང་སང་ཐང་ཅིག་ག་ལེ་ངའི་བོད་ཉི་མ་ཨ་ལོ་ཚོ་རེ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 ་ཕོན་ས་ལ་འོ་ཤ་ཉེ་དགའ་དགའ་ཚོ་ཁ་དྲོ་ལངས་ཡོང་། ད་རིང་ཕངས་མ་ཆེ། གང་ཤེས་འོ་ད་ལེའོ་ཆེ་སྐལ་བཟང་གི། ཉི་མ་ཨ་ལོ་ཚོ་གྲི་གཏོང་ཁ་ལ་བཙལ་ཞིང་ང་ཚོ་7000་རིང་གི་ཤ་ཉེ་དགའ་དགའ་ཚོ་ས་སྤུས་ཚི་བཅའ་རོགས་དང་ས་སྤུས་ཚི་བཅའ་རོགས་དང་། སྒོར་མོ་འདི་ཚ་བརྒྱད་ཚ་དེ་ད་འཕྲོ་བརླག་བཟོ་གྲ་མ་ཐེའུ། འཕྲོ་བརླག་བཟོ་གྲ་མ་ཐེའུ་ཤེས་མི་རྣམ་པ་ཉི་མ་ཨ་ལོ་ཚོ་འཕྲོ་བརླག་བཟོ་གྲ་མ་ཐེ། སྐྱིད་པ་ཕ་བཟང་པོ་ཚོ་ཐུགས་ཐག་རྒྱལ་རོགས་ཐུགས་ཐག་རྒྱལ་རོགས། ཙུའི་ཁོ་ཙུའི་ཁོ་དང་ན་པའོ་ཧྲི་ཇི་སི་རིན་ཧྥེ་ཇི་ད་ཡོད་ན་རྒྱལ་རོགས་ཤེས་ཨ་ཙུའི་ཁོ་ཙུའི་ཁོ་དང་ན་ལ། ད་རྒྱབ་ཤེན་ཙེ་མོ་ཤེན་ཙེ་ཧྲང་ཤེན་ཙེ་ཧྲང་ཤོ་འདི་མོ། ཤེན་ཙེ་ཧྲང་ཤེན་ཙེ་ཧྲང་ཤེན་ཙེ་ཙེ་ཝང་ཆེན་ཙོ་ཡི་ཏེ་ཙེ་ཝང་ཆེན་ཙོ་ཡི་ཏེ་ཤོ་འདི་མོ་ཤེན་ཙེ་ཝང་ཆེན་ཙོ་ཡི་ཏེ། ཏུས་མེད་ཇུས་དུ་ཁུ་ཐུགས་ཐག་ད་བོད་ཉི་མ་ཨ་ལོ་ཚོ་ཐུགས་ཐག་རྒྱལ་བ་རེད་7000་མི་ཚོ་མང་གི་ང་ཚོ་ཕུ་ན་གྲི་གཏོང་ཁ་ལ་འགྲོ་ཚ་དེ་ཤ་ཉེ་དགའ་དགའ་ཚོ་ཡི་ཧ་ཝི་ཤན་ཧ་ཝི་ཤན། རི་ཆི་ཆུ་ཉེ་རྒྱལ་དང་ཕུ་ན་ཁེ་ཚ་སི་ཤ་ཉེ་དགའ་དགའ་ཚོ་ཝང་ཆེན་ཙོ་ཡི་ཏེ་ཙེ་ནམ་བུ་དང་སང་གི་རི་ཆི་ཆུ་ཙེ་ནམ་བུ་དང་སང་གི་རི་ཆི་ཆུ་ཤོ་འདི་མོ་ཙེ་ནམ་བུ་དང་སང་གི་རི་ཆི་ཆུ་ཧོ་ཀྲི་ཧྲི་ཡི་གི་པའོ་ཧྲི་ཇི། ཤེ་མི་ཡོད་ན་མི་རེ་རེ་གི་ཤེ་མི་རེ་རེ་རྗེ་རུ་དང་མི་རེ་རེ་གི་ཤེ་མི་རེ་རེ་རྗེ་རུ་དང་། སྐར་མ་100་རེ་གི་ཕུན་ཆུ་སྤྲང་མོ་ཐོས་རེད། སྐར་མ་100་རེ་གི་ཕུན་ཆུ་སྤྲང་མོ་ཐོས་རེད། ཤ་ཉེ་དགའ་དགའ་ཚོ། སྐར་མ་100་རེ་གི་བོད་ཉི་མ་ཨ་ལོ་ཚོ་ཕུན་ཆུ་སྤྲང་མོ་ཐོས་རེད། ད་ལྟ་རྒྱབ་ད་ལྟ་རྒྱབ་ཤོང་འདི་མ། 保时捷 རི་19有的话 最后上一个，最后上一个，兄弟们，最后淘汰的大哥大姐有没有？ 最后淘汰的，最后淘汰的大哥大姐有没有？ 开出，开出，开出，བོད་ཉི་མ་ཨ་ལོ་ཚོ་开出。 最后淘汰的大哥大姐有没有？ 感谢བོད་ཕྲུག་ཕོ་ལྷ་དགྲ་ལྷ་སོང་རེད། 感谢ཚེ་དབང་གི། 最后淘汰，最后淘汰，གཏེར་གྱི་མདུན་དོང་ཁ་འགྲོ་ཚར་ཏེ། 最后淘汰，最后淘汰，最后淘汰。 ཨ་ཁ་རེ། གོ་སྐབས་རག་ཐལ། གོ་སྐབས་རག་ཐལ། ཉི་མ་ཨ་ལོ་ཚོ་གོ་སྐབས་རག་ཐལ། 666大哥 རྩེད་ག་ཕོ་ལྷ་དགྲ་ལྷ་སོང་འགྲོ་གི་ཆེ། ཁ་རེ། ཉི་མ་ཨ་ལོ་ཚོ་དེ་འདྲ་སྤྲོ་ཞིག་ཁ་རེ། ཕོན་ཚ་ཐེའུ་ད་རེས་ཀྱི་ཕོན། བི་དེ་རུ་པ་བི་ཆི་རོག་ཐེའུ་ཤ་ཉི་དགའ་དགའ་ཚོ། ཉི་མ་ཨ་ལོ་ཚོ་མི་མགོ་3000 ཕལ་ཆེར་གི་ཚང་མ་ཡོང་མ་གི་ས་སྐྱ་རུ་མེ་关注 དུ་བང་ཡིན་བང་བང་ས་བང་ས་ཚང་མ་ལ 关注 ཅིག་རྒྱག་རོགས་ཨ། ཅི་ཟེར་ཡིན། ད་ཕོ་ཚ་ཡི་ལེ་མ་རེད། ཉི་མ་ཨ་ལོ་ཚང་ཁྱོད་ཆི་རེད་ཟེར་ལོ། ཤ་ཚ་འོང་ས། ཕོ་ཚ་ཁྱོད་མིན་ན་ཁོ་ད་རེས་ང་ཁེ་དེར་ཆི་རེད་ཨོ། བོད་ཉི་མ་ཨ་ལོ་ཚོ་ཁེ་རྒྱུ་ཡོག་རེད་རེད་ས་ན། ད་ཤེས་གི་མ་ཤེས་གི་མ། གསར་འགྱུར་ལེན་སི་ཐེངས་མ་གཉིས་སུ་ཁེ་ནི་དེ་རེད། ཅི་ལ་ཅི་ཤེས་དོ་ལེ། བོད་ཉི་མ་ཨ་ལོ་ཚང་། ཐེངས་མ་གཉིས་ད་རེས་ཐང་ཚེ་ང་ཁེ་མ་རེད་ནི། རྗེ་ཕོ་ས་ཨ་ད་ཟེར་དུ་ཁྱོད་རྗེ་ཕོ་ས་ད། ཨོ་རྗེ་ཕོ་ས་ད་ཤོག་ད་རྗེ་ཤོང་དེ་མ། ཉི་མ་ཨ་ལོ་ཚོ་ད། ཤི་སྔ་ནི་ཤེས་སྔ་སྐོར་ད་སྤྲོ་སྡོད་ཀྱི་གནས་སྐྱོ་མ་དེ་ཤ་ཉེ་དགའ་དགའ་ཚོ། ཉི་མ་ཨ་ལོ་ཚོ་འདི་ཁེ་ན་ཁེ་དེ་ཤེས་མ་ན་པ། ད་རྐང་རྗེས་འདི་རེད། ཡ་མགོ་གི་རྫ་མ་མགོ་གི་ཁྲོང་དགོན་ཐེན་མགོ་གི་རི་མ། སྐྱིད་པ་ཕ་བཟང་བུ་ཚོ་ད་རེས་བཅའ་ཁྲིམས་ཡོད་རེད། བཅའ་ཁྲིམས་ཁ་ལ་རི་ཆེ་ཆུང་མོ་རྒྱུ་ཡོད་དོ་ཧོ་གྲི་གི་ཧྲ་མེ་ཧྲ་ཆུང་དུ་མ། རི་ཆེ་ཆུང་མོ་རྒྱུ་ཡོད་དོ་ཧོ་གྲི་གི་ཧྲ་མེ་ཧྲ། རི་ཆེ་ཆུང་མོ་རྒྱུ་ཡོད་དོ་ཧོ་གྲི་གི་ཧྲ་མེ་ཧྲ་ཆུང་དུ་མ། ད་ཉི་མ་ཨ་ལོ་ཚོ་བི་ཏི་གི་རུ་པ་བི་ཅི་ཨ་རོ་མི་རོ། ད་རྐང་རྗེས་འདི་རེད། རྐང་རྗེས་འདི་རེད། ཤ་ཉེ་དགའ་དགའ་ཚོ་བི་ཏི་གི་རུ་པ། བི་ཏི་གི་རུ་པ་བི་ཅི་ཨ་རོ་མི་རོ། རྐང་རྗེས་འདི་ཡིན། ཤ་ཉེ་དགའ་དགའ་ཚོ་ཚང་མ་དགའ་ལེ་ཁི་ས་ཅ་རོ་ཨ། སོ་དུ་ད་ག་ད་ཅི་ཧྲོ་གི་མེ་ཉི་མ་སྐྱིད་པ་ཕ་བཟང་བུ་ཚོ་ཕང་མ་ཅ། 感谢666大哥 666大哥今天晚上破费了啊。永红哥，雪莲花，我的榜一哥。 ཉི་མ་ཨ་ལོ་ཚོ་མི་རེ་གི་ཤེས་མི་རེ་རེ་རྒྱོབ་དུ། ཤ་ཉེ་དགའ་དགའ་ཚོ་མི་མགོ་3000་གི་དུ། བོད་ཉི་མ་ཨ་ལོ་ཚོ་མི་རེ་གི་ཤེས་མི་རེ་རྒྱོབ་དུ། བི་ཏི་གི་རུ་པ་བི་ཅི་ཉི་མ་ཨ་ལོ་ཚོ་རོགས་ཐི། ལས་ཤི་མེ་མོ་ཐང་ཆེ་གི་ལོ་དཀར་པོ་སྐར་མདའ་ནང་ཁ་ཅེ་དུ་གི་ཟི་ལྟ་བ། ཤ་ཉེ་དགའ་དགའ་ཚོ། 谢谢666大哥。 ལྟ་བ་ཤ་ཉེ་དགའ་དགའ་ཚོ་ཉི་མ་ཨ་ལོ་ཚོ་ལྟ་བ། ཨོ་ཡ། ད་འདི་རེད་ཐེའུ་རྐང་རྗེས། ད་ངེད་ཚོ་བཅའ་ཁྲིམས་གི་དུ་ན་ལ་ཚང་མ་ཡོང་མ་གི་ས་སྐྱ་རུ་བ། ཤ་ཉེ་དགའ་དགའ་ཚོ་བཅའ་ཁྲིམས་ཁ་ཐ་ན། བཅའ་ཁྲིམས་ཁ་ཐ་ན་ལ་ཚང་མ་ཡོང་མ་གི་ས་སྐྱ་རུ་བ། བོད་ཉི་མ་ཨ་ལོ་ཚོ་ད་ཉི་མ་ད་རིང་ཡིན། ཤ་ཉེ་དགའ་དགའ་ཚོ་རྐང་རྗེས། སོ་དུ་ད་གི་ད་ཅི་ཧྲོ་གི་མེ་ཉི་མ་འདི་ཚང་མ་དགའ་ལེ་གི་ད་ས་སྐྱ་གི་མེ་ནི་མ་ཚོ་འདི་ཁ་ལ་ཅི་རྒྱལ་རུ་བ། ཤ་ཉེ་དགའ་དགའ་ཚོ་གཡོན་གི་ར་བ་སྒོ་གི་ནང་ནས་ད་སོ་ཟེར་གྱི་དེ་རྟེན་འབྲེལ་ཡང་མོ་བོད་ཉི་མ་ཨ་ལོ་ཚང་ཡིན། ཤེས་མི་བཞི། ཤེས་མི་བཞི། 一字线，20个小星星，10个小星星，三个小星星，五个小星星都可以上，兄弟们。小星星རྒྱ་གཏེར་རེ་རེ་20་རྩ་30་རྩ་མཉམ་པའི་བསྡད་ཆོག་རེད། བཀའ་དྲིན་ཆེ་ཡོང་ཧོ་གི། ཨོ་ཡ། 小星星 དང་ཤེས་མི་ཡོད་ན་འདི་ཁ་ལ་རྒྱག་ཤ་ཉེ་དགའ་དགའ་ཚོ་བཅའ་ཁྲིམས་དེ་ཡིན་གྱི་མིན་གྱི་ལན་གི་རེད། ཉི་མ་ཨ་ལོ་ཚོ་ངས་བཅའ་ཁྲིམས་བཙལ་ཞིང་ནོ་ད་སྐར་མདའ་ནང་ཁ་ཅིག་གི་སྐྱིད་པ་ཕ་བཟང་པོ་ཚོ་ཉི་མ་ད་རིང་ཡིན་ཨ། གཙང་ལགས་མ། བཀའ་དྲིན་ཆེ་བཀའ་དྲིན་ཆེ། འོ་ཡ་རེད་དེ་རེད་དེ་ཨ་བོ། ད་小星星 ར་རིན་ཆེན་ཕེའུ་ར་ཡོད་ན་མ་ཚད་ཕེའུ་ཆེ་ཡ་བརྗེ་མི་དགོས་ཨ། ཁྱེད་རྣམ་པ། ཕེའུ་ཆེ་ཡ་མ་བརྗེ་ཨ། ཕེའུ་ཆེ་ཡ་ཁུར་རྐང་རྗེས་དགེ་ལ་ཡིན་ཨ། ཉི་མ་ཨ་ལོ་ཚོ་ཡིན། རྐང་རྗེས་དགེ་ལ་ད་ཁུར་ 小星星 གཅིག་མི་ཚོ་མང་གི་ན་སྣེ་རུ་ཤི་ཨ། བང་ཡིན་བང་ཨ་ཐང་ཆེ་དགའ་ལ་བོད་ཉི་མ་ཨ་ལོ་ཚོ་ཕེ་ནེ་སྤྲང་མོ་ཡོད་རེད། བང་ཡིན་བང་ཨ་བང་ས་ཐང་ཆེ་དགའ་ལ་ཡོད་མཉམ་པའི་ཤུགས་སྣེ་རུ། 小星星 གཅིག་མི་ཚོ་མང་གི་ན་ཕེ་ནེ་ཡོད་མ་མ་དྲན། ཕེ་ནེ་སྤྲང་མོ་ཡོད་ར། ཤ་ཉེ་དགའ་དགའ་ཚོ་མཉམ་པའི་ས་ཆ་རུ་ཨ། 小星星不要听，小星星不要听 兄弟们， དར་གི་小星星 ཅུང་ཅུང་གི་2000་ཁ་ལ་སོང་འགྲོ་ལེ་རེད། ཅང་འདྲ་སྤྲང་མོ་གི་小星星 ལ་ནུས་པ། ཉི་མ་ཨ་ལོ་ཚོ་ཡོད་ལེ་རེད། ཚང་མ་དགའ་ལེ་གི་མཉམ་དུ་ཤོད་རྒྱུ་རེད་བ། ཐ་ལ་སྐར་མ་རེ་རེ་ཚ་གི་ཕུན་རྒྱུ་ཐུག་ལེ་གྲ་མང་པོ་རེད་མྱོང་། ཉི་མ་ཨ་ལོ་ཚོ་རེད་མྱོང་། དེ་འདྲ་ཕངས་ནས་འགྱོད་པ་ཆེ་རེད། སོ་ད་ད་གི་ད་ཅི་ཧྲོ་གི་མེ་ཉི་མ་སྐྱིད་པ་ཕ་བཟང་པོ་ཚོ། རྩ་བ་ཉིད་ནས་ཕངས་ཀྱི་མ་གོ། རྩ་བ་ཉིད་ནས་ཕངས་ཀྱི་མ་གོ། བོད་ཉི་མ་ཨ་ལོ་ཚོ་རྩ་བ་ཉིད་ནས་ཕངས་ཀྱི་མ་གོ། ཤ་ཉེ་དགའ་དགའ་ཚོ། ཤི་ཉི་མ་རང་ཁ་ཐང་ཅིག་དགའ་ལེ། བོད་ཉི་མ་ཨ་ལོ་ཚོ་ད་འདི་ཁ་ལ་རེད། གསུམ། གཉིས། གཅིག། རྒྱབ། ད་རྒྱབ་ད་རྒྱབ་ཤི་མི་རྣམ་པ། ད་བཅའ་ཁྲིམས་རེད། སྐྱིད་པ་ཕ་བཟང་པོ་ཚོ་ད་འདི་ཁ་ལ་ས་སྐྱ་རུ། ཚང་མ་དགའ་ལེ་གི་འདི་ཁ་ལ་ས་སྐྱ་རུ། ཁ་དྲོ་ལངས་ཡོང་ཤི་མོ་དགའ་མོ་འོང་། མི་ཚེ་ལས་སྡུག་མ་མ། 感谢开心 ན་ཧ། ཁྱོད་ཕོ་ལྷ་སོགས་ཁོ་ད་རྒྱབ་ད་རྒྱབ་ཤ་ཉེ་དགའ་དགའ་ཚོ། 感谢666大哥 ད་རྒྱབ་ད་རྒྱབ། ད་ཁོ་རང་གི་འཇོག་མཁན་རེད། འཇོག་མཁན་རེད། ད་མི་ཧོ་འདྲ་མཉམ་ཐུག་ས་ནས་མགོ་མུ་ཀ་གང་གི་ཐོག་གི་རྟ་ཧོ་འདྲ་མཉམ་ཐུག་ས་ནས་ཁ་ས་མདའ་གང་གི་འཇོག་གི་སྐྱིད་པ་ཕ་བཟང་པོ་ཚོ་ད་རྒྱབ། གྲི་གི་ཧྲ་མེ་ཧྲ། གྲི་གི་ཧྲ་མེ་ཧྲ། 兄弟们 གྲི་གི་ཧྲ་མེ་ཧྲ། 现在是加成 加成。 有没有私人飞机 兄弟们 有没有私人飞机 私人飞机 དེར། བོད་ཉི་མ་ཨ་ལ་ཚོ། 感谢大哥。 ཁྱོད་ཕོ་ལྷ་དགྲ་ལྷ་སོགས་ཀྱི་གོ་རེ། ཁྲི་ཁ་ལ་ཉི་མ་ཨ་ལོ་ཚོ་འགྲོ་ཚ་དེ་ད། ད་100%ཕང་མ་དེ། ད་ས་སྐྱ་རྒྱུ་རེད། ད་ས་སྐྱ་རྒྱུ་རེད། ཤ་ཉེ་དགའ་དགའ་ཚོ། ད་མ་རྩ་ཡང་མགོ་ཚ་ཚ་གི་ཕ་ཅི་མི་དགོས་ཨ། མགོ་ཚ་ཚ་གི་ཕ་ཅི་མི་དགོས་ཨ། བང་ཡིན་བང་ཨ་ནང་གི་དེ་འདྲ་ས་སྐྱ་ཚ་དེ་ད་ཚང་མ་དགའ་ལེ་གི་ཁྲ་ལྷ་མ་བཟོ་ཁྲ་ལྷ་མ་བཟོ་ཤ་ཉེ་དགའ་དགའ་ཚོ། རྩ་བ་ཉིད་ནས་ཐེངས་མ་གོ་ཐེངས་མ་གོ་ད་རྒྱབ། ཉི་མ་ཨ་ལོ་ཚོ་འདི་ཁ་ལ་རྒྱོག་འདི་ཁ་ལ་རྒྱོག་སོ་ཡོད་དེ་ད་ག་ད་ཅི་ཧྲོ་གི་མེད་ཉི་མ། འདི་ཁ་ལ་རྒྱག་ག་ལེ་རེད་ཤ་ཉེ་དགའ་དགའ་ཚོ། འདི་ཁ་ལ་རྒྱག་ག་ལེ་རེད་འདི་ཁ་ལ། དེ་འདྲ་རེད་ད་རྗེས་ལུས། བོད་ཉི་མ་ཨ་ལོ་ཚོ་ད་ག་སྤྲང་མོ་རྒྱ་ཡི་རེད་ད་རེད། ཕོ་ལྷ་དགྲ་ལྷ་གི་ཆོས་སོང་འགྲོ་གི་བོད་ཕྲུག་བོད་ཕྲུག་ཟེར་གྱི་དེ་ཁོ་རུ་མིང་དུ་བསྟན་ཚེ་བ་སོ་ལ་དགའ་རྒན་ཡན་མི་ཆུ་རེད་ཀམ་དེ་ལ་བོད་ཕྲུག་དང་མ་བོད་ཉི་མ་ཨ་ལོ་ཚོ་གི་སོ་ཉིན་རོགས་ཚ་ལ་རེད་གོ་ང་བི་ཉིན་ཚེ་འོ་ཉི་མ་ཨ་ལོ་ཚོ་ཡིན་དེ་རིང་བོད་ཚེས་15་ལ་ངས་ཤ་ཉེ་དགའ་དགའ་ཚོ་ཚེ་འོ་ཉིན་ཚེ་འོ། སོ་དེ་ད་ག་ད་ཅི་ཧྲོ་གི་མེད་ཉི་མ་ཁ་དྲོ་ལོང་ཡང་ད་ཕང་མ་ཅི་ཤ་ཉེ་དགའ་དགའ་ཚོ་མུ་མཐུད་ནས་རྒྱག་མོ་ཚོ་ཕ་ན་ནང་འགྲོ་ཕོ་ན་ང་ཐུག་ཐག་བཟང་རེད་ཐུག་ཐག་བཟང་རེད་རེད། ཁ་དྲོ་ལོང་ཡོད། ཨ་ན་ཅིག་ཞའོ་ཤིན་ཆེ་སྤྲང་མོ་རྒྱལ་ཚིག་གི་ཨ་བོ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཚེ་བསོད་ནམས་ཡོད་འགྲོ་དགོས་ཀྱི་ཚང་མ་དགའ་ལེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། འདི་ཁ་ལ་རྒྱོག་འདི་ཁ་ལ་རྒྱོག་ཤི་མི་རྣམ་པ་འདི་ཁ་ལ་རྒྱོག་འདི་ཁ་ལ་རྒྱོག་རྩ་ཡོད་མི་ཡོད་བའོ་ཧྲི་ཅི་རི་ཆི་ཆུ་ཤོང་འདི་མ། རྩ་ཡོད་མི་ཡོད་བའོ་ཧྲི་ཅི་རི་ཆི་ཆུ། སྐྱབས། རྩ་ཡོད་མི་ཡོད་བའོ་ཧྲི་ཅི་རི་ཆི་ཆུ་ཤོང་འདི་མ། རྩ་ཡོད་མི་ཡོད་བའོ་ཧྲི་ཅི་རི་ཆི་ཆུ། སི་རིན་ཧྥི་ཅི། ཐོག་ཐག་བཟོ་ནི་ཤེས་མའོ། བོད་ཉི་མ་ཨ་ལོ་ཚོ། རི་ཆི་ཆུ་རྒྱག་རི་ཆི་ཆུ་རྒྱག་བའོ་ཧྲི་ཅི་སི་རིན་ཧྥི་ཅི་དགོས་མ་ཐེ། བའོ་ཧྲི་ཅི་སི་རིན་ཧྥི་ཅི་དགོས་མ་ཐེ་ཤེས་མི་རྣམ་པ། རི་ཆི་ཆུ་ཤེས་མི་ཡོད་ན་རྒྱག་རི་ཆི་ཆུ་ཤེས་མི་ཡོད་ན་རྒྱག་ལ་ལ་རི་ལ་ལ་ལ་མོ་ལ། ཧེ་ཀ་པ་མ་ཡེ། སི་ཉི་མ་ཨ་ལོ་ཚོ་དེ་འདྲ་གི་པི་ཤེ་པོ་ཉིན་རོགས། ཕོ་ལྷ་དགྲ་ལྷ་ཀ་སོགས་ཁོ་ཁ་ཚོང་དེ་རིང་དེ་འདྲ་གནས་ཁང་ཆོས་འབྱིན་སྤྲང་མོ་སོན་གོ་འདི་འདྲ་མེད་ན་ཅི་འདྲ་ཡིན། ལས་རྒྱུ་འབྲས་རྫོགས་རྒྱུ་དེ་ངོ་མ་ཁོ་རུས། ལྷ་བླ་མ་རྫོགས་རྒྱུ་དེ་ཐུགས་རྗེ་བྱིན་རླབས་ཆེན་པོ་རེད་ཡང་གི་ཤ་ཉེ། བོད་ཉི་མ་ཨ་ལོ་ཚོ་ནི་མི་སེ་ལེ་གནམ་ལ་ཉི་ཟླ་དཀར་སོང་ས་ལ་སེང་འདྲེ་རྒན་སོང་། གསང་ཡིན་མ་ཡིན་ལྷུན་གྱིས་འགྲུབ་དེ་འདྲ་གི་རྒན་པ་མང་པོ་ཆོས་འབྱིན་སོན་ནས་ཁ་ཚོང་དེ་རིང་། འདི་འདྲ་གི་ལང་འགྲོ་མེད་ན་ཅི་འདྲ་ཡོད་གོ་གྲོགས་རྒན། ཉི་མ་ཨ་ལོ་ཚོ་ནི་མི་སེ་ཡིན། རེད་ད་ལ། བོད་ཕྲུག་དྭངས་མ་རྫས་ག་ཟེར་དུ་ཁུ་རུ་མིང་དུ་བསྟན་ཚུན་སུན་གི་མི་ཅིག་གི། སུ་ཡིན་བོད་ཉི་མ་ཨ་ལོ་ཚོ་མི་ཤེས་ཚང་མ་དགའ་ལས་ཀྱི་བོད་ཕྲུག་དྭངས་མ་རྫོགས་དེ་མི་དེ་ལ་མི་མགོ་200་ཐམ་པ་གི་བཀའ་འགྲོ་ཅིག་བརྗེ་རོགས་ཞུ། མི་3000་4000་ཕ་ཤི་ཚ་ཅིག་གི། མི་200་ཐམ་པ་གི་བཀའ་འགྲོ་བརྗེ་རོགས་ཁྱེད་རྣམ་པ་མི་200་ཉུང་ཉུང་རེད། མི་3000་4000་ནང་ནས། ལིའུ་ལིའུ་ལིའུ་ལྟ་གི་དེ་ལ་མི་200་གི་བཀའ་འགྲོ་བརྗེ་རོགས་ཁ་དྲོ་ལོང་ཡང་ང་དུས་ནམ་ཡང་རྒྱ་ཤོག་བཟོ་སྡོད་མི་ཅིག་རེད། ཕ་ཡི་སྡེ་དགེ་གི་མི་ཅིག་རེད། ཚང་མ་དགའ་ལས་ཀྱི་འགུ་རུ་རིན་པོ་ཁ་ཐོག་བཞག་སྡོད་མི་ལིའུ་ལིའུ་ལིའུ་དེ་ལ་ཚང་མ་གི་བཀའ་འགྲོ་ཅིག་བརྗེ་རོགས་ཤ་ཉེ་དགའ་དགའ་ཚོ་ཁ་དྲོ་ལོང་ཡང་། དེ་མཚུངས་ནི་བང་སང་དེ་ལ་ཁུ་རུ་རྒྱ་ཡིག་དང་རྒྱ་སྐད་མི་ཤེས་མ་སློབ་སྦྱོང་བཟོ་སོང་མི་ཡོད་ན་བང་སང་དེ་ལ་བཀའ་འགྲོ་བརྗོད་དོ། སྒོར་མོ་25་མི་སུ་དགོས་མ་རེད་ཟླ་བ་རེ་ལ་ཤ་ཉེ་དགའ་དགའ་ཚོ། དེ་མཚུངས་རི་བོ་ཆེ་སྐལ་བཟང་རྫོགས་སྡོད་མི་དེ་དཔེ་དེ་དུ་དེ་ནང་བཞིན་རེད། ང་དུས་ནམ་ཡང་རྒྱ་ཤོག་བཟོ་སྡོད་མི་གི་ཤེས་མི་ཅིག་རེད། ཚང་མ་དགའ་ལས་ཀྱི་བཀའ་འགྲོ་ཅིག་བརྗེ་རོགས་ཞུ་ཁ་དྲོ་ལོང་ཡང་། མི་མགོ་4000་ཚོ་སོན་མ་ཟོས་སོང་གི། ཨོ་ཡ་དབང་མོ་མེ་ཉུ་རྫས་གང་ཚོ་དུས་ནམ་ཡང་ང་རྒྱ་ཤོག་བཟོ་སྡོད་མི་བུ་མོ་ཅིག་རེད། དེ་ལ་ཚང་མ་དགའ་ལས་ཀྱི་བཀའ་འགྲོ་ཅིག་བརྗེ་རོགས་ཤ་ཉེ་དགའ་དགའ་ཚོ། ཁེ་ཤིང་ན་ཧ་དེ་འདི་བཀའ་འགྲོ་བྱུང་འདི་མི་ཁེ་ཤིང་ན་ཧ་ལེ་ལོ་ཡི་གི་བའོ་ཧྲི་ཇི། གཡག་སང་ཆི་ལོ་གི་ཕེའུ་སྟོང་ཕྲག་ཁ་ལ་བརྗེ་ཚར་སོང་། ཞོན་ལན་ཧྭ་900་ཁ་ལ་བརྗེ་ཚར་སོང་། གཙང་གླང་མ་གི་700་ཁ་ལ་བརྗེ་ཚར་སོང་། གཡོན་ཧུ་གི་600་ཁ་ལ་བརྗེ་ཚར་སོང་། དེ་ཚོ་ཚང་མ་དགའ་ལས་མི་30་50་དེ་བཀའ་འགྲོ་བརྗེ་ཏོག་ཏོག་ཅིག་ཅིག་བརྗེ་རོགས། གྲྭ་རིམ་དང་པོ་དེ་དང་གཉིས་པ་གསུམ་པ་དེ་ཚོ་ཚང་མ་དགའ་ལས་བོད་ཉི་མ་ཨ་ལོ་ཚོ་བཀའ་འགྲོ་ཅིག་བརྗེ་རོགས་ཁ་དྲོ་ལོང་ཡང་། མི་ཚེ་ལ་བདེ་མོ་མ་རེད། ཨར་གི་ཉི་མ་ཨ་ལོ་ཚོ་ང་རྫི་ལས་སོལ་དགའ་བདེ་མོ་རེད་འགའ་ཉི་ཤུ། བོད་ཕྲུག་དྭངས་མ། ལྷ་གཡག་བདུན་ཁ་གཏད་ས་ཡང་གི་ཉི་ཤུ། ང་ཤ་ཉེ་བི་དེ་ཉིན་ཁོ་ཕོ་བི་རེད་དེ་ག་ནི་ངའི་ཉིན་ཁོ་ལྷ་གཡག་བཟོ་གོ་ལེ་ཨ་འདྲ་ལྷ་གཡག་བཟོ་གོ་ལེ། བོད་ཕྲུག་དྭངས་མ། ལྷ་གཡག་བཟོ་གོ་ལེ་གྲོགས་རྒན། ཉི་མ་ཨ་ལོ་ཚོ་ཉི་ཤུ་སོལ་དགའ་བདེ་མོ་རེད་འགར་གི། ལྷ་གཡག་ཀྱང་ཅག་ཡང་གི་ཉི་ཤུ་གཙོ་ཕིང་ནང་ལ། ཚང་མ་དགའ་ལས་ཀྱི་བོད་ཕྲུག་དྭངས་མ་ལ་དེ་འདྲ་བཀའ་འགྲོ་བྱུང་དེ་མ། རང་ཁོ་ལིའུ་ལིའུ་ལིའུ་ལྟ་གི་འདི་འགུ་རུ་རིན་པོ་ཁ་ཐོག་བཞག་སྡོད་མི་འདི་ལ་ཚང་མ་དགའ་ལས་ཀྱི་དེ་དོ་ཁུར་གྱི་གནང་རོགས་ཞིག་ཤ་ཉེ་དགའ་དགའ་ཚོ། ཁ་དྲོ་ཁ་དྲོ་ང་གི་ད་གི་ཡོད་ཡོད་མེད་མེད་ཅིག་ཡིན། ཧའོ་དོ་སི། ཡ་ཡེ། ད་སེམས་ན་ཤོར་རྒྱུ་ཅི་ཡོད་མ་འགྱོད་པ་ཤོར་རྒྱུ་ཅི་ཡོད་མ་རེད། ཡ་ད་ཚེ་སི་མ་ཉེ་མི་ག་ཁེ་རེ་སེམས་ན་མེད་འོ་གོ་རེ། ང་མ་བ་མོ་ཛོ་གི་རེ་ང་རྒྱུ་ཟས་དཔལ་འབྱོར་ཆེ་ནི་ཆེ་མ་རེད་དེ་ཁྱོད་གི་དེ་སོང་ནི་ཡོད་ལ་མ་ཤ་ནི་ཡོད་ལ་མ་ཁམ་སེམས་ན་མེད་འགྱོད་པ་ཀ་མ་ང་མེད་གོ་རེ། དེ་རེད། ལ་ང་མ་ཟེར། ཁྱོད་མོ་ལྷ་མང་སོ་ཨོ་གོ་ཁྱོད། བོད་ཉི་མ་ཨ་ལོ་ཚོ་ད། དགའ་སྤྲོ་ན་མ་སི་ལས་ཅི་མི་ཤེས་མ་ཨ་མོ་ན་མ་སི་ལས་ཅི་མི་ཤེས་ཐ་ལ་སོ་རེ་ནས་ཁྲ་རྒྱུ་རོ་ཐི་ལ་ཁོ་རེ། བོད་ཉི་མ་ཨ་ལོ་ཚོ། ན་མ་ལན་ལན་ཅི་མི་ཤེས་སོ་རེ་རེ་ལན་ཐེ་གོ་ཤེས་མི་རྣམ་པ། བོང་ཡིན་བོང་ཨ་ནང་གི་བཀའ་དྲིན་ཉི་མ་ཨ་ལོ་ཚོ་ལན་ཐེ། བི་བི་ཆུང་རེ་རེ་ལན་ཐེ་གོ་དང་། སོ་སོ་རྒན་པ་མ་རེད་གོ། སྔ་མའི་མེ་ཏོག་པད་མ་འདབ་ཀྱི་ཁ་བཀྲ་གི་ལེ་རེད་གོ་ཤན་ཤི་མི་རྣམ་པ། ཉི་མ་ཨ་ལོ་ཚང་རེད། མགོ་པ་གི་ས་མ་མ་མར་དུ་ན་འཛག་གི་ཙུག་ཚ་ཙུག་ཚ་དོ་ཁུར་རེ་རེ་རྒྱལ་རོགས་ཅིག་ཤ་ཉེ་དགའ་དགའ་ཚོ། བཀའ་དྲིན་ཆེ། ཚང་མ་ང་དོ་ཁུར་རྒྱལ་རོགས་ཅིག་བཀའ་དྲིན་ཆེ། དེ་རིང་ཁུ་རུ་ཐུབ་ན་ལས་མང་བཀའ་དྲིན་ཤ་ཚོ་ལས་ཚིག་བཀའ་དྲིན་གྲལ་རིམ་དང་པོ་དུ་ཉིན་པ་གསུམ་པ་ནང་ཅིག་གི་བཀའ་དྲིན་རེད། གྲལ་རིམ་དང་པོ་ནས་ལྔ་བ་ཡ་ཐོག་དེ་ལ་མི་200་200་གི་རྐང་འགྲོ་རྒྱལ་རོགས་དེ་ང་རེ་བ་ཆེ་ཤོས་ཡིན་ཤ་ཉེ་དགའ་དགའ་ཚོ། རེད། ང་ཁྱོད་གང་དྲག་པ་དེ་ཁྱོད་རྩལ་རྫོགས་རེད། ཁྱོད་གནོང་མི་དགོས་ཨ། ཡ། ཨོ་རེད། དེ་ཁྱོད་མི་གནོང་པ། བོད་ཉི་མ་ལ་གནས་མི་ནུས་ཁྱོད་ཅི་རྫོགས་རྒྱུ། ང་སྐད་རྫོགས་དགོས་རེད་ད་ཤ་མ་རྣམ་པ། ང་གི་རྩལ་རྫོགས་རེད། གང་འཕྲོག་པ་དེ་ཁོ་སེང་གི་རྫོགས་དགོས་རེད། ད་གང་འཕྲོག་པ་དེ་ཁོ་གི་སོ་ལོ་བས་ལ་རྫོགས་དགོས་ནི་རྫོགས་རྒྱུ་ལ་མ་ཤེས་མ་རྣམ་པ་གོ་དེ། ང་སེང་གི་ལུག་ཅི་ཇང་དང་མ་དུ་ཚོགས་གི་སོ་ལོ་བས་སོང་ལ་རེད་པ། ཨོ་རེད། དེ་མ་རྩ་གནོད་དགོས་ལས་མ་དེ་དེ་ཁུར་ཕ་དེ་ཚེ་ཟིག་ཁུར་དངོས་ཡོད་གནས་ཚུལ་གི་སྐད་ཆ་རེད། ཨོ། ད་གང་འཕྲོག་པ་དེ་གི་སོ་ལོ་ཤེས་སི་མ་རྫོགས་ན་གི་རྫོགས་རྒྱུ་ལ་མ། ག་བའོ་དུང་བའོ་ངའི་སྐད་ཆ་བདེན་པ། དྲ་ཁ་ལ་རྫོགས་གི་རེད། རྩེད་མོ་ཆེ་བ་ར་རེད་རྩེ་རྒྱུ་ལ་དེ་འོང་ཅག་ད་ར་འགྲོ་གི་རྩེད་མོ། ཁྱོད་ཚོ་ལེའུ་བརྒྱད་ལྟད་མོ་གི་སོ་ལོ་ཅི་བཟོ་འགྲོ་ལ་མ་གོང་དེ་གོ་བ་གོ་ནོ་ལེན་མི་ཉན་ཨ། ཁྱོད་ལ་ལེའུ་བརྒྱད་ལྟད་མོ་ཐོན་ཅིག་གི་སོ་ལོ་ཅི་བཟོ་འགྲོ་ལ་མ་རེད་གོ། ང་ལ་ལེའུ་བརྒྱད་ལྟད་མོ་ཐོན་ཅིག་གི་དེ་འོང་ཐུབ་ཀྱི་མ་རེད་ར་ཡ། དེ་ང་གི་ཁྱོད་གོ་བ་གོ་ནོ་ལེན་མི་ཉན་མི་ཚོང་ལེའུ་བརྒྱད་དེ་མ་ང་ཁེ་ནི་ང་གེ་གི་བཟོ་གི་རེད། ང་ཁེ་ནི་ང་ལུག་ཅི་ཇང་དང་མི་སོ་ལོ་བི་ལ་རེད། ཁྱོད་ཁེ་ནི་ཁྱོད་ལུག་ཅི་ཇང་དང་མི་སོ་ལོ་བི་རེད་རེད་ཟེར་མ། ད་རོ། བ་ཡོང་དགའ་དགའ་མ་ད་ཅི་ཡིན་ན་ཅི། ང་ཁེ་རེ་མི་སེམས་ན་མི་ལ་སེམས་ན་མི་ཨ་བོ། ང་མ་བ་མོ་རྫོགས་གི་རེད། རྒྱ་ཆེ་ལ་མ་རེད། དེ་ཐུག་ལ་མ་རེད། དེ་རྫོགས་གི་ལ་རེད། རྩ་ཡི་ནས་རྫོགས་གི་རེད། དེ་ཆུ་གི་ཤ་ཡོད་ལ་མ་རེད། ས་ཡོད་ལ་མ་རེད། རྫོགས་གི་རེད། ཚེ་འོ་རེ་བི་གི་རེད། རྫོགས་གི་རེད། ལི་ཏི་ཡི་རེད། ཚེ་ལ་རྫོགས་གི་རེད། དགའ་དགའ་ཚེ་རེད། ཁེ་རེ་མི་སེམས་ན་མི་གོ་རེད། ཡ་དེ་རེད། བོད་ཉི་མ་ཨ་ལོ་ཚོང་རེད། ང་ངོ་མ་ཁྱོད་ལ་སྐད་ཆ་བདེན་པ་ཟེར། ངོ་མ་རེད། ཉི་མ་ཨ་ལོ་ཚོང་རེད། ཡ་ཤེས་མི་རྣམ་པ་དེ་ནས་ངའི་ཚིག་གི་བང་ཡིན་བང་ཨ་དེ་གཉིས་ལ་ཚང་མ་དགའ་ལས་ཀྱི་དོ་རོ་རྣམ་པའི་དེ་འདྲ་བཀའ་འགྲོ་ཅིག་རྒྱལ་རོགས། དེ་ནས་ངའི་ཚིག་གི་བང་སང་དེ། ད་ང་དང་ང་ནང་ལྟར་རྒྱ་སྐད་རྒྱ་ཡིག་ཡག་མོ་མི་ཤེས་མི་ཡོད་ན། ལམ་འགྲོ་རེད། འོ་ན་ངས་ཚ་རྫོགས་རེད། གང་འཕྲོག་པ་དེ། རྒྱ་ག་ས་ཁྱོད་ལ་ལམ་འགྲོ་རུང་ན་ངའི་སེམས་ལ། ཆུ་ཡ། སྤུ་ཧང་ཀ་ཀ་སོ་པ་ཀ་ཀ་རེད་སོང་དོ། ལུས་པོ་ཅི་ད་ན་ན་རེད་སོང་དོ། ཆུ་ཡ་ཡག་པོ་མ་རེད། དེ་པར་འོ་ན་ཆེ་ཤེས་ཆོག་ལ། ན་ཡོད་དོ། ལ་སྐད་ཆ་བདེན་པ་ཚོ་ལས་ལམ་འགྲོ་མེད་ན་ཡང་ཁྱོད་ཚོ་ཤེས་ཤེས་ཤེས་རྣམ་པ། ད་ཅི་ཆུ་ཡ་ཆུ་ཡ་སྤུན་པ་ཀ་ཀ་རེད་དོན་དེ་གི་བུ་ཡིན་ན་ཆོག་དུ་མེད་ན་ཆོག་དུ། ད་གང་ལྟར་ནས་གཡང་གི་ར་བ་དགོས་གི་རྫོགས་ཀྱི་དེ་ཨ་སི་རྩེ་མོ་མོ་རྫོགས་དེ་རྟེན་འབྲེལ་ཡག་མོ་དྲང་མོ་ཡིན་མ་འོང་མོ། བོད་ཉི་མ་ཨ་ལོ་ཚོ་ཡིན། ང་ཚོ་མཐོ་སྒང་གི་ས་ཆ་རྫོགས་ཀྱི་དེ་མི་ལོ་བརྒྱ་ཕྲག་མང་པོ་གི་རིང་ལ་གཡང་གི་ར་བ་དགོས་གི་འཚོ་བ་འཚོ་རྟེན་བྱས་ནས། དེ་འདྲའི་ཞིག་བསྡད་ཡོད་རེད། ཡག་པོ་འགི་དགའ་མོ་འགི་རེད། དེ་སུ་རུ་དཔེ་ཅིག་དེ་ང་ད་རེས་ཙེ་ང་རོ་བི་ཅན་ཆེ་རེད། ད་ལྟ་ང་ཆ་དགོས་བདེན་པ་ཡིན། རྒྱུ་མཚན་དེ་གི་ཆེད་དུ་ངས་དེ་ཕྱི་ན་བོད་ཁ་བ་གངས་ཅན་གི་ལྗོངས་ལ་ཁུ་རུ་གཡང་གི་ར་བ་དགོས་གི་རྫོགས་ཀྱི་དེ་གཅིག་ཏུ་མི་འདྲ་ལས་གང་དུ་མི་ལྷག་ལས་ཀྱི་རྟེན་འབྲེལ་ཡག་མོ་ཞིག་འགི་དྲན་རྒྱ་ཟིག་སྒོས་སུ་དེ་རིང་ཚེས་པ་15་རེད་འདུག་གི། བོད་ཚེས་15་ང་ཕངས་ན་ངའི་ཚོ་གི་ཕྱི་ནང་ནས་བཟོ་གི་ཨོ་སོ་ལྷུ་བཟོ་འགྲོ་ཨ་འདི་གི་ཚེ་བོ་བཟོ་འགྲོ་དེ་ཁྱོད་ཁྲིད་སོང་ན་ཆོག་ཤེས་མི་ཁྲིད་སོང་ན་ཆོག་ཤེས་ལས་རེད་མི་རེད། རེད་རེད་དེ་རེད། ཨོ་ཁྱོད་ཕངས་ན་ངེད་ཀྱི་བུ་བུ་ཆུང་གཅིག་ཁྲིད་འགྲོ་ལེ་རེད། ངས་དེ་མི་ཚེ་ལ་ཚེ་བོ་བཟོ་འགྲོ་ལེ་རེད། བོད་ཉི་མ་རུ་ཚོ་རེད། ང་དགའ་ལྡན་ལོ་ནས་བུ་ཆུང་གཅིག་རོགས་དེ་རིང་། ཁྱོད་ལོ་ནས་བུ་ཆུང་གཅིག་ད་ང་བུ་ཆུང་ཏིག་གི་རུ་པ་ང་ངི་ཡ་ཁོ་བུ་ཆུང་ཏིག་གི་རུ་པ་བུ་ཆུང་གཅིག་རོགས་ན་གཅིག་གི་སྤྲང་མོ་དྲན་ཞིང་། ཏག་ཏག་རོགས་ཐི། ད་ཁ་ཉིན་འོང་ཁ་ཡ་ཡོད་རུང་ཡག་པོ་ཡོད་རེད། ད་གང་འཕྲོག་པ་དེ་ངའི་རྩ་རྫོགས་རེད། ད་ངི་གཉིས་ཐང་ཚད་རྒྱག་ད་རྒྱ་ལེ་མེད། རྒྱག་རྒྱ་ལེ་མེད། ད་ལྷ་རྒྱག་བོད་ཉི་མ་ལོ་རྒྱག་གང་འཕྲོག་པ་དེ་རྒྱག་ཟེར། མི་རྒྱག་ད་རྒྱག་བ་ས་མི་འདྲ། ཁ་པོར་མི་མ་གཏོགས་རྒྱག་ཅི་རྒྱག་ད་ཅི་རྒྱག་རྒྱག་ངི་གཉིས་ཐང་ཚད་རྒྱག་ང་ཁེ་དེ་རྫོགས་གི་ཆོག་གི་ང་རྩ་ཚེ་བོ་གཅིག་ཤོག་མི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 ། སྒོ་ད་ཤོག་ཤོག་ད་ང་དོ་དགོང་ཚ་ཚ་ད་ ཤོག་རྒྱག་ཟེར་གང་འཕྲོག་པ་དེ་ད་ཁ་པོར་ཚེ་མ་ བོད་ཉི་མ་ལོ་ཚོ་ད་ང་སེམས་ངན་སྲིད་ས་མང་གི་ཤེས་མི་ཐང་ཅིག་ག་ལེ་ལེ། ཅུང་ཅང་གོང་མོ་ཁྲོང་ཅིག་ག་ལེ་རེད་གི་དེ་གོང་མོ་རྫས་ལྡན་མ་དེ་འདི་གོང་མོ་འགྲོ་སོང་སྟོད་གི་རེད་གོ། རྒྱ་ཚོ་དེ་ཕ་ན་རྒྱ་གོ་དེ་ལང་ཚང་རྩ་མོ་མ་ཡོད་མ་འོ་གོང་མོ་མེད་ནི། དེ་རེད་ང་ག་ཤེས། གོང་མོ་མེད་ནི་ཁེ་མ་འོ། ང་དེ་སྔ་དགའ་སྒྲོན་མཉམ་པའི་རྒྱ་མེད་ན་ང་ཁྱོད་མཉམ་པའི་ཡོང་ཆ་རྗེས་ཆོག་ལེ་རེད། ང་དེ་སྔ་ཏ་ཤི་ཕི་ཁེ་རྗེས་ཚར་རེད། ཁྱོད་སེམས་ནང་གཏོང་མི་ཚུགས། ཏ་ཤི་ཕི་ཁེ་ཁྱེད་ནི་ཏ་ཤི་ཕི་ཁེ་ཀོ་ཀོ་ཤེས་ཀྱི་ཁྱོད་ ཡིན་ཉི་མ་ཨ་ལོ་ཚོ་ཀོ་ཀོ་ཤ་ག་མ་ཉི་མ་སང་ལ་ཆ་གྲོགས་ཤེས་ཟ་རུ། ཨ་རོ་ང་ངོ་རྒས་ཞུ་འདུག་ཁྱིམ་རྣམ་པ་རེས་སུ་མ། བཀའ་དྲིན་ཆེ། དོ་ཁོ་མེད་དོ་ཚང་མ་ཡིན་མ་དོ་ཁོར་རྒྱ་རོ་ཅིག་བཀའ་དྲིན་ཆེ། ཨ་ལ་གི་ཕན་སི་སེ། བཀའ་དྲིན་ཆེ། ང་སང་གི་བ་ཡིན་དེ་ཚེ་དོ་ཁོར་རྒྱ་རོ་ཅིག་ཁྱིམ་རྣམ་པ་བཀའ་དྲིན་ཆེ། ང་སང་གི་བ་ཡིན་དེ་ཚེ་དོ་ཁོར་རྒྱ་རོ་བཀའ་དྲིན་ཆེ། ད་ན་ཁེ་ཤི་ན་ཧ་ཛི་གོ་ཅིག་གི་ལེ། སྤོ་ལོ་རྒྱལ་དེ་མོ་སེ་ལོ་ དེ་མི་གི་དེ་ད་དེ་རིང་རྫོགས་གི་རེད། གང་འཕྲོག་པ་དེ་གི་ཤི་མ་ཡིན་ན་འདྲ་རུ་རྫོགས་གི་རེད། ད་ཐེ་ཏོང་ནས་ལ་འོ་ཏོ་ལུག་ཅི་ཇང་དུ་མི་རྫོགས་གི་རེད། ཡོངས་རྫོགས་དེ་གི་ད་ཆི་གེ་གི་ངོ་མ་དོན་ཟན་ས་པོ་འདྲ་ལི་ཤི་མ་རྣམ་པ་སྐད་ཆ་བདེན་པ་ཡིན་ཨེ་མ་རེད། བོད་ཉི་མ་ལོ་ཚོ་བོད་ཕྲུག་དྭངས་མ་དུ་ཡོན་ཧྥང་དང་ཀོ་ཁ་དུ་བོད་ཕྲུག་དྭངས་མ་གཉིས་ཀྱི་ང་དོ་དགོང་ཡ་ས་ཆ་ཆོག་རྒྱུ་བོད་ཉི་མ་ལོ་ཚོ་ཡོད་ཚ་ལེ་རེད། ཡོན་ཧྥང་དང་ཀོ་ཁ་དུ་བོད་ཕྲུག་དྭངས་མ་གཉིས་ཀྱི་ཚང་མ་དགའ་ལེ་ལ་བཀའ་འགྲོ་ཅིག་འཇོག་དུ་ཤེས་མི་རྣམ་པ། ལ་ལ་རི་ལ་མོ་ལ་རི་ལ་ཟེར་ཡང་ཁོར་ད་ངས་ཁྱོད་ནང་ལ་སོང་ན་རྒྱ་གྲོགས་བྱོས་ཨ་ཀྱི་མ་འོང་མོ། 非常人了咯。 སོང་ན་རྒྱ་གྲོགས་བྱོས་ངས་ཁྱོད་ནང་ལ། ས་གང་དུ་དོ། ད་དེ་ཟེར་དུ་ན་ཁྲིན་འགྲོ་ལ་རེ་ཁྱེད་ཚེ་པི། ཁྱེད་མི་ནུ་ཁྱོད་གང་ན་ཁྲིད་ན་དེ་ན་ཁྲིད་མདོར་རྩ་རྫོགས་གི་ར་ཁོ་སུ་མ་ཐུག་དེ་ནི་རིག་འདུག་ད། སྟོད་ལ་གོང་མོ་ཁྲི་གཅིག་ཁུ་འོང་ན་ངས་སོས་མ་ཧ་གོ་དེ། ད་ངས་ད་ལྟ་སྐད་ཆ་བདེན་པ་རྫོགས་ནས་ཀྱང་ང་བསད་སོང་ན་ཡ་ད་ང་སྡུག་པོ་རེད་མི་སྲིད་ད་མ་ཚ་ཁྱོད་ཀྱི་མ་བསད་ཚར་ན་ང་ཁྱི་དེ་ཁམས་ཚ་འགྱོད་པ་མེད་གོ་དེ། ཨོ་ད་རྩིས་པ་ངེད་ཚོ་གི་བེད་སྤྱོད་གཏོང་ཆོག་ལེ་རེད་བུ་དེ་ཁུར་མོ་བི་ཡིན་ན། ཁྱོད་འོ་མ་ངེད་ཚོ་གི་བེད་སྤྱོད་གཏོང་ཆོག་ལེ་རེད་ཁུར་ཡག་ཆེ་ཚ་དུས། ཨོ་ཡ། སྲོག་འདི་ངེད་ཚོ་ལ་འབྲེལ་བ་མ་ཚ་མེད་ཁོ་མི་ཚེ་ལ་ཚེ་བོ་ཡིན། ད་ཧ་གོ་དེ། ཧ་གོ་དེ། དེ་འདྲ་ཡིན། དེ་ནས་ང་སང་ཉིན་ད་ཕྱི་ཟླ་4་པ་དང་5་པ་གཉིས་ཀྱི་བར་ལ་ད་པི་ཁྲིའུ་རེད་ལ་ཡ། དེ་ནས་དེ་ཁོ་ཁུར་ཉི་མ་སང་ཕ་དགེ་ཚ་དེ་ནི་དེ་ཁོ། ནུ་མ་ལག་ཐུ་མོ་ཚོ་ན་ཡོད་ཆོག་གཙོ་ཕིན་ཁྲོ་འོང་རུ་ཤི། ཨོ་ཡ་ཁྲོ། ཨོ་ལོ་འཁོར་ཟླ་བ་12་ཞིང་ནང་སུམ་བརྒྱ་དྲུག་ཅུ་ལོ་ཨ་ལོང་འདྲ་ཅིག་ཁུར། མ་མ་འོ་དེ་ཅི་ན་ཅིག་གི་ནི་ཚང་མ་ཕ་སྣན་ཧོ། ཨོ་ཡ་དེ་ནི་ཁྱི་ཅན་ཤོང་ཁ་ནི་སད་ཀྱི་མ་གོ་གང་འཕྲུལ་པ་དེ་པི་རེ་ཏྲི་ཤི་མེ་སེ་དུས་བཟོ་མི་ལྟ་དེ་འདྲ་བཟོ་མང་ཁྱི་ཟོག་སེམས་ཅན་ཅི་འདྲའི་ལྟ་ནི་དེ་ལ་དེ་འདྲ་ལྟ་གོ། དེ་ད་ལ་མ་འོ་དེ་ད་ལ་མ། ཨོ་དེ་ཡ་བི་ད་ལ་མ་ང་གི། དེ་ནི་ཁུར་ཡ་ར་རེད་ཚ་དེ་དེ་ནི་ང་ཕུན་ཆུང་རྫོགས་གི་རེད་ར་ང་གི་སྐད་ཆ་བདེན་པ་བཤད་ཆོག་ལ་རེད། དེ་ང་ཕུན་ཆུང་རྫོགས་གི་རེད་ང་གི་ཨ་ནེ་རེད་དེ་ལ་མནའ་མ་འགྲོ་སོང་འདུག་ལ་རེད་མཐའ། ད་མོ་ལོ་རྫོགས་གི་རེད་ལོ་30 40་ནང་ཧང་སང་འགྲོ་ལ་རེད་མཐའ་ད་རུང་དེ་སོགས་ལ་ང་གི་གི་བལྟས་ནི་བསྡད་ལ་རེད་ང་གི་ཉན་ཙེར་སོགས་ལ་ཁྱད་སད་མ་མྱོང་དེ་ཡིན་རེད་རྫོགས་གི་རེད་ཁྱོད་གང་འཕྲོག་པ་དེ་བི་དེ་ལ་རྫོགས་གི་རེད་ང་མ་བ་མོ་གི་ཁྱད་མི་སད་རྫོགས་ནི་ཁྱོད་ག་ནང་ས་ཞོག་གི་ད་ན་ཞོག་ག་གི། ས་བཞག་མི་དགོས་ཡིད་ཆེས་ཡོད། ཁྱོད་ནང་མོ་ཕ་ཏག་ས་ཁ་མང་པོ་ཡོད་དེར་མི་སེམས་ཡག་མོ་མ་རེད་ད། སྐད་ཆ་བདེན་པ་ཡིན་ཁ་ཆེ་རེ་རེ་བཤད་འདོད་མི་ར་ད་མི་སེམས་ཡག་མོ་མ་རེད་བསམ་གི་དྲན་འདི། ནས་བུ་ཐང་ཆེ་དགུན་ཁ་ལ་འབའ་སྣོ་འབའ་གཞན་གི་རེད་ལ་ཡ། དེ་ལ་གོ་འབའ་མོ་ལེན་དེ་མ་རྩ་རྫོགས་གི་རེད་ངས་ཁྱོད་སྐད་ཆ་བདེན་པ་བཤད་རེད། ཁྱོད་ལ་རྫོགས་གི་རེད་ང་གི་ཁྱོད་ཀྱི་རེད་ཁྱོད་རྫོགས་གི་རེད་ང་གི་ད་མེད་ཟེར་ང་གི་དེ་ལ་མ་ར་བས་ང་གི་དེ་ལ་རྒྱ་གདོང་བས་དེ་ལ་རྫོགས་གི་རེད་ང་ལ་སྡུག་པ་ལ་རེད་མ་གཏོགས་ཁྱོད་འབྲེལ་བ་ཁ་མ་ལ་མ་རེད་མ། དེ་རེད་དེ་རེད་དེ་ཡང་ཁྱོད་བསམ་བློ་གཏོང་མི་ཤེས་མ་འགའ་རེ་ཡོད་ལ་རེད་གོ། བསམ་བློ་གཏོང་ཤེས་མི་ད་ཁྱོད་འདྲ་རེ་ཡིན་ན་ནང་མོ་ཁོ་རྒྱ་ཆེན་བསམ་བློ་དེ་འདྲ་གཏོང་འགྲོ་ལ་རེད། ཡང་མོ་འགི། ཡང་མོ་འགི། དེ་དགའ་སྒྲོན་གི་ སྤྲོ་དགོས་རེད་ཡ་དོ་ཁོ། སྤྲོ་དགོས་རེད་ཡ་དོ་ཁྱོད། སྤྲོ་དགོས་དུས། ཀ་མ་ཚེ་ཀ་མ་ཚེ་ད་ཀ་མ་ཚེ། དགའ་སྒྲོན་ལ་ནང་མོ་བསམ་པ་ཡང་མོ་འགི། བོད་ཉི་མ་ལོ་ཚོ་བོད་དགའ་དུས་མ་རྩ་མེད་སེ་མེད་ཞང་ཞུང་ཆེན་པོ་སྤྲང་མོ་ཚོ་མེད་ཕ་གི་ཆུར་བེད་ཆོད་ངོ་མ་ཚ་ཧོང་ཞུང་ཐོག་གི་ཟི་མེད་ཉ་ཚོགས་བཟོ་འགྲོ་རྫོགས་འགྲོ། ད་ངས་ཁུར་ཉི་མ་སྐྱེལ་ལེ་ཁྱོད་ཚ་ནི་མ་ཁ་དེ་ནི་དགའ་སྒྲོན་ཚ་འགྲོ་དགའ་སྒྲོན་ཚ་ནི་ཁ་བུ་གཉིས་དེ་ཁ་ཡར་གཉིས་དེ་ཁ་དེ་ང་ཁྱི་ནང་ཆུ་འགྲོ་ལེ། མ་འོང་མོ་སྤྲད་ཡོང་གི་འདི་རེད་དགའ་སྒྲོན་སྤྲད་ཡོང་གི་འདི་རེད་ཟེར་ད་ད་ཤི་2027་གི་ཟླ་བ་དེ་ནང་ལ་ཁ་གི་རེད་ཟེར། ཕ་ཤི་ཟླ་བ་གསུམ་པ་བཞི་བ་ཁ་གི་རེད་བསམ་གི། ཟླ་བ་གསུམ་པ་རེད་འོ། ཟླ་བ་གསུམ་པ་ད་ལྟ་རེད་འོ། དེ་ཁོ་ཟླ་ཅག་ཅི་མ་སི་རེད་བསམ་གི་ལེ། ཁོ་གི་ངོ་མ་ཁོ་དགོ་ནི་རེད་ར་ངས་ཆོག་རྫོ། ཡ་ཕ་ཚི་ཚ་སྟོང་ཚོ་ཚིང་རེད་ས་ཁོ་ར་ཆོ་ཡ་རྫོ་རེད། ད་ལོ། ད་ཡ་ཕ་ཡུལ་ཚ་དེ་སྟོང་ཚོ་ཚིང་གི་ར། ཁོ་མི་གེ་ཤེས་འགྲོ་ཅི་ཤེས་སྐོར་མ་འོ་ན་ཅི་མེད་ཚ་དུས། ད་ཁྱོད་སྡིག་ཐོ་སྒོ་མ་ངུ་འགེ་ས་ལ་ཡ་ཚ་ནི་ཙི་མི་རུང་ཐག་རྒྱུ་སང་དུ་ཆོག་ལེ། དེ་མ་དེ་གོ་མ་འོ་ཁ་ཁ་ཤེ་ཁ་འགྲོ་དུས་མཚན་གྲོང་མོ་ཕོང་རེའོ། ད་ཁྱོད་ཡ་ར་ཨ་ཆེ་ཚར་དེ་ཡ་ར་ཆ་འོང་འགྲོ་རྒྱུ་གུར་མོ་ཡི་ཤ་མི་འགྲོ་ལ་གམ་རྒྱ་རེ་རེ། དེ་རེད། རྩ་ཁོ་ཅི་དགའ་ས་ཐོ་རེ་ཤེ། ངས་ཟེར་སོ་ན་ཆེན་གོ་མི་འགོ་འུ་སི་ད་རོ་སོ་ཨ་ཆེ་ཆུང་རེ་ཡ་ར་རེ་ཚར་མོ་ཤ་འགྲོ་སི། མ་ཙི་མ་མ་དུ་ཁ་ཁ་བཟོ་ཁུ་གུ་ཤ་ར་ཚ་འོང་སང་ག་དྲན། ཁ་མ་འོང་འགྲོ་མ། བུ་ཆུང་ངས་ཆོག་ཚད་རྫོགས་རེད། ངས་ཟེར་བུ་ཆུང་ཆུང་ཆུང་མ་རེད་དེ་ས་ཁྲ་ཡོད་རེད་ནི་བི་ར་ལི་དེ་དོ་རུ་མི་ཤ་བ་མ་རེད་ཨ་མ་གི་རྒྱུན་ནི་ནན་དོ་རུ། ཨ་མ་ལེ་ལེ་ད་ལེ་རེད་ཚ་ནི་ར་ག་ན་མོ་གི་ག་ན་འོ་ན་ཨ་མ་ཙ་སྦྱོང་ལེ། ཨོ། ད་ངས་སྟོན་ཁ། རྒྱ་ཟླ་9་པ་དང་10་པ་གཉིས་བར་ཁ་ལེ་ད་ལོ། ན་ཁར་རྒྱལ་ན་ཁོ་ང་གི་བུ་ཆུང་ནི་སོ་རི་ལེ་ས་རི་ལེ་བའི་ལྟ་འདུག་བོད་ཉི་མ་ལོ་ཚོ་ཡིན་ད་ཏོག་ཏོག་ཡིན། ད་དགའ་སྒྲོན་ལོ་ནི་བུ་ཆུང་གཅིག་རེད་བུ་དེ་གཉིས་ཁོ་ཕོ་བི་རེད་དེ་ནི་ངའི་བོད་ཉི་མ་ལོ་ཚོ་ད་འདྲ་ལྷ་ཡག་རྫི་པོ་གཉིས་ངོ་ཤེས། ཤར་ནས་ཀན་ཆུ་སེ་ཐོས་མ་ཡིན། ལྷ་ཡག་རྫི་པོ་སྤྲང་མོ་གཉིས་ངོ་གི་ད། ད་རྟེན་འབྲེལ་སྤྲང་མོ་ཡག་ཏུ་སྐོར་ཕི་ཤི་ཚུ་ཤ། ཉི་མ་ཨ་ལོ་ཚོ་ཀྱི་དགའ་ཁྲོ་ང་སོལ་རྩི་གྲོང་མོ་ཡོད་ཡ་ཁོར། ཉོ་ཨ་ས་དེ་ཁྱོད་སོ་སར་རྩི་སི་ཕ་ཏ་རེད། བོད་ཉི་མ་ཨ་ལོ་ཚོ་ཡོད། ང་ཆུང་ཆུང་ཁོང་སོལ་རྩ་ཆུང་ཆུང་ཚ་དེ་ཟ་གི། སོལ་རྩི་གྲོང་མོ་བོད་ཉི་མ་ཨ་ལོ་ཚོ་ཡོད། དོ་ཁུར་རྒྱག་རོགས་བྱ་ཤེས་མི་རྣམ་པ་ཚང་མ་ཡོད་མ་གི་ང་དོ་ཁུར་རྒྱག་རོགས་ཀྱི་ཐུགས་རྗེ་ཆེ། ཆུ་རུལ་ལ་ལེན་ས་འགྲོ་དུ་ཁོར་འཇིག་ནི་ཀྱི་ཁ་བིད་ཁྲིད་སོན་དུ་རྫོགས་གྲོ་ཉི་གཅིག་ལ་གྲོ་རྩི་དེ་ཚེ་ཡོད་ན། ཁྱོ་བ་སི། ཁྱོད་སོལ་རྩི་དེ་ཚེ་ཡོད་ན་འཇིག་ནི་ཀྱི་ཁ་ཁོར་བིད་ཁྲིད་སོན་དུ་རྫོགས་གྲོ། ལ་རྫོགས་ལེ། ན་མ་ནོ། ན་མ་ནོ་བི་ཁྲི་བར་དགའ་རེད་བོད་ཉི་མ་ལ་ཚོ་བི་སྐྱེ་མི་དགོས་ཉན་ ཁྲི་ཁྲི་ཁྲི་བི་ན་མ་ནི་འགྲོ་མི་ཆོག་རྫས་ཡོད་མ་རེད། ཉན་གྱི་མི་ཉི་མ། ཡེ་ཡེ་མི་རྣམ་པ། བཀའ་དྲིན་ཆེ་ཚང་མ་ཡིན་མ་དོ་ཁུར་རྒྱག་རོགས་ཀྱི་བཀའ་དྲིན་ཆེ། ཨ་ཀྱང་ཉིན་འགྲོ་ཁྲུས་ད་མ་ཕོ་ལ་དགྲ་ལ་སོང་འགྲོ་གི་བོད་ཉི་མ་ལོ་ཚོ། 让他明天来。 བཀའ་དྲིན་ཆེ་བཀའ་དྲིན་ཆེ་དོ་ཁུར་རྒྱག་ཅིག་བཀའ་དྲིན་ཆེ་ཧ་གི་བཀའ་དྲིན་ཆེ། ང་སང་གི་པང་ཡིན་པང་པ་སང་གི་ཚང་མ་ཡོད་མ་གི་ཚེ་དོ་ཁུར་རྒྱག་རོགས་ཅིག་བཀའ་དྲིན་ཆེ་ག་གི་སོ་རི། པང་ཡིན་པང་པ་སང་གི་ཚང་མ་ཡོད་མ་གི་ཚེ་དོ་ཁུར་རྒྱག་རོགས་ཅིག་ཐུགས་རྗེ་ཆེ། དགའ་ཤོག་ཅིག་གི། ཉི་མ་ཨ་ལོ་ཚང་ཅི་བི་དེ་ཉིད་ཁོ་རེ། ང་རོ་གི་དངོས་པོ་བསམ་པ་རྣམ་པ་དག་པ་གི་ཁུ་རི་ཁ་ཉིན་བི་དེ་ཉིད་སོ་སྐྱེ་ཅན་ལས་གི་སང་ནང་དུ་མེད་ཚར་དུས། ལས་རྒྱུ་འབྲས་རྫོང་མོ་དེ་སྤྲང་མོ་ར་ཁོ་རེ་བི་དེ་ཉིད་ཀྱི་བརྗོད་པ། སོ་སྐྱ་ཆི་ཉེ་ཁ་རེ་འགྲོ་ཅིག་ངེས་ཚུ་ཆི་ནང་ལོ་སྐད་ཆ་དྲང་པོ་ཡིན་གི་མོ་བི་རེད་དེ་ནི། བི་དེ་ཉིད་ཁོ་མོ་བི་ཡིན་ན། དེ་ཅི་ཤེས། དེ་རྫོ་ཤེས་ལས་མ་འོ་ཉི་མ་ཨ་ལོ་ཚང་མ་རེད། ངས་ཁྱོད་ཚ་རྫོ་རེད། ང་ནི་ལ་ད་དེ་ཕ་སོ་ཝིན་ཏོ་ལ་ད་ཕ་ཆ་ཡ་འོ་ན་སོ་20་ཧོ་ལི། ད་ར་སམ་སོ་མ་དེ་ནའི་ནི་རྫོགས་གི་ད་ང་གེ་ཙ་ཅོ་ཡ་ལ་ར། ད་མི་ལོ་ད་རེད་ད་སུམ་20། 30་སོ་ནའི་སི་རེད་ད་ལི། དེ་ནའི་ལ་རྫོགས་གི་ར་སོ་དེ་ཕ་ཟེར་མོ་གོ། ཨ་ཅེ་མེ་ཅེ་མེ་ད་ང་གེ་སོ་ཁ་ཡ་ཕ་ཆ་ཙིར་ང་ནས་ཅི་རེད་ད་ལི། རོ་རི་ཤེས་མ་ན་བ་རྒྱ་ཙིར་དེ་འགའ་འདུག་ཚ་ནི། བཀའ་དྲིན་ཆེ་ཚང་མ་ཡིན་མ་ ང་ཐད་གཏོང་བྱེད་བསྡད་ཟིན་ཐད་གཏོང་བྱེད་བསྡད་ཟིན་ཡིན་ཡ་བོ། 你在哪里？你在哪里？美女，我在拉萨亲爱的，我在拉萨，他过几天就回去了。 那么再一下啊。 བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཨ་བོ་ཚེ་བསོད་ནམས་ཡོད་ཀྱི་དོན་དག་གི་སོག་མང་པོ་ཡོད་སོག་པོ་ལ་དགྲ་ལྷ་སོགས་ཀྱི་ཏིག་ཁེ་དེ་ནོ། ད་བསོད་ནམས་དབང་ཐང་འདྲ་ཡོད་སང་གི་སོང་གི་ཟེར་དོན་དག་པུ་ཙོང་གི་ཤ་ཉེ་ཡ་ཡ་ཡག་པོ་རེད་ཡག་པོ། སྐར་མ་ཀུན་ཟེར་ནི་རེད། མ་རེད། ལ་མེད་པོ་ཉིད་དེ་ཉིད་ཁ་པོ་ཁ་འགྲོ་མི་དེ། ཆོས་རིན་པོ་སོག་མང་པོ་ཡོད་ཟེར་ལེ་ངས་ལེ། ཚང་མ་ཡིན་མ་དོ་ཁུར་རྒྱག་རོགས་རྒྱག་ག་གི་སུ་བཀའ་དྲིན་ཆེ་བང་ཡིན་བང་བང་སང་གི་ཚེ་དོ་ཁུར་རྒྱག་གི་རུ་ཚེ་རེ་བཀྲ་མ། 你们两个谁赢了？是他赢了，家人们。他赢了，他赢了，他赢了，刚说半天。 ཡོད་མ་ཨ་ཡི། གོང་བུ་གོང་ཁྲོས་པ་དེ་ཡིན་འདོད་ཀྱི་མི་ཚེ་ཡོད་མ། བོད་ཕྲུག་དྭངས་མ་ལ་ཚང་མ་གི་བཀའ་འགྲོ་གི་རྒྱལ་རོ་དུ་ང་ངོ་མ་འདྲ་སོག་དགའ་མཁན་ཡོད་མི་མ་ཅི་རེད་གི་དེ། བོད་ཕྲུག་དྭངས་མ་ལ་ཁ་དྲོ་ལོག་རྒྱ། དབང་མོ་རྩེ་ག་ཟི་བུ་མོ་དེ་ལ་ཚང་མ་དགའ་ལས་ཧྥུན་སི་སྟོང་ཕྲག་གཅིག་ཁ་ལ་ཡག་བཟོ་རོགས་ཁ་དྲོ་ཤི་མི་གནང་པ། ཞོལ་ལན་ཧྭ་དེ་འདི་བཀའ་འགྲོ་བོད་ཕྲུག་དྭངས་མ་ལ་ཚང་མ་ བཀའ་དྲིན་ཆེ་ཚང་མ་ཡིན་མ་དོ་ཁུར་རྒྱག་རོགས་རྒྱག་ག་གི་སུ་ཐུགས་རྗེ་ཆེ། བོད་ཕྲུག་དྭངས་མ་གྲོགས་རྒན་ཁྱོད་དོ་དགོང་ཧྥུན་སི་200་ཚ་ཕ་ཤེས་ཡག་མང་དུ་ཀའོ་གྲོགས་རྒན། ཚང་མ་ཡིན་མ་དོ་ཁུར་རྒྱག་རྒྱུ་རུ་ཅི། ཨོ་ཡ་ད་བོད་ཕྲུག་དྭངས་མ་ངེད་གཉིས་དགའ་ཤོས་གཅིག་པ་རེད་འདུག་ཉི་མ་ཨ་ལོ་ཚོ་རེད་འདུག་ང་དགོས་ལྷ་ཡག་ལ་སྤྲང་མོ་དགའ་ལེ། ད་པི་དེ་གཉིས་སྙིང་ཁོག་ལྷ་ཡག་བཟོ་དགོས་ན། ཉི་མ་ཨ་ལོ་ཚོ། ཨོ་ཡ་ག་འཕྲོག་པ་དེ་ང་ཚ་འགྲོ་ལེ་ཧོ། ག་ན་འགྲོ་ག་ནི་རྒྱུ་ཚེ་རིང་ཡག་མོ། བོད་ཉི་མ་ཨ་ལོ་ཚོ་རི་ལས་ཡ། ཕི་ཁེ་ནི་ཁེ་དེ་ད་ག་རྒྱུན་གི་ཕི་རྒྱུན་མི་འགྲོ། ཉི་མ་ཨ་ལོ་ཚོ།